ཚེ་འདི་ཕྱིའི་སྐྱབས་གནས་གངས་ལྗོངས་བོད་མིའི་ལྷ་སྐལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ལ་ཡང་ཚང་མ་ལ་ངོས་འཛིན་གནང་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་། གཞན་ཡང་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་རིང་འདི་དཔལ་ལྡན་ད་ང་ཚོ་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་གི་ཨ་ནི་ཁྲི་པ་རིན་པོ་ཆེ་མཆོག་དང་། ཨ་ནི་མཁན་རིན་པོ་ཆེ་རྣམ་པ་གཉིས་རྣམ་པ་ཚོས་དབུས་པའི་གི་ས་སྐྱའི་མཁན་རིན་པོ་ཆེ་དང་ཚང་མ་དབུས་པའི་གི་ཨ་ནི་འདུས་མང་ཡོངས་ལ་ཡང་ཨ་ནི་ངའི་བཀའ་ཤག་སྐབས་16པའི་ངོས་ནས་དང་། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་གི་མི་ཚེ་གི་ཉམས་མྱོང་གཞི་བཅོལ་བའི་ཐོག་ནས་ངས་སྲིད་སྐྱོང་གི་འགན་ཅིག་འཁྱེར་ཐུབ་ཀྱི་རེད་བསམ་པའི་གདེང་ཚོད་ཅིག་གི་ཐོག་ནས་ཨ་ནི་སྲིད་སྐྱོང་གི་འོས་བསྡུ་ལ་ཡ་འདུག་སེ་ལངས་པ་རེད། ཨ་ནི་མང་ཚོགས་ངོས་ནས་ཨ་ནི་མང་ང་ཅིག་རེ་བ་འདུག་སེ་བཅོལ་བྱས། ད་སྲིད་སྐྱོང་གི་རྐུབ་སྟེགས་སྒང་ལ་ཡང་སླེབས་ནས་ལོ་གཅིག་དང་ལྷག་ཅིག་འདུག་སེ་འགྲོ་གི་འདུག་དེ་ཡིན་པས་སོང་ཙང་ཨ་ནི་མང་ཚོགས་ད་ང་ཚོ་འགན་འཁྱེར་དགོས་ཡོད་རེད། ཨ་ནི་འགན་འཁྱེར་སྟངས་དེ་ད་རིམ་པ་གཉིས་འདྲ་བོ་ཅིག་གཅིག་དེ་གྲོས་ཚོགས་ཀྱི་བརྒྱུད་ནས་མང་ཚོགས་ལ་འགན་འཁྱེར་དགོས་ཡ་དང་། ཨ་ནི་གཉིས་པ་དེ་མང་ཚོགས་རང་ལ་ཡང་ཐད་ཀར་འགན་འཁྱེར་ཡ་དེ་ད་ད་ལྟ་མི་མང་ལ་མར་བཅར་བྱས་ཨ་ནི་སྙན་སེང་ཞུ་ཡ་ཚོ་རེད། རྣམ་པ་ཚོས་ཀྱི་ཐུགས་རེ་གནང་བ་ནང་བཞིན་བྱས་ང་ཚོའི་ལས་དོན་འགྲུབ་ཀྱི་ཡོད་མེད་དེ་ཞུ་ཚོད་ཁག་པོ་རེད། དེ་ཡིན་ནའི་སོ་སོའི་ངོས་ནས་ཨ་ནི་ཅིག་འབད་བརྩོན་ཧུར་ཐག་པ་ཐག་བྱས། ཨ་ནི་སྲིད་ཇུས་ལངས་ཕྱོགས་ཚོ་ཡིན་པ་ཡིན་ནའི་བརྟན་པོ་བྱས་ནས་ཟིན། ཁྲིམས་དང་སྒྲིག་གཞིའི་གོ་བ་ཚོ་ཡིན་ནའི་བརྟན་པོ་བྱས་ནས་བླངས་བྱས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་བཀའ་ཤག་གི་འགན་འདྲ་བོ་དེ་གཙོ་བོ་གཉིས་ཆགས་ཀྱི་ཡོད་རེད། གཅིག་དེ་བཅའ་ཁྲིམས་ནང་གསལ་བའི་གི་བོད་དོན་བདེན་མཐའ་གསལ་ཐབས་བྱེད་ཡ་དེ་རེད། ད་དེ་བོད་རྒྱའི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་རེད། འདིའི་ཐོག་ལ་ཡ་ད་འབད་བརྩོན་བྱེད་ཡ་དེ་རེད། གཉིས་པ་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་བོད་པ་དང་བོད་རིགས་ཚོའི་ཨ་ནི་སྤྱི་ཚོགས་བདེ་དོན་སྒྲུབ་ཡ་དེ་རེད། མི་མང་དཀའ་ངལ་སེལ་ཡ་དང་དེ་ཚོའི་ཐོག་ད་མི་མང་དཀའ་སྡུག་ག་རེ་ཡོད་པ་ཡིན་ནའི་དེ་གའི་ཐོག་ལྟ་ཡ་དེ་རེད། ད་འདི་གཉིས་ཀྱི་ལས་དོན་སྒྲུབ་ཡ་གི་ཐོག་ལ་དང་པོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་གི་ཐོག་ལ་ད་འབད་བརྩོན་ག་ཚོད་རེད། སྲིད་ཇུས་དེ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་ཇུས་དེ་ག་རང་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ང་སྲིད་སྐྱོང་ཡིན་ཟེར་ལབ་བྱས། ཨ་ནི་མི་མང་གི་འོས་བླུགས་བཞག་པའི་གི་འགོ་ཁྲིད་ཡིན་ཟེར་ལབ་ནས་སོ་སོའི་འདོད་པ་ཡོད་པ་ནང་བཞིན་འགྲོ་ཡ་ཡོད་མ་རེད། དེ་ང་ཚོ་མང་གཙོའི་ལམ་སྲོལ་ཐོག་ནས་སྲིད་ཇུས་གཏན་འབེབས་བྱེད་ཡ་དེ་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཡ་གི་ཐོག་ལ་ད་ལྟ་དབུ་མའི་ལམ་གྱི་སྲིད་ཇུས་དེ་གྲོས་འགོ་བཏོན་གནང་མཁན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཏོན་གནང་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་ཕྱོགས་དེ་ཡང་ཐོག་མར་1973 74ནས་བྱས་རྗེས་ཨ་ནི་དབུ་མའི་ལམ་གྱི་དགོངས་པ་འཁྲུངས་པ་དང་། ཨ་ནི་དེའི་རྗེས་སུ་ད་མུ་མཐུད་ནས་མཇུག་སྐྱོང་གནང་ནས། 1987ལོ་ལ་ཡང་ཞི་བའི་དོན་ཚན་ལྔ། 88ལོ་ལ་ཡང་ཨ་ནི་སི་ཊ་ར་སི་བྷག་གྲོས་འཆར་འདུག་བྱས་རྗེས། ཨ་ནི་2002ནས་བྱས་ནས་ད་2010བར་དུ་ཨ་ནི་བོད་རྒྱ་འབྲེལ་མོལ་གྱི་ལས་རིམ་ཅིག་འདུག་བྱས་ནས་ཕྱིན་པ་རེད། འདི་གས་འདི་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བྱས་ནས་མུ་མཐུད་ནས་འགྲོ་ཡས་དང་། སྲིད་ཇུས་འདི་དབུ་མའི་ལམ་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་སྲིད་ཇུས་ཀྱི་འདིའི་འོག་ནས་འདི་ལས་དོན་སྒྲུབ་ཕྱོགས་ཀྱི་ད་བྱ་ཐབས་འདྲ་བོ་དེ་འདྲ་ཐབས་ཇུས་འདི་གས་འདི་ཨ་ནི་ད་བཀའ་ཤག་རང་གིས་བསམ་བཏང་བྱས་སྐབས་དང་དུས་སོ་སོའི་གི་སྤྱིར་འཛམ་བུ་གླིང་གི་ཆབ་སྲིད་གནས་སྟངས་རེད། དེའི་ཐོག་ལ་ཡང་རྒྱ་ནག་ནང་ལ་འགྱུར་འགྲོས་ག་རེ་འགྲོ་གི་འདུག་བོད་ནང་ལ་དངོས་ཡོད་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་གས་དེ་གཞི་བཞག་བྱས་ཨ་ནི་ལས་དོན་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་པས་སོང་ཙང་བཀའ་ཤག་སྐབས་16པའི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་ལ་ཡང་ཕར་སྙོབ་བྱས་ག་ཚོད་ཐུབ་ཐུབ་སྙོབ་ཡག་གི་འབད་བརྩོན་བྱས་ནས་ཨ་ནི་རྒྱ་ནག་མཉམ་དུ་སྐད་བཤད་བྱས་བོད་པའི་དཀའ་རྙོག་སེལ་དགོས་ཡ་དེ་ད་འདི་སྒང་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། བོད་རྒྱའི་དཀའ་རྙོག་བཤད་ཡོང་དུས་ཙམ་པ་གནད་དོན་གཉིས་ང་ཚོ་ངེས་པར་དུ་སེམས་ལ་ངེས་དགོས་ཀྱི་ཡོད་རེད་བསམ་གྱི་ཡོད། ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་ཨ་ནི་འཚེ་བ་མེད་པའི་གི་ཐབས་ལམ་ལ་བརྟེན་གྱི་ཡོད་རེད། གཉིས་སྨན་གྱི་ཐབས་ལམ་ལ་བརྟེན་གྱི་ཡོད་རེད། ཨ་ནི་རྒྱུན་གནས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དཀའ་རྙོག་ག་རེ་ཡིན་པ་ཡིན་ནའི་འཕྲལ་སེལ་གྱི་སེལ་བ་ཙམ་ཅིག་གིས་འགྲིག་གི་ཡོད་མ་རེད། དེ་སེལ་བ་དེ་རྒྱུན་གནས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟའི་ཆ་ལ་ཡང་ད་རྒྱ་ནག་གཞུང་གི་འགོ་ཁྲིད་སྲིད་འཛིན་ཞི་ཅིན་ཕིང་གི་ལས་དོན་བྱེད་ཕྱོགས་དེ་གའི་ཚང་མ་ལོ་ ནག་ནང་ལོགས་ལ་ཡོད་པའི་གི་མི་རིགས་གཞན་པ་ཚོའི་གི་ད་ངོ་བོ་རྩ་བརླག་བཏང་ཡ་རང་ད་རྩ་བརླག་བཏང་ཡ་སོགས་ད་རྩ་གཏོར་རང་བྱེད་ཡ་གི་སྲིད་ཇུས་ཟིན་བསྡད་ཀྱི་འདུག་རྒྱལ་ཁབ་གཅིག་རིག་གཞུང་གཅིག་སྐད་ཡིག་གཅིག་ཟེར་ཡ་གི་སྲིད་ཇུས་དེ་རེད་ཟིན་བྱས། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་ཡ་ཨ་ནི་བོད་པའི་སྐད་ཡིག་བསླབ་ཡ་ལ་ཡ་དམ་འཛིན་ཤུགས་ཆེན་པོ་བྱས་བྱས། ཨ་ནི་སྔོན་འགྲོ་ནས་བྱས་བྱས་རྒྱ་ནག་སྐད་ཡིག་ནང་ལ་ཡ་བསླབ་ཡ་གི་ད་འགོ་ཚུགས་ཟིན་པ། གཞི་རིམ་ནས་བྱས་ནས་གཞི་རིམ་དང་སྔོན་འགྲོ་ནས་བྱས་བྱས་རྒྱ་སྐད་ནང་བསླབ་ཡ། ད་བོད་ཡིག་འདི་ཡང་བོད་སྐད་ཙམ་ཞིག་མ་གཏོགས་ཅིག་ཨ་ནི་གཞན་པ་ཅིག་ལས་ཀ་ཐོབ་ཡ་ཡིན་པ་ཡིན་ནའི་ད་དེང་སང་རྒྱ་ཡིག་ནང་ལ་ཡང་ཡིག་ཚད་བཏང་བྱས་ལས་ཀ་ཐོབ་ཡ་མ་གཏོགས་ཅིག་བོད་ཡིག་ནང་ལ་ཡང་ཡིག་ཚད་བཏང་བྱས་ལས་ཀ་ཐོབ་ཡ་གི་གོ་སྐབས་འདི་ཚོ་རྦད་དེ་མེད་པ་བཟོས་ཟིན་པ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས། ཨ་ནི་བཙན་པོའི་རྒྱལ་རབས་སྐབས་ལ་ཡང་ཆོས་རྒྱལ་སྲོང་བཙན་ནས་བྱས་ནས་བོད་རྒྱལ་བཙན་པོ་ཚོས་དངོས་གནས་དྲང་གནས་རིག་པ་གྲུང་པོ་ཞེ་པོ་ཅིག་གནང་བཞག་ཟེར་ནས་སྐུ་མདུན་གྱིས་བཀའ་གནང་ཡ་དེ་རྩ་བའི་རྒྱ་ནག་གི་བཙུན་མོ་བླངས་པ་རེད་དེ། ཡིན་ནའི་བོད་པའི་གི་སྐད་ཡིག་དང་ཆོས་དེ་གའི་ཚང་མ་ལོག་ཐད་ཀར་རྒྱ་གར་ནས་ཚུར་བླང་ཡ་དང་། ཨ་ནི་སྐབས་དེ་དུས་ཡོད་བསྡད་པའི་གི་ད་གང་ལྟར་སཾ་སྐྲྀཏ་གི་གཞུང་ལུགས་ནང་ཡོད་བསྡད་པ་ཆ་ཚང་ཅིག་བོད་ཡིག་ནང་ལ་བསྒྱུར། དེ་གའི་ཚང་མ་ལོག་ཨ་ནི་རྒྱ་གར་གི་རིག་གཞུང་རྩ་ཆེན་པོ་དེ་གའི་དེ་ང་ཚོ་བོད་པས་རྒྱུན་འཛིན་བྱས་བྱས་ཉར་བསྡད་པ་དེ་མུ་མཐུད་ནས་ཉར་དགོས་ཀྱི་ཡོད་རེད། ཡིན་ནའི་དེའི་གི་རྐང་འགྲོ་བ་དེ་ད་རྨང་གཞི་འགྲོ་བ་དེ་བོད་སྐད་ཆགས་ཀྱི་ཡོད་རེད། ཨ་ནི་བོད་སྐད་ཁོ་རང་ལ་ཡང་ད་དོ་ཕོག་འགྲོ་ཡ་གི་ལས་གཞི་དེ་འདྲ་སྤེལ་ཡ་དང་། ལྷག་པར་དུ་སྔས་མ་ཨ་མི་རི་ཀའི་གི་སོ་སོའི་གདོད་མའི་མི་རིགས་ལ་ཡ་ཨ་ནི་བསམ་བློ་བཅོས་བསྒྱུར་གྱི་ལས་རིམ་ཤུགས་ཆེན་པོ་དེ་འདྲ་སྤེལ་བ་དང་། ཁེ་ན་ཌ་གི་གདོད་མའི་མི་རིགས་ལ་སྤེལ་བ་དང་། ཨོ་སི་ཀྲོ་ལི་ཡ་ལ་གདོད་མའི་མི་རིགས་སྤེལ་བ་ནང་བཞིན་བྱས་ནས། དེང་སང་རྒྱ་ནག་གིས་བོད་ནང་ལོགས་ལ་ཕ་མ་དང་སྤུ་གུ་གཉིས་རྦད་ཁ་བྲལ་བཅུག་བྱས། ཨ་ནི་ཨིན་ཇིའི་སྐད་ནང་དེང་སང་ཁོ་ཚོ་colonial ཨ་ནི་boarding schools ལབ་ནས། རྒྱ་སྐྱེད་རིང་ལུགས་ཀྱི་གཏན་འཇགས་སློབ་གྲྭ་དེ་འདྲ་བཙུགས་ནས། ད་རྒྱ་ནག་ནང་ལོགས་ལ་བཙུགས་ཀྱི་ཡོད་ནའི་འདྲ་འདུག་བོད་ནང་ལོགས་ལ་བཙུགས་ཀྱི་ཡོད་ནའི་འདྲ་འདུག་གང་ལྟར་ཕ་མ་དང་ཕྲུ་གུ་གཉིས་རྦད་ཐག་རིང་པོ་ཁ་ཁ་བཞག་ཨ་ནི་ཕ་མའི་གི་བསམ་བློ་དེ་ག་དེ་སྤུ་གུའི་ཀླད་པ་ནང་འཛུལ་མ་བཅུག་ཡ་དང་། དེ་འདྲའི་གི་གཏན་འཇགས་སློབ་གྲྭའི་ནང་ལོགས་ལ་ཡ་དམར་ཤོག་གི་ལྟ་བ་དང་དམར་ཤོག་གི་སྲིད་ཇུས་དེ་ག་དེ་ད་ཤུགས་ཆེར་བཏང་ཡ། སློབ་གསོ་རྒྱག་ཡ་དེ་འདྲའི་གི་ལས་རིམ་རྒྱ་ཆེན་པོ་ཞིག་སྤེལ་བསྡད་ཀྱི་ཡོད་དུས་ཙམ་པ། ད་བོད་ནང་ལོགས་ལ་ཡ་ང་ཚོ་བོད་མི་རིགས་ཀྱི་ངོ་བོ་དེ་ད་གནས་ཐུབ་དང་མི་ཐུབ། ཆགས་དང་འཇིག་གི་གནས་སྟངས་ཅིག་སྒང་ལ་ལྷུང་བསྡད་ཡོད་རེད། ཛ་དྲག་པོ་ཅིག་ད་ཞི་ཅིན་ཕིང་ཁོ་རང་གི་ངོས་ནས་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ད་ལྟ་ང་ཚོ་བཤད་ཚོད་ཐུབ་ཁག་པོ་རེད། ད་སྐབས་གསུམ་པ་ཅིག་འདུག་ཕྱིན་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ད་འདི་སྐད་ཡིག་ཐོག་ནས་གཅིག་པོ་ཐོག་ནས་བཤད་པ་ཡིན་ནའི་དེ་འདྲས་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་རྣམ་པ་ཚོ་མང་ཆེ་ཅིག་བོད་ནས་ཚུར་ཕེབས་བསྡད་པ་མང་པོ་ཡོད་རེད། བོད་ནང་འབྲེལ་བ་ཡོད་བསྡད་པ་མང་པོ་ཡོད་རེད། ད་ལྟ་སྟངས་འཛིན་བྱས་དང་མ་བྱས་ལ་ཡ། ཨ་ནི་སྤྲུལ་སྐུ་ཡང་སྲིད་ཡན་ཆད་ནས་བྱས་བྱས་ངོས་འཛིན་བྱས་ཏེ་རྒྱ་ནག་གཞུང་འགན་འཁྱེར་དགོས་ཀྱི་ཡོད་ཟེར་ནས་དེ་ཁྲིམས་བཅད་བྱས་འདུག་ཕྱིར་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་བོད་པ་ཚོས་དང་བོད་རིགས་ཚོས་ཨ་ནི་བོད་པའི་སྐད་ཡིག་ལ་ཡང་དོ་སྣང་ག་ཚོད་ཞིག་བྱེད་དགོས་ཀྱི་ཡོད་མེད་དང་། འདི་བྱེད་དགོས་ཡ་གལ་ཆེན་པོ་ག་ཚོད་ཡིན་མེད་འདི་ཨ་ནི་བོད་ཀྱི་གནས་སྟངས་བལྟས་པ་ཡིན་ན་ད་ག་རང་ནས་ཤེས་ཐུབ་ཡ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་ནག་ལ་ཕར་ང་ཚོས་སྙོབ་ཡ་ཐབས་ཤེས་བྱེད་ཀྱི་རེད་དེ། ཡིན་ནའི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་གནད་དོན་གཉིས་ང་ཚོ་གསལ་པོ་ཁ་ཆེན་ཤེས་དགོས་ཀྱི་ཡོད་ཟེར་ན། གཅིག་དེ་འཚེ་བ་མེད་པའི་ཐོག་ནས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན། ང་ཚོ་རྒྱ་ནག་ལ་སྐད་ཆ་བཤད་པ་མ་གཏོགས་སྐད་ཆ་བཤད་ནས་མ་གཏོགས་གཅིག་གིས་སེལ་ཐུབ་ཡ་མེད་པ་དེ་གསལ་པོ་ཡིན་པ་དེ་མཁྱེན་དགོས་རེད། དེ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་སྐོར་ལ་བཀའ་གནང་བའི་སྐབས་དེ་དེ་གསུང་གི་ཡོད་རེད། བྱས་ཙང་ང་ཚོ་བོད་པས་ཀྱི་དམག་བརྒྱབ་ནས་རྒྱ་མིའི་ཁ་གཏད་བཅག་ཐུབ་ཡ་ནི་ཡོད་མ་རེད། ང་ཚོ་ད་ས་ཡ་དྲུག་ནས་བདུན་ཆགས་ཡོད་པའི་དབང་དུ་བཏང་བ་ཡིན་ནའི། ཨ་ནི་རྒྱ་ནག་ནི་ད་བི་ལི་ཡོན་གཅིག་དང་གྲངས་ཆུང་བཞི་འདུག་ཕྱིན་ཡོད་རེད། འདི་ཡིན་དུས་ཙམ་པ་ང་ཚོ་དམག་འཐབ་ཀྱི་ཐོག་ནས་ཡོང་ཡ་མེད་པ་དེ་གསལ་པོ་རེད། ཨ་ནི་དམག་བརྒྱབ་ནས་ང་ཚོ་དམག་བརྒྱབ་པའི་དབང་དུ་ཐ་མ་འགྲོ་བཞིན་པ་ཡིན་ནའི་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཙམ་པ་ནང་པ་སངས་རྒྱས་པའི་ལྟ་གྲུབ་དང་འགལ་འགྲོ་གི་ཡོད་རེད། དེ་ཡིན་དུས་ཞི་བའི་ཐོག་ནས་སེལ་དགོས་ཀྱི་ཡོད་ན་སྐད་ཆ་བཤད་ནས་མ་གཏོགས་སེལ་ཡ་མེད་པ་དེ་གསལ་པོ་རེད། གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ང་ཚོ་ག་ཚོད་ཐུབ་ཐུབ་ཅིག་སྙོབ་ཡག་གི་འབད་བརྩོན་ཞུ་གི་རེད། ཞུ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱལ་ཁབ་གཞན་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་སྔོན་ལ་བཞག་བྱས་ལས་ཀ་བྱེད་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་བོད་ཀྱི་ཁེ་ཕན་དེ་ གཙོ་བཟུང་བྱས་རྗེས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཨང་གཉིས་པ་ལ་བཞག་བྱས་ལས་ཀ་རྩ་བ་ཉིད་ནས་སུ་གཅིག་གིས་བྱེད་ཀྱི་མ་རེད། ད་འདི་ང་ཚོས་མཁྱེན་པ་བྱེད་དགོས་རེད་ཟེར་ནས། འདི་གཅིག་ཡིན། ཨ་ནི་བཀའ་ཤག་ངོས་ནས་ད་ད་ལྟ་བོད་ནང་ལོགས་ལ་གནས་སྟངས་ཞིབ་འཇུག་བྱེད་ཡ་དེ་ག་འདྲ་དེ་འདྲའི་གི་བོད་རྒྱའི་དཀའ་རྙོག་འདི་དབུ་མའི་ལམ་གྱི་ཐོག་ནས་མ་སེལ་གྱི་བར་དུ་ཨ་ནི་བཀའ་ཤག་ངོས་ནས་ད་བོད་ནང་ལོགས་གནས་སྟངས་འདི་ཞིབ་འཇུག་ཚད་དང་ལྡན་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འདས་པའི་ལོ་20་རིང་ལ་ཡང་དེའི་ཐོག་ལ་ང་ཚོ་དོ་ནན་པོ་ཞེ་པོ་ཅིག་བྱུང་མི་འདུག་བསམ་པའི་གི་བསམ་བློ་ཅིག་རང་བཞིན་ཡོང་བསྡད་ཀྱི་ཡོད། 2002་ནས་10་བར་དུ་བོད་རྒྱའི་འབྲེལ་མོལ་ཅིག་འགྲོ་བསྡད་པ་རེད། སྐབས་དེ་དུས་སྐུ་ཚབ་ཚོ་བོད་ནང་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་ཕན་ཚུན་སྐད་ཆ་བཤད་བསྡད་པའི་སྐབས་དེ་སྐབས་དེ་དུས་བཀའ་ཤག་གི་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཁོར་ཡུག་བསྐྲུན་ཡག་གི་དགོངས་པ་ཅིག་བཞེས་ནས་བོད་ནང་ལོགས་ལ་ཡང་ཞིབ་འཇུག་བྱེད་ཡག་ཚོ་ད་རྒྱ་ནག་གི་སུན་པོ་འདྲ་ཅིག་ཨ་ནི་སྐད་ཆ་བཤད་བསྡད་ཡོད་དུས་ཙམ་པ་ཁོ་སུན་པོ་སོང་མ་བ་ཅིག་དགོངས་པ་བཞེས་བྱས་འདུག་ཕྱིན་གནང་བ་རེད། ད་ད་ལྟའི་གནས་སྐབས་ལ་འདུག་ཕྱིན་བལྟས་ཡོང་དུས་བོད་ནང་ལོགས་ཀྱི་གནས་སྟངས་འདི་རྒྱུས་ལོན་བྱེད་ཡ་ལ་ཡང་ཏོག་ཙམ་ཁག་འགྲོ་འདུག་ཁག་འགྲོ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། 2008་བར་དུ་བོད་ནང་ལོགས་ནས་ཚུར་བཙན་བྱོལ་ནང་ལ་ཡང་ཕེབས་མཁན་2500་ནས་3000་ཞིག་ལོ་རྟག་པར་ཞིག་ཕེབས་བཞུགས་ཡོད་རེད། དེའི་ནང་ལོགས་ནས་ད་དགོན་སྡེ་ཁག་རྣམ་པ་ཚོ་ནང་ལོགས་ནས་མང་པོ་ཡོད་ཀྱི་རེད། དགོན་སྡེ་ཁག་ལ་ཕེབས་མཁན་ཚོ་དགོན་སྡེ་ཁག་ལ་བཏང་གི་ཡོད་རེད། སློབ་གྲྭ་ལ་ཕེབས་མཁན་ཚོ་སློབ་གྲྭ་ལ་བཏང་གི་ཡོད་རེད། གནས་སྐོར་ཕེབས་མཁན་ཚོ་གནས་སྐོར་ཕྱིན། དེ་ནས་བོད་ལ་ཕར་ལོག་མཁན་ཚོ་ལོག་འོ་འདུག་བྱས་བྱས་འགྲོ་བསྡད་པ་རེད། ད་2008་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བྱས་བྱས་ཨ་ནི་བོད་ནས་ཚུར་ཕེབས་མཁན་གྱི་རང་བཞིན་གྱིས་ཉུང་དུ་ཕྱིན། ད་གཅིག་ནས་བོད་ནང་ལོགས་ལ་ཡང་རྒྱ་ནག་གི་དམ་དྲག་ཤུགས་ཆེ་རུ་བཏང་ཡ་དང་། ཨ་ནི་ལྷ་ས་དེ་བ་ལ་ཡ་དཔེར་ན་ང་ཚོ་དེ་ས་ཐག་རིང་ས་ནས་ཡོང་གི་ཡོད་པ་ཡིན་ན། བོད་ཤར་ཕྱོགས་དང་བྱང་ཕྱོགས་ས་མཚམས་འཁྲིས་ལ་མ་ཡིན་པའི་གི་མི་རིགས་དེ་ཚོས་ད་བོད་པ་དེ་གས་དེ་བཙན་བྱོལ་ནང་ཚུར་རྒྱ་གར་ནང་ཚུར་ཡོང་དགོས་ཀྱི་ཡོད་ན་ལམ་ཁ་གི་རྒྱུས་མངའ་ཡོད་མ་རེད། ཨ་ནི་དེ་བྲོས་ནས་ཡོང་དགོས་ཀྱི་ཡོད་དུས་ཨ་ནི་རྒྱ་མིའི་དམག་མི་ཐུག་ཡ་དང་དེ་ཚོ་ཉེན་ཁ་ཡོད་དུས་དེ་ཚོ་ལ་ཡ་ད་དངུལ་སྤྲད་བྱས་སྣེ་ཁྲིད་མཁན་གྱི་སྣེ་ཤན་པ་དེ་འདྲས་ཡོད་རེད། ལྷ་ས་དེ་བ། ག་ཡིག་ལབ་ཀྱི་འདུག་བ་ཨིན་ཇི་ནང་། འོ་དེ་འདྲའི་མང་པོ་ད་དེ་ཚོ་ཚང་མ་ལོ་རྒྱ་ནག་གཞུང་གིས་ཁོ་ཚོ་ཟིན་བྱས་མེད་པ་བཟོས་ཚར་ཤག་དེ་ཡིན་དུས་བོད་ནས་ཚུར་ཡོང་མཁན་གྲུབ་པ་ཡིན་ནའི་ཁོ་སྣེ་ཤན་བྱེད་མཁན་མེད་པ་བྱས་རྗེས་ཡང་དཀའ་ངལ་འཕྲད་ཡ་དེ་འདྲའི་ཡོང་གི་འདུག་ཨ་ནི་སྲིད་ཇུས་ཀྱི་འོག་ནས་དམ་དྲག་ཤུགས་ཆེ་རུ་ཕྱིན་པ། ད་དམ་དྲག་སྤྱི་ཡོངས་ནས་སྔས་མ་ནས་དམ་དྲག་ཡོད་པ་རེད་ཞེས། ད་དེང་སང་རྒྱ་ནག་སྟོབས་ཆེ་རུ་ཕྱིན། འཕྲུལ་རིག་དང་དེ་ཚོ་སྒང་ལ་ཁྱེར་ཕྱིན་བྱས། ཨ་ནི་མི་མང་སྟངས་འཛིན་བྱེད་ཡ་དང་དེ་ཚོ་དྲན་ག་དེ་ད་འཕྲུལ་རིག་གི་ཐོག་ནས་དཔེ་མི་སྲིད་ཤུགས་ཆེན་པོ་བྱས་བསྡད་ཡ། བོད་ནས་ཚུར་གནས་ཚུལ་བཏང་པ་ཧ་གོ་བ་ཡིན་ན་ལམ་སང་ཉན་གི་ཡོད་རེད། ཨ་ནི་ད་ནང་བཞིན་བྱས་འདི་ནས་ཕར་གནས་ཚུལ་ཕར་བཏང་བཞག་པ་ཚོས་སོ་སོའི་རང་མཚམས་ནས་བསྡད་པ་ཡིན་ན་ནི་ཕར་ཚུར་མ་བཀྲམ་པ་ཡིན་ན་ནི་ཨོ་ཙི་ཡོད་ས་རེད་ཞུ་འདུག་ད་སོ་སོའི་རྩ་ནས་ཕར་མི་གཞན་པ་ལ་བཀྲམ་པ་འདྲ་བོ་བྱིན་པ་ཡིན་ན་ནི་དཀའ་ངལ་ནང་ལྷུང་ཡ་རང་འདུག་བྱས་བྱས་ད་གནས་སྟངས། ཛ་དྲག་པོ་ཡོད་དུས་ཙམ་པ་ཨ་ནི་བོད་ནང་ལོགས་ཀྱི་ད་སྐད་ཡིག་གི་སྲིད་བྱུས་ག་འདྲས་ཟིན་གྱི་འདུག་ཆོས་ཕྱོགས་ཀྱི་ཐོག་ལ་ཡང་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཟིན་གྱི་འདུག་བོད་ཀྱི་ཁོར་ཡུག་གི་ཐོག་ལ་སྲིད་བྱུས་ག་རེ་ཟིན་གྱི་འདུག་དེ་ཚོ་རེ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 ་བྱས་བྱས་ང་ཚོ་ཞིབ་ཚགས་པོ་ལྟ་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ཟླ་ཉིན་གཞེས་ནིང་ལོ་ལ་ཡང་ཨ་ནི་2020་ནང་ལ་བོད་ནས་ཚུར་ཕེབས་མཁན་དེ་གྲངས་ཀ་ལྔ་མ་གཏོགས་བྱུང་མི་འདུག་བོད་ནས་ཕེབས་མཁན། ཨ་ནི་2021་ལོ་ལ་བོད་ནས་ཕེབས་མཁན་10་མ་གཏོགས་བྱུང་ཡོད་མ་རེད། ད་ད་ལོ་ལོ་ལ་ད་ལྟ་བར་དུ་བཞི་མ་གཏོགས་བྱུང་མ་སོང་། འདུག་ཟིན་དུས་བོད་ནས་ད་ཚུར་ཕེབས་མཁན་ཉུང་དུ་ཕྱིན། ཨ་ནི་ཕར་འགྲོ་མཁན་དེ་ད་འགྲོ་མ་ཆོག་པ་བྱས་འདུག་ཟིན་ནས་བཀག་སྡོམ་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་དུས་ཨ་ནི་གནས་ཚུལ་ཕར་ཚུར་འགྲོ་ཡ་དེ་དོ་ཕོག་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་གནས་ཚུལ་མཁོ་སྒྲུབ་བྱས་ཏེ་འདི་གི་འགོག་རྐྱེན་ཅིག་བཟོ་བསྡད་ཀྱི་འདུག་ཨ་ནི་དེའི་སྒང་ལ་ཡང་ཨ་མི་རི་ཀ་དང་རྒྱ་ནག་བར་གྱི་ཚོང་འབྲེལ་གྱི་དམག་དེ་རེད། རྒྱ་གར་དང་རྒྱ་ནག་བར་ལ་ཡང་བོད་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འཁྲུག་བསྡད་ཡ་དེ་ཚོའི་རྐྱེན་བྱས་ནས་ཨ་ནི་ང་ཚོ་ཕར་བོད་ནང་ལོགས་ལ་ཡང་འབྲེལ་བ་བྱེད་ཡ་གི་ད་མཉེན་ཆས་གཙོ་བོ་དེ་རྒྱ་མིས་བཟོས་པའི་གི་ཝི་ཅེཊ་ཟེར་ཡ་དེ་རེད། ད་རྒྱ་མིས་བཟོས་པ་ཡིན་པ་ཡིན་ནའི་ང་ཚོ་ལ་ཡང་བེད་སྤྱོད་བཏང་ཡ་ཡག་ཤོས་དེ་འདི་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་བོད་ནང་ཡོད་མཁན་ཚོ་ཝ་ཊི་སེབ་ཟེར་ཡ་ངོ་དེབ་དང་ཊུ་ཝི་ཊར་ཟེར་ཡ་དང་དེ་ཚོ་ཆ་ཚང་དེ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ཨ་ནི་དེ་ཚོའི་བཀག་སྡོམ་བྱས་ཡོང་དུས་ཙམ་པ་ཡང་གནས་ཚུལ་ཕར་སྤྲོད་ཚུར་ལེན་བྱེད་ཡ་ལས་འགོག་རྐྱེན་ཆགས་བསྡད་ཀྱི་འདུག་ད་འགོག་རྐྱེན་འཕྲད་མིན་ལ་མ་ལྟོས་པའི་གང་ལྟར་ད་ལྟའི་བཀའ་ཤག་གི་སྒྲིག་འཛུགས་རང་ལ་ཡང་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་བཅོས་བསྒྱུར་ཆེན་པོ་ཞིག་བྱས་བྱས་བོད་ནང་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་ད་བདེ་སྲུང་ལས་ཁུངས་འགན་འཁྱེར་ཡ་བྱས། བདེ་སྲུང་ལས་ཁུངས་ཀྱིས་རྒྱུན་ལྡན་གྱི་ཕྱག་ལས་གནང་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་སྲུང་བྱའི་ཐོག་ལ་ཡ་ཡིན་དུས་ཙམ་པ་འདི་རྒྱལ་བ་རིན་པོ་ཆེ་ད་ཆིབས་བསྒྱུར་གནང་ཡ་རྩ་བའི་ཐོག་ནས་ཉུང་དུ་ཞེ་པོ་ཅིག་བཏང་གནང་ཡོད་རེད། ཡིན་པ་ཡིན་ནའི་ད་ ལོ་གཅིག་ནང་ཐེངས་མ་གཅིག་མ་གཏོགས་ཆིབས་བསྒྱུར་མ་གནང་བ་ཡིན་ནའི་སྐུའི་སྲུང་བྱ་དེ་གལ་ཆེན་པོ་ཡིན་པ་སོང་ཙང་། ཨ་ནི་བདེ་སྲུང་གི་ལས་བྱེད་ཀྱི་མང་ཉུང་དེ་ག་དེ་རང་འཇགས་གནས་བསྡད་ཡོད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཕར་ཚུར་གནང་དགོས་མེད་དུས་རྩ་བའི་བདེ་སྲུང་ལ་ཡང་ལས་ཀ་མང་པོ་ཡོད་རེད། ཡིན་ནའི་ད་ད་ལྟ་དམིགས་སུ་བཀར་བྱས་བོད་ནང་ལོགས་ནས་ཚུར་གནས་ཚུལ་མཁོ་སྒྲུབ་བྱེད་ཡག་གི་འགན་དེ་གཙོ་བོ་དེ་བདེ་སྲུང་ལས་ཁུངས་གལ་ཆེ། ཨ་ནི་བདེ་སྲུང་ལས་ཁུངས་ཀྱིས་འཁྱེར་བའི་ཐོག་ནས་གནས་ཚུལ་མཁོ་སྒྲུབ་གང་བྱས་པ་འདིའི་ཐོག་ལ་ཡང་ཨ་ནི་ཉམས་ཞིབ་པ་ཚོས་ཀྱི་སྣོན་པའི་དེ་གནས་ཚུལ་བསྒྲུགས་ནས་ཨ་ནི་དཔྱད་པ་བྱས་ཡག་དེ་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡག་ཞིག་ད་ཕ་གིའི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ལ་ཡང་བཙུགས་བཞག་ཡོད་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་སྲིད་བྱུས་ག་ཚོད་རེད་དཔྱད་པ་བྱས་བཞག་པའི་གནས་ཚུལ་དེ་གའི་དེ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་གནད་དོན་འདི་གའི་ནང་ནས་སྙིང་པོ་འདི་ག་འདི་ཡར་བསྒྲུགས་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ཁྱབ་བསྒྲགས་བྱེད་ཡག་གི་ཆེད་དུ་ཨ་ནི་ཡིག་ཆ་འདི་ག་འདི་མར་སྙིང་བསྡུས་འདྲ་བོ་ཅིག་མར་བཟོས་བྱས་ཞུ་གཏུག་བྱེད་ཡག་གི་རྒྱུ་ཆ་ལ་མར་གཏན་ལ་ཕབ། ཨ་ནི་དེ་ནས་ད་ལྟའི་བཀའ་ཤག་གི་དོན་གཅོད་ལས་ཁུངས་ཚོ་ཡིན་པ་ཡིན་ནའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་ཐེམ་པོ་ཞིག་འགྱུར་བ་བཏང་བྱས། ཨ་ནི་ཝ་ཤིང་ཊོན་ཌི་སི་གི་ལས་ཁུངས་འདི་ནང་ལ་ཟུང་དྲུང་གནས་རིམ་གཅིག་དང་། སྦྲ་སེལ་སི་ལས་ཁུངས་ནང་ཟུང་དྲུང་གནས་རིམ་གཅིག་བཞག་འདི་བཞག་པའི་རྒྱུ་མཚན་དེ་ག་རེ་ཟེར་ན། དེ་སྔ་ད་ང་ཚོ་བོད་པ་དེ་གའི་དེ་མང་པོ་ཞེ་པོ་ཅིག་ཡོ་རོབ་དང་ཨ་མི་རི་ཀའི་རྒྱལ་ཁབ་མང་པོ་ཞིག་ནང་ལ་ཡང་ལུང་པ་མང་པོ་ཞིག་ནང་སླེབས་བསྡད་ཡོད་རེད། ཨ་ནི་ས་གནས་ག་ཚོད་རེད། དོན་གཅོད་ཚོ་ཡིན་པ་ཡིན་ནའི་དུས་ཚོད་མང་པོ་ཅིག་བོད་རིགས་ཚོགས་པ་དང་བོད་པའི་གི་སྤྱི་ཚོགས་ལ་ཡང་བཏང་དགོས་ཡ་གནས་ཚུལ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་འདི་ཟུང་དྲུང་འདི་ག་དེ་འགན་འཁྱེར། དོན་གཅོད་འདི་ག་དེ་གི་སོ་སོ་སོའི་གི་གནས་ཡུལ་གྱི་རྒྱལ་ཁབ་ཀྱི་གཞུང་དང་གྲོས་ཚོགས། བློ་འདོན་ལྟེ་གནས་ཁང་། བརྒྱུད་ལམ་ཁག་དེ་ཚོ་ལ་ཡང་འབྲེལ་བ་བྱེད་ཡ་གཙོ་བོ་བྱས། ཨ་ནི་ཟུང་དྲུང་འདི་གི་བོད་རིགས་དང་བོད་རིགས་ཚོགས་པ་དེ་ཚོ་འབྲེལ་བ་བྱས་པ་ཡིན་ན། དོན་གཅོད་ཚོའི་གི་ཨ་ནི་དམིགས་སུ་བཀར་ནས་ཅིག་ག་རེ་ཟེར་རེད། ལས་དོན་དེ་ཚོ་སྒྲུབ་པ་ཡིན་ན་ང་ཚོ་ནུས་པ་སྔར་དང་མ་འདྲ་ཅིག་ཐེབས་ཀྱི་རེད་བསམ་པའི་གི་རེ་བ་ཅིག་ཞུ་གི་ཡོད། འདི་སོ་སོའི་གནས་ཡུལ་གྱི་རྒྱལ་ཁབ་དེ་གཅིག་པུ་མ་རེད། ད་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡང་འཛམ་བུ་གླིང་གོ་ལ་འདི་ཡོངས་རྫོགས་ང་ཚོ་དོན་གཅོད་ཁག་12་ནང་བགོ་བཤའ་བརྒྱབ་བཞག་ཡོད། ཇ་པན་དོན་གཅོད་ཀྱི་ཤར་ཨེ་ཤི་ཡ་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད། ཐའེ་ཝན་དོན་གཅོད་ད་ཐའེ་ཝན་ཙམ་ཞིག་རེད། ཨོ་སི་ཀྲོ་ལི་ཡ་དོན་གཅོད་ཀྱི་ནིའུ་ཛི་ལན་དང་ཨོ་སི་ཀྲོ་ལི་ཡ་དང་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ཁག་ཅིག་འགན་འཁྱེར་དགོས་ཀྱི་ཡོད་རེད། ལྡི་ལི་དོན་གཅོད་འདྲ་བོ་བྱས་པ་ཡིན་ན་ཐའི་ལེན་ནས་དབུས་ཤར་ཨེ་ཤི་ཡ་བར་དུ་འགན་འཁྱེར་དགོས་ཀྱི་ཡོད་རེད། ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། འོ་འདུག་བྱས་ན་ད་ལྷོ་ཨ་ཧྥི་རི་ཀ་ཡིན་ན་ཨ་ཧྥི་རི་ཀ་ཡོངས་རྫོགས་འགན་འཁྱེར་དགོས་ཀྱི་ཡོད་རེད། མོ་སི་ཀོ་དོན་གཅོད་ལས་ཁུངས་ཡིན་པ་ཡིན་ན། དབུས་ཤར་དབུས་ཨེ་ཤི་ཡ་ཡོངས་རྫོགས་ཀྱི་འགན་འཁྱེར་དགོས་པ་རེད། ཨུ་རུ་སུ་ནས་བྱས་བྱས་ཨུ་ཟ་བེ་ཀི་སི་ཐན་དང་ཏ་ཇི་ཀི་སི་ཐན་ཟེར་ཡ་དང་དེ་ཚོ་ཀྱང་ལུང་པ་མང་པོ་ཅིག་འགན་འཁྱེར་དགོས་པ་རེད། ང་ཚོ་ག་ག་སྙོབ་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་དྲི་བ་ཆེན་པོ་ཞིག་རེད། ཨ་ནི་ཇི་ནི་ཝ་དོན་གཅོད། སྦྲ་སེལ་སི་དོན་གཅོད། ལོན་ཌོན་དོན་གཅོད། དེ་གས་དེ་ད་ཡོ་རོབ་སྟོད་བར་སྨད་གསུམ་ལ་ཡང་བགོ་བཤའ་བརྒྱབ་བྱས་ལས་འགན་འཁྱེར་བསྡད་ཡོད་རེད། ཨ་ནི་བྱང་ཨ་མི་རི་ཀ་དོན་གཅོད་གཅིག་དེ་གིས་ཨ་མི་རི་ཀ་དང་ཁེ་ན་ཌ་འགན་འཁྱེར། ཨ་མི་རི་ཀའི་བྷ་ར་ཟིལ་སའོ་པོ་ལོ་ལ་ཡང་ལས་ཁུངས་གཅིག་བཙུགས་བཞག་ཡོད་རེད། དེ་གིས་ལྷོ་ཨ་མི་རི་ཀ་ཡོངས་རྫོགས་འགན་འཁྱེར་དགོས་རེད། ད་ང་ཚོ་མི་ཆ་དོན་གཅོད་ལས་ཁུངས་རེ་རེ་ནང་ལ་ཡང་མི་ཆ་གཉིས་གསུམ་མ་གཏོགས་ཡོད་མ་རེད། མང་ན་བཞི་རེད། ལྔ་རེད། འོ་འདུག་བྱེད་དུས། ད་སྙོབ་ཐུབ་ཡ་ཁག་པོ་ཡོད་རེད། ཡིན་ནའི་ད་ལྟ་བར་དུ་ཨ་ནི་འདས་པའི་ལོ་60་རིང་ག་ལ་ཡང་བོད་ཀྱི་གནད་དོན་དེ་མ་ཡལ་བ་བྱས་བྱས་མུ་མཐུད་ནས་སོར་གནས་ཐུབ་ཡ་དེ་གཙོ་བོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་པ་དེ་བཤད་དགོས་རེད། ད་ལྟ་ཡིན་པ་ཡིན་ནའི་ང་ཉེ་ཆར་ཨ་མི་རི་ཀ་དང་ཁེ་ན་ཌ་འགྲོ་བའི་སྐབས་ལ་ཡིན་ནའི་ད་ག་རང་རེད། ཁོང་ཚོ་ཁོང་འབྲེལ་བ་དེ་གས་མང་ཆེ་ཞིག་རྒྱལ་བ་རིན་པོ་ཆེ་སྔས་མ་ནས་མཇལ་མྱོང་མཁན། རྒྱལ་བ་རིན་པོ་ཆེ་ཐེངས་གཅིག་མཇལ་ཚར་བའི་རྗེས་ལ་བོད་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་དེ་བརྟན་པོ་བྱས་ནས་གནས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་དོན་གཅོད་ཁག་ཚོའི་བརྒྱུད་ནས་ཕར་འབྲེལ་བ་བྱེད། བཀའ་ཤག་སྐབས་16་པའི་གི་ད་ལས་གཞི་གསར་པ་གཅིག་དེ་ད་བོད་དོན་ཞུ་གཏུག་ལས་འགུལ་ཟེར་བྱས་ནས། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཞིག་ཨིན་ཇིའི་སྐད་ནང་ཡིན་ན་Voluntary Tibet Advocacy Groups ལབ་ནས་འདི་བཙུགས་པའི་རྒྱུ་མཚན་གཙོ་བོ་འདི་ད་བོད་རིགས་སུ་འདྲ་ཞིག་ཡིན་པ་ཡིན་ནའི་རྒྱལ་ཁབ་ག་འདྲས་ཞིག་ནང་གནས་ཡོད་པ་ཡིན་ནའི་ཨ་ནི་ངས་ད་ཅིག་ཡང་ཁ་ཤས་ཁ་བདེ་པོ་དེ་འདྲའི་བཤད་ཡ་དེ་འདྲ་ཡོང་གི་རེད་པ། ཅིག་བྱས་ནས་ངས་ཅིག་བོད་སྤྱི་པའི་དོན་དག་ཅིག་བྱས་དགོས་བསམ་སོང་ང་སྡིངས་ཆ་རྩ་བ་ཉིད་ནས་རག་མ་སོང་ཟེར་ཡ་དེ་འདྲའི་ཡང་བཤད་མཁན་དེ་འདྲ་ཡོང་གི་རེད། དེ་ཡིན་ཙང་ད་འདི་བཤད་སའི་གོ་སྐབས་ཁོ་རང་ཡོད་མ་རེད། སྡིངས་ཆ་འདི་ང་ཚོས་བསྐྲུན་བཞག་ཡོད། ཨ་ནི་ལྷག་པར་དུ་གཞོན་སྐྱེས་འདི་གའི་འདི་ད་ང་ཚོ་གསོ་སྐྱོང་ཚད་ལྡན་ཞིག་དང་ཅིག་ང་ཚོའི་མཉམ་རུབ་མཉམ་ལས་ཀྱི་ཐོག་ལ་འབད་འབུངས་མ་བྱས་པ་ཡིན་ན་ཨ་ནི་རིང་མིན་ཨ་ནི་གཞོན་སྐྱེས་འདི་གའི་དང་ང་རང་ཚོ་སྤྱི་ཚོགས་དང་ཐག་རིང་པོ་ཞིག་ཆགས་འགྲོ་ཡ། གཞོན་སྐྱེས་འདི་གའི་དང་ང་རང་ཚོ་སྒྲིག་འཛུགས་བར་ལ་ཡང་ཐག་རིང་པོ་ཞིག་ཆགས་འགྲོ་ཡ་གི་ཉེན་ཁ་འདི་ཡོད་ཡོད་པ་རེད་ཤག་ད་ང་ཕྱི་རྒྱལ་མང་པོ་སྐོར་ར་རྒྱག་གི་ཡོད་རེད། ངོ་ཤེས་པ་མང་པོ་ཡོད་རེད། ཁྱིམ་ཚང་ཚོ་ནང་ལ་འགྲོ་གི་ཡོད། ཨ་ནི་ཕ་ནས་ཕར་སྐྱེས། ཕ་ནས་ཕར་འཚར་ལོངས་བྱས་བཞག་མཁན་ཚོ་ཨ་ནི་བོད་སྐད་ཚད་ལྡན་ཞིག་རྒྱབ་ཐུབ་མ་ཐུབ་ཀྱི་གནས་སྟངས་འདྲ་ཅིག་འགྱུར་འགྲོ་གི་ཡོད་རེད། ད་ད་ལྟའི་མི་རབས་གཉིས་པ་གསུམ་པ་ཚོས་བོད་སྐད་མ་བརྒྱབ་པ་ཡིན་ན་དེའི་སྤུ་གུ་དེ་ག་དེ་ད་མ་འོངས་པ་བོད་སྐད་རྒྱབ་ཐུབ་ཡ་མེད་པའི་གནས་སྟངས་ཅིག་རང་བཞིན་གྱིས་ད་ཆགས་རྒྱུ་ཡིན་པ་གོར་མ་ཆག་པ་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ད་ལྟ་ནས་ང་ཚོས་ཅིག་འབད་བརྩོན་བྱས་ནས་གཞོན་སྐྱེས་ཚོ་གང་མང་མང་ཅིག་བོད་དོན་གྱི་ཞུ་གཏུག་ནང་ལོགས་ལ་ཡ་ཞུགས་ཐུབ་ཡ་བྱས་པ་ཡིན་ན། ཨ་ནི་གཞོན་སྐྱེས་དེ་ག་དེ་ད་ལུང་པ་མི་འདྲ་སོ་སོ་སོའི་ནང་ལོགས་ལ་ཡ་མི་སེར་ཆགས་བསྡད་ཡོད་རེད། ཨ་ནི་ལུང་པ་དེའི་སྐད་དེ་ཚོ་ཤེས་ཀྱི་ཡོད་རེད། འགྲོ་ལུགས་འགྲོ་སྟངས་སྐད་ཤེས་ཀྱི་ཡོད་རེད། ད་དེའི་ཐོག་ལ་བོད་ནང་ལོགས་གནད་དོན་འདི་ཨ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་ནས་མཁོ་སྤྲོད་ཡག་པོ་ཅིག་བྱས་པ་ཡིན་ན། ཨ་ནི་ཁོང་ཚོའི་བརྒྱུད་ནས་སོ་སོ་སོའི་ལུང་པའི་གི་གཞུང་དང་གྲོས་ཚོགས་དང་ཨ་ནི་བློ་འདོན་ལྟེ་གནས་ཁང་དང་ཨ་ནི་བརྒྱུད་ལམ་ཁག་ཚོ་བརྒྱུད་ནས་ཨ་ནི་མང་ཚོགས་ནས་རྒྱབ་སྐྱོར་རག་ཡ་དང་ཆབ་སྲིད་པ་དེ་ཚོས་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེར་ཡོང་ཡ་གི་རེ་བ་ཅིག་གི་ཐོག་ནས་ང་ཚོ་ལས་གཞི་དེ་འདྲ་ཅིག་བརྩམས་བཞག་ཡོད་རེད། དེ་ཡིན་དུས་ད་ལོ་ཕྱི་ཟླ་4པ་ནས་བྱས་བྱས་དེའི་ནུས་ཤུགས་ཆེར་བཏང་ཡ་དང་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡང་ཆེད་མངགས་ཀྱིས་ཨ་ནི་དེ་ཚོའི་བཀོད་འདོམས་བྱེད་མཁན་གྱི་ལས་བྱེད་དེ་ཚོ་བསྐོས་བྱས། ད་འགྱུར་བ་ཕྲན་བུ་འདྲ་ཞིག་འདུག་ཕྱིན་བཏང་ཡོད་རེད། ཨ་ནི་བོད་རྒྱ་འབྲེལ་མོལ་སྐོར་འདྲ་བོ་ཕྱིན་པ་ཡིན་ནའི་དེའི་སྔོན་ལ་ཡིན་ན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཞེས་བྱས་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་ནས་བྱས་བྱས་ཡོད་བསྡད་པ་རེད། ཨ་ནི་སྲིད་སྐྱོང་བློ་སེང་ལ་ཕབ་པའི་སྐབས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡོད་པའི་དེའི་ཐོག་ལ་ཡང་ཁ་སྣོན་བསྣན་བྱས་ཨ་ནི་17ཞིག་ཆགས་བཞུགས་ཤག་དེ་ཡིན་དུས་ད་17དེ་ཚོགས་ཆུང་གི་ངོ་བོ་ཐོག་ནས་བལྟས་པ་ཡིན་ན་ཡང་དེ་ཚོགས་ཆུང་རང་མ་ཡིན་པའི་བཟོ་འདྲ་ཞིག་ཨ་ནི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་དུས་ཚོགས་ཆུང་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ཚོགས་འདུ་ཚོགས་པའི་སྐབས་ལ་17ཚང་མ་འཛོམས་པ་ཡིན་ན་ད་ཚོགས་འདུ་གལ་ཆེན་པོ་ཡོད་པའི་བཟོ་འདྲ་ཞིག་17ཚང་མ་མ་འཛོམས་དུས་ཙམ་པ་ད་ཚོགས་འདུ་འདི་ག་འདྲའི་རེ་བྱེད་ན་བསམ་ས་འདྲ་བོ་ཞིག་ཁོ་ཚོགས་འདུ་ཚོགས་སྟངས་ཀྱི་ངོ་བོ་ཁོ་རང་ཐོག་ནས་ཕྱིའི་རྣམ་པའི་ཐོག་ནས་ཅིག་ཧ་གོ་འགྲོ་བའི་གནས་སྟངས་འདྲ་བོ་ཞིག་ཡོང་གི་ཡོད་དུས། ད་འདི་17འདི་ནས་ཁ་ཤས་ཅིག་བཞག་བྱས་ཁ་ཤས་ཅིག་མར་བཏོན་པ་ཡིན་ན་ནི་ཡང་གོ་ཚང་ཡ་ཉེན་ཁ་ཡོད་རེད། བཞག་པ་དེ་གས་དེ་འཇོན་པའི་བཟོ་འདྲ་ཞིག་མ་བཞག་པ་དེ་གས་དེ་མ་འཇོན་པའི་བཟོ་འདྲ་བའི་གནས་སྟངས་ཅིག་ཡོང་གི་ཡོད་དུས། འདི་ཆ་ཚང་མ་དགོས་པ་བྱས། ད་ད་ལྟའི་དུས་སུ་གང་ཟག་གཅིག་པུ་ནུས་པ་མ་ཡིན་པ། སྒྲིག་འཛུགས་རྒྱབ་རྟེན་ཁོ་རང་ཡོད་པ་བྱས་རྗེས་ཨ་ནི་ཚོགས་ཆུང་ཚོགས་མི་ཉུང་ཉུང་ཅིག་བསྐོས་པ་ཡིན་ན་ཟེར་ནས་ང་ཚོ་བསམ་བློ་འདི་འཁྱེར་ནས་ད་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ནས་ཅིག་བཙུགས། དེའི་ནང་ལ་འགན་འཁྱེར་མཁན་དེ་ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་མཁན་དེ་བདེ་སྲུང་ཡིན་པས་སོང་ཙང་བདེ་སྲུང་གི་དྲུང་ཆེ་དེ་བཞག་ཨ་ནི་གནས་ཚུལ་དཔྱད་པ་བྱེད་མཁན་དེ་སྲིད་བྱུས་ཉམས་ཞིབ་ཁང་ཡིན་པས་སོང་ཙང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དེ་ཡོད་པ་བྱས། ཨ་ནི་གནས་ཚུལ་དེ་ཕར་ཁྱབ་བསྒྲགས་དང་དྲིལ་བསྒྲགས་བྱས་ཏེ་ད་ཕྱི་དྲིལ་ལས་ཁུངས་གནང་དགོས་ཡོད་པས་སོང་ཙང་ཨ་ནི་ཕྱི་དྲིལ་དྲུང་ཆེ་ཡོད་པ་བྱས། ཨ་ནི་དེའི་སྒང་ལ་ཡང་བཀའ་དྲུང་ཡིག་ཚང་ནང་ལ་ཆབ་སྲིད་ཀྱི་དྲུང་ཆེ་ཅིག་བཞག་ཡོད། ཨ་ནི་ཆབ་སྲིད་ཀྱི་དྲུང་ཆེ་ད་ཁོང་ཚོ་བཞི་གི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཚོགས་མི་ཆགས་བསྡད་ཡོད་རེད། ད་འདིའི་གི་འགོ་འདོམས་ཟེར་ནའི་རེད། གཙོ་སྐྱོང་བྱེད་ཡ་དེ་སྲིད་སྐྱོང་རང་གི་འགན་འཁྱེར། ཨ་ནི་དེའི་ཐོག་ལ་ཡང་སློབ་སྟོན་པ་ནང་ལ་ད་སྐུ་ངོ་དྲུང་ཆུང་དངོས་གྲུབ་ལགས། བཀའ་ཟུར་དྲུང་ཆུང་དངོས་གྲུབ་ལགས་ད་འདིར་དོན་གཅོད་གནང་བཞུགས་ཡོད་རེད། ད་ཁོང་འདྲ་བོ་བྱས་པ་ཡིན་ན་མི་ཚེ་ཧྲིལ་པོ་བདེ་སྲུང་ལས་ཁུངས་ནང་ལ་ཡང་ཕྱག་ལས་གནང་། བཀའ་བློན་གནང་། འདུག་བྱས་བྱས་བོད་ནང་ལོགས་ལ་འབྲེལ་བ་ཤུགས་ཆེན་པོ་རེད། བོད་ནང་ལོགས་ཀྱི་གནད་དོན་ཚོ་གི་རྒྱུས་ཡོད་ཡག་པོ་ཡོད་རེད། དེ་ཡིན་པའི་སོང་ཙང་སྐུ་ངོ་ལ་འབྲེལ་བ་ཞུ་བ་ནང་བཞིན་བྱས་ནས་སྐུ་ངོ་གིས་སློབ་སྟོན་གནང་ཡ་སློབ་སྟོན་པ་གནང་ཡ་གི་ཞལ་བཞེས་འདུག་བཞིན་ཐོབ་བསྡད་ཡོད། ད་ནང་བཞིན་བྱས་ནས་སྐུ་ངོ་བཀའ་ཟུར་བསྟན་པ་ཚེ་རིང་ལགས་ཡིན་པ་ཡིན་ནའི་ད་ཕྱི་དྲིལ་ནང་ལོ་མང་པོ་ཕྱག་ལས་གནང་། ཕྱི་རྒྱལ་དེ་བར་འབྲེལ་བ་མང་པོ་ཅིག་གནང་བྱས་འདུག་ཞུས་དུས་ཨ་ནི་སྐུ་ངོ་བསྟན་པ་ཚེ་རིང་ལགས་ཀྱིས་སློབ་སྟོན་པ་གཅིག་བྱས། ཨ་ནི་ང་ཚོ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ད་ཐད་ཀར་རྒྱ་ནག་མཉམ་དུ་འབྲེལ་བ་བྱས་ཀྱི་ཉམས་མྱོང་དེ་ཡོད་པའི་སོང་ཙང་ཨ་ནི་ཁོང་རྣམ་པ་གསུམ་སློབ་སྟོན་པ་གནང་རོགས་ཞེས་ཞུས་པ་ནང་བཞིན་བྱས་ནས་འོ་ད་ཁྱེད་རང་གིས་འགན་འཁྱེར་བའི་སྐབས་དེ་ད་ང་ཚོའི་ནུས་པ་ག་རེ་སྤུངས་དགོས་ཀྱི་ཡོད་ནའི་ཆ་ཚང་ཅིག་སྤུངས་ཀྱི་ཡིན་ཟེར་བྱས་ཞལ་བཞེས་བཟང་པོ་ཐོབ་རྗེས་ད་ལྟ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ད་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་ཨ་ནི་ལས་དོན་བྱེད་ཕྱོགས་འདྲ་བོ་འདི་བཀའ་ཤག་གིས་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་ནས་ཞུ་ཡ་གཅིག་དང་མང་ཚོགས་ནང་ལོགས་ནས་ད་ད་ལྟ་བར་དུ་ང་ཚོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་བོད་སྤྱི་པའི་གི་རྩ་དོན་དེ་མུ་མཐུད་ནས་འདུག་བྱས་ནས་ལྷག་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། དགུང་ལོ་86ད་དགུང་ལོ་87གྱི་འཁྲུངས་སྐར་ང་ཚོ་ཟླ་བ་རྗེས་མ་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ད་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ད་ཕར་ཚུར་ཞེ་དྲག་ཆིབས་བསྒྱུར་གནང་མང་བ་བྱས། རྒྱ་གར་ནང་ལོགས་ལ་ཕར་ཚུར་ཏོག་ཏོག་ཆིབས་བསྒྱུར་གནང་དགོས་འདི་གནང་། ད་ཕྱི་རྒྱལ་དེ་བ་ལ་ཡར་ཕར་ཚུར་ཕེབས་ཡ་དགོངས་པ་དེ་འདྲ་ཞེ་དྲག་མི་འདུག་ཨ་ནི་རྒྱ་ནག་དེ་བ་ལ་ཕེབས་ཐུབ་པ་ཡིན་ན་ནི་ཨ་ནི་ཁོ་གོ་སྐབས་དང་བསྟུན་བྱས་གཟིགས་གཟིགས་གནང་ཡ་རེད། སྐུ་གཟུགས་གནས་བབ་དང་འདུག་བྱས་ནས་གཟིགས་གཟིགས་གནང་ཡ་རེད། རྒྱ་ནག་དང་བོད་ལ་ཡང་ཕེབས་ཐུབ་པ་ཡིན་ན་དེ་འདྲ་ཞིག་རེད། དེ་དེ་མ་ཡིན་པ་ད་མཉམ་པོ་ཚང་མ་ལོ་བརྒྱུད་ལམ་ཁག་ནས་གཟིགས་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ང་རྡ་རམ་ས་ལ་ལ་ལྷོད་ལྷོད་བྱས་བསྡད། ཨ་ནི་ཁ་ལག་ཞིམ་པོ་བཟས། ཨ་ནི་ངལ་གསོ་ཡག་པོ་བརྒྱབ་བྱས་པ་ཡིན་ན་ཨ་ནི་ང་ཚེ་རིང་པོ་བསྟེན་ཡག་གི་བསྟེན་གྱི་རེད་བྱས་བྱས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་རེད་ཤག་དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡག་འདི་ང་ཚོ་བོད་པ་གཅིག་པུ་གི་ཆེད་དུ་མ་རེད། འཛམ་བུ་གླིང་སྤྱི་ཡི་བདེ་རྩ་གི་ཆེད་དུ་ཡིན་དུས་ཙམ་པ་ང་ཚོ་དེ་ད་འབྲས་དཀར་སྤུངས་པའི་གི་ད་ཆོས་སྡེ་ཆེན་པོ་འདིའི་ནང་དགེ་འདུན་འདུས་མང་མང་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚོ་གིས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་ཡས་དང་། ཐུགས་སྨོན་སྐྱབས་འཇུག་ཙམ་དུ་མ་ཡིན་པའི་ང་ཚོ་ནང་ཁུལ་བོད་པ་ཡིན་ནའི་རེད། བོད་རིགས་ཡིན་པ་ཡིན་ནའི་རེད། སུ་འདྲ་ཕྱིན་པ་ཡིན་ནའི་ང་ཚོ་ནང་ཁུལ་མཐུན་པོ་བྱེད་དགོས་ཡས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་ང་ཚོ་ནང་ཁུལ་གྱི་ཆོལ་ཁ་དང་ཆོས་བརྒྱུད་དང་ཨ་ནི་ཅིག་དེ་འདྲའི་གི་ཞེན་ཁོག་གི་ཀུན་ནས་བསླངས་ནས་ཨ་ནི་སྒྲིག་འཛུགས་ཀྱི་ཁེ་ཕན་ཚོ་མང་བསམ་བློ་བཏང་། བོད་སྤྱི་པའི་གི་བསམ་བློ་དེ་ཉུང་དུ་བཏང་བ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་གང་ལྟར་ཤར་དར་རྩེ་མདོ་ནས་དར་རྩེ་མདོ་ནས་བྱས་བྱས་མར་ནུབ་མངའ་རིས་བར་དུ་ཚང་མ་ལོག་ང་ཚོ་བོད་པ་གཅིག་པ་གཅིག་རྐྱང་རེད་མ་གཏོགས་ཅིག་གི་བོད་རིགས་ད་ཚང་མ་ལོག་བོད་པ་གཅིག་པ་གཅིག་རྐྱང་རེད། སྐད་ཡིག་གཅིག་པ་གཅིག་རྐྱང་རེད། ཆོས་གཅིག་པ་གཅིག་རྐྱང་རེད། རིག་གཞུང་གཅིག་པ་གཅིག་རྐྱང་རེད། ཡིན་ནའི་ས་ཆའི་གི་གནས་བབ་དང་དེ་འདྲའི་གི་དབང་གིས་མིའི་གཤིས་ཀ་དང་སྤྱོད་པ་ལ་ཡང་ཕྲན་བུ་ཕྲན་བུ་ཅིག་ཁྱད་པར་དགོངས་པ་བཞེས་སྟངས་དང་དེ་ཚོའི་ཐོག་ནས་ཕྲན་བུ་ཕྲན་བུ་ཁྱད་པར་ཡོང་གི་རེད། ཡོང་སྲིད་པ་རེད། ཡོང་དགོས་ཡ་དེ་ཆོས་ཉིད་ཅིག་རེད། དེ་ཡིན་དུས་ཙམ་པ་ཁོ་ཏོག་ཙམ་ཏོག་ཙམ་མ་མཐུན་པ་ཡོང་གི་རེད། ང་ཚོ་ཞེན་ཁོག་ཟེར་ཡ་དེ་ཚོ་ཞེན་ཁོག་ཡོང་གི་རེད། མི་ཟེར་མཁན་འདི་སྤྱི་ཚོགས་སེམས་ཅན་ཞིག་རེད། སྤྱི་ཚོགས་ལ་བརྟེན་ནས་གནས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་སྤྱི་ཚོགས་སྤྱི་ནང་བསྡད་དུས་ཙམ་པ་ག་རེ་ཡིན་ནའི་ཞེན་ཁོག་ཡོང་གི་རེད་བ། འབྲས་སྤུངས་གཅིག་པ་ཡིན་ས་ནས་ཞེན་ཁོག་ཡོང་གི་རེད། དགའ་ལྡན་གཅིག་པ་ཡིན་ས་ནས་ཞེན་ཁོག་ཡོང་གི་རེད། སེ་ར་གཅིག་པ་ཡིན་ས་ནས་ཞེན་ཁོག་ཡོང་གི་རེད། ཕ་ཡུལ་གཅིག་པ་ཡིན་ས་ནས་ཞེན་ཁོག་ཡོང་གི་རེད། བོད་པ་གཅིག་པ་ཡིན་ས་ནས་ཞེན་ཁོག་ཡོང་གི་རེད། ཡིན་ནའི་ང་ཚོའི་ཆོལ་ཁའི་གི་ཞེན་ཁོག་དེ་ཞེན་ཁོག་དེ་བཟང་ས་ལ་བེད་སྤྱོད་བཏང་ཞིང་། བ། དཔེར་ན་དབུས་གཙང་ནང་ལོགས་ལ་ཡིན་པ་ཡིན་ན་དབུས་གཙང་གི་ཉམ་ཐག་པ་ཚོ་ལ་རོགས་བྱེད་དང་། དབུས་གཙང་གི་ཕྲུ་གུ་སློབ་སྦྱོང་ཡག་པོ་ཡོད་པ་སློབ་ཡོན་སྤྲད་ཡ་མེད་པ་དེ་ཚོ་གྲས་ལ་རོགས་བྱེད་དང་། དབུས་གཙང་ནང་ལོགས་ནས་ཅིག་ནད་ན་ཚ་མནར་བསྡད་པ་དེ་ཚོ་ལ་རོགས་བྱེད་པ་དེ་ཚོ་ཞེན་ཁོག་ཡག་འདུག་བ། དེ་ནང་བཞིན་བྱས་ནས་ཁམས་པ་ཡིན་ནའི་ཁམས་པའི་ནང་ལོགས་ལ་ཡ་སྐྱོ་བ་དེ་ཚོ་ལ་ལྟ་རོགས་བྱེད། ཨ་མདོ་ཡིན་ནའི་ཨ་མདོའི་སྐྱོ་བ་ནང་ལོགས་ལ་ལྟ་རོགས་བྱས་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་ཞེན་ཁོག་དེ་རེད། ད་ཁ་ཡོད་ལག་ཡོད་ཀྱི་ཞེན་ཁོག་དེ་རེད། ད་དེ་མ་ཡིན་པ། སོ་སོ་སོ་སོའི་གི་ལོ་རྒྱུས་ཀྱི་གནས་བབ་ཚོ་ཚད་ལྡན་མ་ཤེས་པ་བྱས། རེད་བ། བཙན་པོའི་རྒྱལ་རབས་སྐབས་ནས་བྱས་ནས་བོད་ཀྱི་གནས་སྟངས་ཚོ་ག་འདྲས་རེད། ལོ་400་ཞིག་བོད་སིལ་བུ་ཐོར་བའི་སྐབས་ཀྱི་བོད་ཀྱི་མངའ་དབང་ཚོ་ག་འདྲས་རེད། ལོ་400འི་ནང་ལོགས་ནས་ཨ་ནི་ཅིག་ད་ལྟ་རྒྱ་ནག་གིས་ང་ཚོ་བོད་འདི་དུས་རབས་བདུན་པ་13་18ཀྱི་སྐབས་ནས་བྱས་ནས་ཨ་ནི་རྒྱ་ཁོངས་རེད་ཟེར་ཡག་བཟོ་འདྲ་དེ་རེད། ད་དེང་སང་འདྲ་པོ་བྱས་ན་ཕལ་ཆེར་སྲིད་པ་ཆགས་པ་ནས་བྱས་ནས་བོད་འདི་རྒྱ་ཁོངས་རེད་ཟེར་ནས་རྒྱ་ནག་བཤད་བསྡད་ཀྱི་འདུག་བ། དེ་ཚོ་འདྲ་པོ་དེ་ད་མ་ཡིན་པའི་གི་གནས་སྟངས་ཚོ་ང་རང་ཚོ་སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་ས་སྐྱ་དང་སོག་པོའི་བར་འབྲེལ་བ་ཡིན་ནའི་འདྲ་འདུག་དེ་ནས་མར་ཕག་མོ་གྲུ་པ་དང་རིན་སྤུངས་པ་དང་སྡེ་པ་གཙང་པའི་སྐབས་ནས་བྱས་ནས་ཨ་ནི་རྒྱ་ནག་གི་མིང་གི་རྒྱལ་རྒྱུད་ཚོའི་མཉམ་དུ་ང་ཚོ་འབྲེལ་བ་ཉུང་ཉུང་རེད། ཡིན་ནའི་འབྲེལ་བ་ག་འདྲ་རེད་བཞག་འདུག་སྐབས་དེ་དུས་བོད་མངའ་དབང་ག་འདྲ་རེད་འདུག་དེ་ཚོ་ཚང་མ་ལོག་རྒྱུས་ལོན་བྱས། ཨ་ནི་དེ་ནས་མན་ཇུ་གི་དུས་ཡུན་ནས་བྱས་ད་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་མར་འབྲེལ་བ་ཆགས་ཡོང་བ་རེད། དགའ་ལྡན་ཕོ་བྲང་དང་འབྲེལ་བ་ཆགས་ཡོང་བ་རེད། ཨ་ནི་དེ་ནས་བྱས་ནས་བོད་ཀྱི་ཆབ་སྲིད་དེ་ཡང་འགྱུར་ལྡོག་འདྲ་པོ་ག་འདྲ་ཕྱིན་འདུག་རེད་བ། ཁམས་ཀྱི་ངོས་ནས་ཡིན་ནའི་ང་ཚོ་འབྲི་ཆུ་ཤར་ནུབ་ཟེར་ཡ་ཚོ་དབྱེ་བ་ཚོ་ག་འདྲ་ཞིག་ཆགས་པ་རེད། ཨ་མདོའི་གི་ས་ཁུལ་ཡོངས་རྫོགས་ཚོའི་གནས་སྟངས་ཚོ་འཛིན་སྐྱོང་གནས་སྟངས་ག་འདྲ་རེ་ཆགས་འདུག་རེད་བ། བོད་ནང་ལ་ཡང་སྐབས་དེ་དུས་ཙམ་པ་ང་ཚོ་ཅིག་རྒྱ་སྡེ་བོད་སྡེ་ཟེར་ཡ་སྐད་ཆ་དེ་ཚོ་ལ་ལྷ་སྡེ་མི་སྡེ་ཟེར་ཡ་སྐད་ཆ་དེ་ཚོ་ག་འདྲ་ཞིག་ཆགས་ཡོད་པ་དེ་ག་ཚང་མ་ལོག་ལོ་རྒྱུས་དང་བྱུང་རབས་ཀྱི་རྒྱབ་ལྗོངས་ཡོད་པའི་གི་གནས་སྟངས་ཅིག་རེད་མ་གཏོགས་ཅིག་གི་བྱུང་རབས་ཀྱི་རྒྱབ་ལྗོངས་མེད་པའི་གནས་སྟངས་རྩ་བ་ཉིད་ནས་མ་རེད། དེ་ཚོ་རྒྱུས་ལེན་པའི་ཐོག་ནས་ད་ང་ཚོ་ཁ་གཏད་དེ་རྒྱ་ནག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གི་ཨ་མདོ་མི་ནས་ཡང་ཕུད་ཡོང་མཁན་ཚོ་དབུས་གཙང་གི་མི་མ་རེད། ཁམས་པ་མི་ནས་ཡང་ཕུད་ཡོང་མཁན་ཚོ་གི་ཨ་མདོ་དང་དབུས་གཙང་མི་མ་རེད། དེ་ཡིན་དུས་ཙམ་པ་འདི་ང་ཚོའི་ཁ་གཏད་དེ་རྒྱ་ནག་རེད་མ་གཏོགས་ཅིག་ང་ཚོ་ནང་ཁུལ་དེ་ག་ཁ་གཏད་བྱས་ཆོག་ས་གང་ཡོད་མ་རེད་པ། ངས་ལབ་དུས་ང་རང་ཅིག་ཆ་བཞག་གི་ཡིན་ན་ང་སྐྱེས་ས་སྦེལ་ཀོབ་རེད། ཕལ་ཆེར་66་67་འདུག་པ་ཅིག་སྐྱེས། ད་ལོ་ཟླ་ལྟ་ཡིན་པ་དེ་ཤེས་ཀྱི་ཡོད། ཨ་ནི་གཟའ་སྤེན་པ་ཅིག་ལ་སྐྱེས་ཡིན་ས་རེད། མིང་ཁོ་སྤེན་པ་ཚེ་རིང་བཏགས་བྱས་འདུག་ད་དེ་མ་གཏོགས་ཅིག་གི་གཞན་པ་ཞེ་དྲག་ཞིག་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ང་སྐྱེས་པའི་ལོ་གཅིག་གཉིས་ཅིག་གི་རྗེས་ལ་ཡང་སྦེལ་ཀོབ་ནང་ལོགས་ལ་ཡང་ཀོང་པོའི་རྙོག་དྲ་ཚོ་འགོ་བཙུགས་ཚར་བ་དང་། ཀོང་པོ་དབུས་གཙང་གི་རེད་ཟེར་ཡ་དང་ཀོང་པོ་མདོ་སྟོད་ཀྱི་རེད་ཟེར། བོད་ནང་ལོགས་ལ་ང་ཚོ་ད་ལྟ་རྒྱ་མིས་བཙན་འཛུལ་བྱས་བྱས་བསྡད་བསྡད་ཡོད་རེད། ས་ཕར་གང་ང་ཚོ་བདག་དབང་ནང་ལ་ཡོད་མ་རེད། ཡིན་ནའི་དེའི་ནང་བཙན་བྱོལ་ནང་ལོགས་ལ་ཡང་འདི་འདྲའི་དོན་དག་རྩོད་པ་བརྒྱབ་བྱས་ད་འདས་པའི་ལོ་60གི་ཉམས་མྱོང་དེ་ང་ཚོ་བལྟས་ཡོང་དུས་ཙམ་པ་ སུ་ལ་ཕན་ན། དཔྱད་པ་བྱས་པ་ཡིན་ན། རྒྱ་ནག་ཕན་བསྡད་པ་མ་གཏོགས་ཞིག་ང་ཚོ་ནང་ཁུལ་ལ་ཕན་བསྡད་ཅི་ཡང་མེད་པ། གཅིག་གཅིག་གི་ནུས་པ་གོང་བུ་སྤེལ་གོང་བུ་ཡ་སྤེལ་ལ་ཡ་ཕན་ཐོགས་མི་འདུག་བ་དེ། དེ་ཚོའི་གནས་ཚུལ་རེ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 ་ཆགས་དུས་ཙམ་པ་ཨ་ནི་དེའི་གི་ནད་རོ་རྙིང་པ་བཟོ་འདྲ་བོ་དེ་ནི་ད་དུང་ཏོག་ཏོག་ཏོག་ཞིག་ལྷག་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོ་བོད་ཕར་ལོག་པའི་རྗེས་ལ་ཡ་ཨ་ནི་ས་ཁུལ་གང་དང་གང་གི་ཐོག་ལ་རྙོག་དྲ་ཡོད་པ་ཡིན་ནའི་དེའི་མི་མང་གི་འདོད་པ་དང་མཐུན་པའི་དཀའ་ངལ་སེལ་ཡག་གི་ཐབས་ལམ་ཅིག་སྟོན་དགོས་རེད་མ་གཏོགས་ཅིག་གིས་ད་ལྟ་ང་ཚོ་བཙན་བྱོལ་ནང་བསྡད་བྱས་གང་ཡང་མེད་པ་ཅིག་ལ་ཡ་ཨ་ནི་རྩོད་བསྡད་པ་ཡིན་ན་ཆོ་གང་ཡང་མི་འདུག་རང་བཙན་དང་དབུ་མ་སུ་རུ་ཆ་བཞག་གི་ཡོད་ཡིན་ནའི་རང་བཙན་བཤད་མཁན་དེ་གའི་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་དབུ་མ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་དབུ་མའི་གི་ད་འགྲེལ་བཤད་དང་དེ་ཚོ་གོ་བ་མ་ལོན་པ་དེ་ནི་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་གཅིག་གཅིག་འགྱུར་བ་གཏང་དགོས་ཡ་གནས་སྟངས་འདྲ་པོ་ཞིག་ཡོད་པ་ཡིན་ནའི་ད་འགྱུར་བ་ཐེབས་དགོས་ཡོད་ན་ཐེབས་ཚར་རེད། ད་འགྱུར་བ་ཐེབས་ཡ་མེད་པ་ཡིན་ན་ད་འདི་ཆོས་དབྱིངས་རང་ལ་ཡང་ངོས་འཛིན་བྱས་བྱས་ངས་ལབ་བསྡད་དགོས། ང་གཞུང་ཆེན་ལྟ་མྱོང་བ་དེ་ནས་གལ་མེད་ད། ཨ་ནི་ཁམས་དང་མོས་པ་ཟེར་ཡ་འདི་གཅིག་པུ་སྒང་ལ་བསམ་བློ་བཏང་བ་འདྲ་བོ་བྱས་ནས་ང་ཚོ་ཕྱིའི་གཟུགས་མི་འདྲ་ག་ཚོད་ཡོད་པ་ནང་བཞིན་ཅིག་གིས་ཨ་ནི་མི་དུང་ཕྱུར་70་དེ་གའི་དེ་ལ་ཡ་ནང་གི་བསམ་བློ་མི་འདྲ་དེ་ག་ཞིག་ཡོད་བསྡད་རེད་བ། དེ་ཆོས་ཉིད་རེད་མ་གཏོགས་ཅིག་གིས་ཅིག་ཆེད་མངགས་བཟོས་བཞག་པ་དེ་གང་ཡང་མ་རེད། དེ་ཡིན་ཙང་ང་ཚོ་ནང་ལོགས་ལ་བསམ་ཚུལ་མི་འདྲ་ཡོང་གི་རེད། བསམ་ཚུལ་མ་འདྲ་ཡོང་བ་ཡིན་ནའི་རང་བཙན་བཤད་མཁན་ཡིན་པ་ཡིན་ནའི་ཕར་རྒྱ་ནག་ལ་ཕར་ཁ་གཏད་བྱས་རྩོད་པ་རྒྱབ། དབུ་མ་བཤད་མཁན་ཡིན་པ་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་རྩོད་པ་རྒྱབ། ད་ལྟ་དང་བླངས་ཀྱི་ཞུ་གཏུག་གི་ལས་འགུལ་དེའི་ནང་ལོགས་ལ་ངས་ལབ་བསྡད་ཀྱི་ཡོད། རང་བཙན་བཤད་མཁན་དང་བླངས་ཞུ་གཏུག་ལས་འགུལ་ནང་ལོགས་ལ་ཞུགས་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད་ཟེར། ང་ཚོ་གལ་ཏེ་གལ་མཐོང་གི་མི་འདུག་དང་པོ་དེ་ཨ་ལས་མི་ཕྱིའི་མི་གཅིག་ཐུག་བྱས་བོད་དོན་འགྲེལ་བཤད་རྒྱག་དགོས་ཀྱི་ཡིན་ན་ཨ་ལས་དང་པོ་དབུ་མ་དེ་ཆ་ཚང་བ་ཅིག་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན་ཚད་དང་ལྡན་པ་ཞིག་འགྲེལ་བཤད་ཞིག་བརྒྱབ། དབུ་མའི་དགོངས་པ་བཞེས་དགོས་ཡ་ག་རེ་བྱེད་རེད། དབུ་མའི་གི་དགོས་པ་དང་དམིགས་ཡུལ་འདྲ་བོ་དེ་ག་རེ་རེད། མཇུག་འབྲས་ག་འདྲས་ཀྱི་རེ་བ་རྒྱག་གི་ཡོད་རེད། དེ་ཚོ་འགྲེལ་བཤད་ཞིག་བརྒྱབ། དེ་ནས་ཨ་ནི་སོ་སོ་སོ་སྒེར་གྱི་ངོས་ནས་ཡིན་ནའི་རེད། སྒྲིག་འཛུགས་བྱེ་བྲག་པའི་གི་མཚོན་གྱི་ཡོད་པ་ཡིན་ན་ཨ་ནི་དེའི་ཐོག་ནས་ང་རང་རང་བཙན་འདོད་ཀྱི་ཡོད་ཕྱིན་འགྲེལ་བཤད་བརྒྱབ་པ་ཡིན་ནའི་དེ་འགལ་ཟླ་ཆགས་དགོས་ཡ་གལ་མི་འདུག་བྱས་བྱས་ངས་ལབ་བསྡད་ཀྱི་ཡོད། བྱས་ཙང་གནས་སྟངས་དེ་འདྲ་ཞིག་རེད། ད་དེ་འདྲའི་ཅིག་གི་འོག་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ། ད་ང་ཚོས་སྙོབ་དགོས་ཀྱི་ཡོད་རེད། འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། ད་འགྲེལ་བཤད་རྒྱབ་སྟངས་དེ་ད་ལྟ་ང་ཚོས་ཕྲན་བུ་ཅིག་འགྱུར་བ་བཏང་བྱས། རྒྱ་ནག་གིས་འཛམ་བུ་གླིང་ནང་ལོགས་ལ་ཡང་བོད་ད་བོད་ཀྱི་ཐོག་ལ་ཡིན་ནའི་རེད། གནད་དོན་གཞན་པ་ག་རེ་སྒང་ལ་ཡིན་ན་ད་རྒྱ་ནག་དམར་ཤོག་ཟེར་མཁན་དེ་ཁོ་རྫུན་རང་ལ་ཡང་གཞི་རྟེན་བྱས་བྱས་གཞུང་འཛིན་བསྡད་མཁན་ཅིག་རེད། ཨ་ནི་རྫུན་གཅིག་ཐེངས་100་བཤད་བཤད་པ་ཡིན་ན་དེ་བདེན་པ་ཆགས་ཀྱི་རེད་བསམ་ནས་རེ་བ་རེ་བརྒྱབ་ནས་འགྲོ་བསྡད་མཁན་རེད། དེ་ཡིན་དུས་སོ་སོའི་མི་མང་ལ་མགོ་སྐོར་བཏང་ཡ། རྒྱལ་སྤྱིའི་སྤྱི་ཚོགས་ལ་བསླུ་བྲིད་བྱེད་ཡ་འདུག་བྱས་ནས་ཐབས་ཤེས་དེ་བྱས་བསྡད་ཀྱི་ཡོད་རེད། ད་ཐབས་ཤེས་ཐོན་བྱས་བསྡད་པ་འདི་གི་གྲུབ་འབྲས་ཐོན་མ་ཐོན་ཟེར་ཡ་དེ་འཛམ་བུ་གླིང་སྤྱི་ཚོགས་ལ་རག་ལས་ཀྱི་ཡོད་རེད། རྒྱ་ནག་མི་མང་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱ་ནག་གི་ཤུགས་རྐྱེན་དེ་ཤུགས་ཆེ་དྲགས་ནས་ཁོང་ཚོ་ལ་ཡང་མིའི་ནུས་པ་ཡོད་རེད། དཔལ་འབྱོར་གྱི་ནུས་པ་ཡོད་རེད། ད་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ཚང་མ་ལ་ཡང་བཙན་དབང་གི་ཐོག་ནས་ལབ་བཅུག་གི་ཡོད་རེད། དེ་ལབ་བསྡད་ཡོད་དུས་ཙམ་པ་རྒྱལ་ཁབ་གཞན་པ་ཚོས་ཀྱི་བོད་དོན་གྱི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་འདྲ་བོ་བྱོས་ན་མ་གཏོགས་ཅིག་གིས་བོད་ཀྱི་ལོ་རྒྱུས་ལྟ་གི་མ་རེད་པ། ཨ་ནི་ང་རང་ཚོ་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ལྟ་མཁན་ག་ཚོད་འདུག་བོད་པ་རང་ནང་ལོགས་ལ་ཡང་། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། རང་བཙན་ཡོད་མཁན་གྱི་མི་ཚོ་ཡིན་པ་ཡིན་ནའི་ཉིན་རེ་ཉིན་རེ་གི་ཚགས་པར་ཀློག་བྱས་གནས་ཚུལ་ག་རེ་ཆགས་ཀྱི་འདུག་རྟོག་ཞིབ་བྱེད་ཀྱི་ཡོད་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་ཡིན་ནའི་གནས་ཚུལ་སྒང་ལ་དོ་སྣང་བྱེད་མཁན་དེ་དཔེ་མི་སྲིད་དཀོན་པོ་རེད་འདུག་དོ་སྣང་ཡག་པོ་བྱེད་མཁན་དེ་ཚོ་གནས་ཚུལ་རྒྱུས་ལོན་ཆ་ཚང་བྱས་བྱས་མི་གཞན་པ་ལ་ཡང་འགྲེལ་བཤད་རྒྱག་ཐུབ་པ་བྱེད་མཁན་དེ་ཚོ་དཀོན་པོ་རེད་འདུག་དེ་འདྲ་ཡིན་དུས་ད་ང་ཚོའི་གི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་། རྒྱ་ནག་གིས་རྒྱལ་ཁབ་གཞན་པ་ཚོར་འབྲེལ་བ་ག་རེ་བཟོས་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་དགོས་ཀྱི་ཡོད་ཟེར། འདི་ལབ་བསྡད་ཀྱི་ཡོད་རེད། རྒྱལ་ཁབ་གཞན་པ་ཚོ་གིས་ཨ་ནི་Tibet is part of PRC ཟེར་ཡ་དེ་ཚོ་ཁོ་ཚོའི་བསྒྲགས་གཏམ་ཚོ་ནང་ལ་སྤེལ་གྱི་ཡོད་རེད། རེད་བ། དེ་ད་ང་ཚོས་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་རྒྱ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་བོད་དེ་རྒྱ་ནག་གི་ཆ་ཤས་ཤིག་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། དེ་དྲི་བ་ཆེན་པོ་ཆགས་པ། དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན། རྒྱ་ནག་ཁོ་རང་ཚོས་བོད་སྒང་ལ་ཁྲིམས་མཐུན་གྱི་གནས་བབ། ཨིན་ཇིའི་སྐད་ནང་ཡིན་ན་legitimacy ཟེར་ཡ་དེ་རེད། ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པའི་སོང་ཙང་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་ཐོབ་ཐབས་ཀྱི་ཐབས་ཤེས་བྱས་བསྡད་ཀྱི་ཡོད་པ། འདི་བྱས་ཏེ་དེ་ཡིན་དུས་དེང་སང་ང་ཚོའི་རྒྱལ་ཁབ་སོ་སོ་སོའི་ཕྱི་དྲིལ་ཕྱི་སྲིད་ལས་ཁུངས་དང་ཨ་ནི་ཅིག་དཔོན་རིགས་ཁག་ལ་ཡང་འགྲེལ་བཤད་བརྒྱབ་པའི་སྐབས་ལ་འདི་ལབ་བསྡད་ཀྱི་ཡོད། བོད་འདི་རང་བཙན་ཡིན་པ་འདི་ད་བོད་པ་རང་གི་ལོ་རྒྱུས་ཀྱི་ཐོག་ནས་རང་བཞིན་གྱིས་གསལ་བསྡད་ཀྱི་ཡོད་རེད། ཁོ་ཤོད་མ་དགོས་རེད། བོད་པའི་གི་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ང་ཚོའི་བོད་པའི་གི་ལོ་རྒྱུས་འབྲི་མཁན་ཚང་མ་ལོག་གིས་ད་ག་རང་བྲིས་བསྡད་ཀྱི་ཡོད་རེད། འདི་བྲིས་བསྡད་ཀྱི་ཡོད་རེད། ཡིན་ནའི་ད་རྒྱ་ནག་གི་རྒྱལ་ཁབ་གཞན་པ་ཚོ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ལབ་བཅུག་དུས་ཙམ་པ་ད་དེང་སང་ང་ཚོ་ཕྱི་སྲིད་ལས་ཁུངས་ཚོས་འགྲེལ་བཤད་ག་རེ་རྒྱག་དགོས་ཟེར་ན། ཁྱེད་རང་ཚོ་འདུག་སེ་ལབ་ཡོང་དུས། རྒྱ་ནག་གིས་བཙན་བཀའ་བཏང་བ་ནང་བཞིན་ཁྱེད་རང་ཚོ་ལབ་ཡོང་དུས་ཙམ་པ་ལ་ཡ། ཁྱེད་རང་ཚོ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་དང་པོ་འདི་ལབ་ཀྱི་ཡོད། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད། ད་འདི་ལ་མར་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན། ཨ་ནི་རྒྱ་ནག་དམར་ཤོག་དམར་པོའི་གཞུང་མཉམ་དུ་ང་ཚོ་ཡིག་ཆ་བཞག་བཞག་པ་གཅིག་རང་གཅིག་རེད། གྲོས་མཐུན་དོན་ཚན་17ཟེར་ཡ་དེ། གྲོས་མཐུན་དོན་ཚན་17ཟེར་ཡ་དེ་ཆབ་མདོ་བཙན་བཟུང་བྱས་པའི་རྗེས་ལ་ཡ་བཞག་བཞག་པ་ཞིག་རེད་མ་གཏོགས་ཅིག་གིས་ཨ་ནི་བོད་ཁྱེད་རང་ཚོ་རྒྱ་མིས་སྐད་བཤད་པ་ནང་བཞིན་བྱས་ནས་བོད་ཞི་བའི་བཅིངས་འགྲོལ་ཟེར་ཡ་སྐད་ཆ་དེ་ཚོ་རྩ་བ་ནས་མ་རེད་བ། དེ་འདྲ་ཞིག་རྒྱལ་སྤྱིའི་གི་ཁྲིམས་ཀྱི་ནང་ལ་བཙན་བཟུང་བྱས་ཟིན་པའི་གི་གཞུང་གཅིག་མཉམ་དུ་བཙན་བཟུང་བྱེད་མཁན་དང་བྱས་ཟིན་པའི་གི་གཉིས་བར་ལ་གན་ཡིག་ག་འདྲས་བཞག་པ་ཡིན་ནའི་དེ་དྲང་བདེན་རྩ་བ་ཉིད་ནས་ཡོང་སྲིད་ཡ་ཡོད་མ་རེད་བྱས་བྱས་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ལབ་ཀྱི་ཡོད། དེ་ཡིན་ཙང་རྒྱལ་སྤྱིའི་གི་ཁྲིམས་དེ་ཏག་ཏག་བསྡད་ཡོད་མ་རེད། དེ་ཚུར་རྩོད་པ་རྒྱག་ཁག་པོ་ཞིག་ཆགས་ཀྱི་ཡོད་རེད། གཅིག་དེ་རེད། གཉིས་ནས་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་བྱས་ལབ་བསྡད་དུས་ཙམ་པ་ལ་ཡང་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་རྒྱ་ནག་གིས་བོད་ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་ཞེས་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་གང་ཡང་བཤད་མི་ཡོང་ཟེར་མཁན་བཟོ་འདྲ་ཆགས་ཀྱི་ཡོད་རེད་པ། དེང་སང་ཡུ་ཀེ་རེན་ནང་ལ་ཡང་མི་དེ་ག་དེ་ཁྱི་དང་ཞི་མི་བསད་པ་ནང་བཞིན་བསད་བསྡད་ཀྱི་ཡོད་རེད། འཛམ་གླིང་གི་ལྟད་མོ་བལྟས་བསྡད་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་བོད་ནང་ལ་ཁྱེད་རང་ཚོ་ག་ཨ་ནི་རྒྱ་མི་གིས་རྒྱ་ནག་ངོས་ནས་བོད་དེ་ཨ་ནི་ང་ཚོ་རྒྱལ་ནང་གི་གནས་ཚུལ་རེད་ཟེར་ཡ་བཟོ་འདྲ་བྱས་བཤད་བསྡད་ཡ་གི་སྤོབས་པ་དེ་ཡང་དེ་འདྲ་ཞིག་ནས་སླེབས་བསྡད་ཀྱི་ཡོད་རེད། ད་ཕྱོགས་བཞི་པ་ཅིག་ནས་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡང་མིན་ན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱང་དང་རྒྱ་ནག་གཞུང་བར་ལ་ཡ་ཞི་མོལ་བྱས་རྗེས་ཞི་འགྲིག་ཡོང་ཡ་ལ་རྒྱབ་སྐྱོར་ཡོད་ཟེར་ནས་དེ་གཉིས་ཀྱིས་ལབ་བསྡད་ཀྱི་འདུག་བ། དེ་གཉིས་འགལ་ཟླ་ཆགས་ཀྱི་འདུག་བ། རྒྱ་ནག་ངོས་ནས་བོད་ནང་ལོགས་ལ་ཡ་རྦད་དེ་ར་ཀོ་ནང་བཞིན་བྱས་ནས་མར་བསྡམས་ནས་བཞག་ཡོད་རེད། ང་ཚོ་བོད་མི་ཚོ་དེང་སང་བོད་ནང་ལོགས་ལ་ཡ་སྲིད་བྱུས་ལག་བསྟར་བྱེད་བསྡད་ཡ་དེ་Gridlock Systems དང་རྦད་དེ་གཅིག་གཅིག་མཐུད་བྱས་ད་དེ་འགུལ་སྐྱོད་རྒྱབ་ས་མེད་པའི་གནས་སྟངས་ཤིག་གཞན་པ་ཡུ་གུར་ལ་གནས་ཚུལ་དེ་ག་བྱུང་བསྡད་ཡོད་ཙམ་པ་བོད་ནང་ལོགས་ལ་གནས་ཚུལ་བྱུང་མི་དགོས་ཡ་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད། སྟངས་འཛིན་བྱེད་ཡ་དེ་དཔེ་དམ་དྲག་བྱས། ད་ལྟའི་ཡུ་གུར་ནང་ལོགས་ལ་ཡ་འགོ་ཁྲིད་མཁན་གྱི་དམར་ཤོག་དྲུང་ཆེ་དེ་སྔོན་མ་བོད་ནང་ལོགས་འགོ་ཁྲིད་བསྡད་པ་རེད་པ། ཡུ་གུར་ནང་ལོགས་ལག་བསྟར་བྱེད་ཡ་དེ་ཚོ་བོད་ནང་ལོགས་ཚོད་ལྟ་བྱས་བྱས་འདུག་བྱས་པ་རེད། དེ་ཡིན་དུས་བོད་ནང་ལོགས་ལ་ར་ཀོ་འདྲ་བོ་ཞིག་ཟིན། བཙན་བྱོལ་ནང་ལོགས་ནས་ད་རྒྱལ་སྤྱིའི་ནང་ལོགས་ནས་ཡ་ཨ་ནི་རྒྱལ་ཁབ་གཞན་པ་ཚང་མ་ལོག་བོད་དེ་རྒྱ་ནག་ཆ་ཤས་རེད། བོད་དེ་རྒྱ་གར་ཆ་ཤས་རེད་ལབ་ཡོང་དུས་ཙམ་པ་ལ་ཨ་ནི་རྒྱ་ནག་གིས་ང་ཚོ་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་ཁོ་རང་མི་འདུག་བ། དེ་ཁྱེད་རང་ཚོ་མེད་པ་བཟོ་གི་འདུག་བ། ཕྱོགས་གཅིག་ནས་བོད་རྒྱ་འབྲེལ་མོལ་དགོས་ཀྱི་རེད། རྒྱབ་སྐྱོར་ཡོད་ཟེར་ལབ། ཕྱོགས་གཞན་ནས་བོད་ཀྱི་རྒྱ་ནག་ཆ་ཤས་རེད་ལབ་སོང་ཨ་ནི་དེ་གཉིས་འགལ་ཟླ་ཆགས། ཨ་ནི་རྒྱ་ནག་ང་ཚོ་ལ་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་མི་འདུག་བ། རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་ཡིན་པའི་གནས་བབ་ནས་ཨ་ནི་དབུ་མ་ལ་མར་དགོངས་པ་རྒྱ་ཆེན་པོ་བཞེས་ནས་བོད་མི་རིགས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ལྷག་པར་དུ་བོད་ཆོལ་ཁ་གསུམ་ཁྱོན་ཡོངས་ནས་ཡང་གཅིག་གྱུར་གྱི་གནས་བབ་ཅིག་ཡོང་ཡག་གི་ཆེད་དུ་དགོངས་པ་བཞེས་བཞིན་པ་འདི་ཨ་ནི་མགོ་མ་ཚོས་པ་བྱས་བྱས་རེད་བ། བོད་འདི་སྔོན་མ་ནས་རྒྱ་ནག་ཆ་ཤས་ཡིན་ཤག་འདྲ་པོ་བྱས་ནས་བརྩིས་ནས་འགྲོ་བསྡད་ཡག་ཅིག་ཡོང་གི་ཡོད་རེད། ད་འདི་ལ་ང་ཚོས་ཁ་གཏད་བཅག་དགོས་ཡག་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་དུས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་ལ་ངོས་འཛིན་ཅིག་དགོས་ཀྱི་འདུག་དེ་ལབ་བསྡད་ཀྱི་ཡོད། དེ་བྱུང་བ་ཡིན་ན་ཨ་ནི་རྒྱ་ནག་ཡིན་ནའི་ང་ཚོར་སྐད་ཆ་བཤད་དགོས་ཡ་གནས་སྟངས་ཅིག་མ་ཆགས་རང་ཆགས་འདྲ་པོ་ཅིག་འདུག་ཞེས་ཆགས་ཡ། ད་ད་ལྟ་ང་ཚོའི་ཐབས་ཇུས་འགྲོ་དེ་སྲིད་ཇུས་དབུ་མའི་ལམ་རང་འཇགས་ཡིན་པ་གང་ཞིག་ལ་ཨ་ནི་ཡང་ཁ་ཤས་ཀྱི་དོགས་པ་དེ་འདྲ་ཡོང་གི་ཡོད་ས་རེད། ང་ཚོ་འདི་བཤད་དུས་ཙམ་པ་ཨོ་ད་ཡང་བོད་མིའི་སྒྲིག་འཛུགས་རང་བཙན་ལ་འགྲོ་ཡ་མེད་འགྲོ་བསམ་བསམ་འདྲ་པོ་དེ་རེད། ཡང་ཁ་ཤས་ཀྱིས་ནི་ངའི་འགྲེལ་བཤད་འདི་རྒྱབ་བཞིན་ཡོད་དེ་ལ་སྤེན་པ་ཚེ་རིང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་འདུག་ཟེར་ནས། རྒྱ་ནག་གིས་ནི་སྤེན་པ་ཚེ་རིང་གིས་བོད་ཁ་བྲལ་བ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཀྱིས་དུམ་བུ་གཅིག་གཅིག་པུ་གཅིག་ཡར་བསྒྱུར་བྱས། ངས་ཀྱི་སྔ་རྗེས་སྐད་ཆ་བཤད་བཤད་པ་འདི་གའི་ཚང་མ་ལོག་སྣང་མེད་བྱས་རེད་བ། ཨ་ནི་དུམ་བུ་གཅིག་གཅིག་པུ་འདི་ཡར་བསྒྱུར་བྱས་སྤེན་པ་ཚེ་རིང་འདི་རེད་ལབ་ཀྱི་འདུག་ཟེར་ནས་ཡང་སྐྱོན་བརྗོད་བྱས་འདུག་དེ་འདུག་ཟེར་བྱས་བསྡད་ཀྱི་འདུག་བ། ད་དེ་ཚོ་ཅང་ག་དེ་ཆོ་མེད་རེད། ང་རང་ཚོ་ནང་ལོགས་ལ་ཡང་ཕར་ཚུར་ཞེ་པོ་ཅིག་འཐེན་ཤག་རྩེད་རེས་རྩེད་བྱས་པ་ཡིན་ན་ང་ཚོའི་སྟོབས་ཏོག་ཙམ་ཡོད་པ་དེ་ཡང་མེད་པ་ཆགས་འགྲོ་གི་རེད། འདི་ཆོ་གལ་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ད་ཆབ་སྲིད་ཀྱི་ལས་དོན་བྱེད་ཕྱོགས་དེ་ང་ཚོ་སྒྲོམ་གཞིའི་ཐོག་ནས་ཡིན་ནའི་རེད། ལས་དོན་བྱེད་ཕྱོགས་ཀྱི་ལམ་ལུགས་ཀྱི་ཐོག་ནས་ཡིན་ནའི་འདྲ་འདུག་གནད་དོན་འགྲེལ་བཤད་རྒྱབ་སྟངས་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་འོ་འདུག་བྱས་འགྲོ་བསྡད་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཅིག་འདུག་ཟིན། ཨ་ནི་སྤྱི་ཚོགས་བདེ་དོན་གྱི་དང་འབྲེལ་བའི་ཐོག་ནས་ ང་ཚོ་ད་ཕུགས་རྒྱང་རིང་པོའི་གི་བསམ་བློ་དེ་ད་གཞིས་ཆགས་དེ་གའི་དེ་ཚུར་རིམ་པས་རིམ་པས་ཟླ་སྒྲིལ་བཏང་ཡག་གི་བསམ་བློ་བཏང་དགོས་འདུག་ལོ་5 10 15 20ནང་ལོགས་ད་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་རེ་བ་དེ་ང་ཚོ་བཟང་ས་ལ་རྒྱག་དགོས་རེད། བོད་ལ་གང་མགྱོགས་མགྱོགས་ལོག་ཐུབ་ཡག་གི་རེ་བ་དེ་རྒྱག་དགོས་རེད། གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་ཀྱི་ཡོད་དུས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་གནས་ཐུབ་པ་ཡིན་ན། ཨ་ནི་མི་མང་དེ་ཧྲ་ཏག་ཏག་ཅིག་གནས་ཐུབ་པ་ཡིན་ན་ང་ཚོ་འཐབ་རྩོད་དེ་རྒྱུན་གནས་ཐུབ་ཀྱི་རེད། འདི་མ་ཐུབ་པ་ཡིན་ན་རྒྱུན་གནས་ཐུབ་ཀྱི་མ་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ད་ལྟ་བར་དུ་འཐབ་རྩོད་བྱེད་མཁན་མི་རིགས་མང་པོ་ཡོད་རེད། བཙན་བྱོལ་བ་ང་ཚོ་ནང་བཞིན་མི་རིགས་མང་པོ་ཡོད་རེད། ང་ཚོ་ལས་གྲངས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ཡུ་གུར་གྱི་མི་རིགས་ཚོ་ཡིན་པ་ཡིན་ནའི་འདི་ལབ་ཀྱི་རེད། སྔོན་མ་ང་ཚོ་ངོ་ཤེས་པ་ཚོ་ཐུག་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་ལ་མགོ་འདུག་གཟུགས་པོ་མི་འདུག་ཟེར་ལབ་ཀྱི་རེད། ང་ཚོ་ལ་མགོ་མེད་གཟུགས་པོ་ཡོད་ཟེར། ད་དོན་དག་ག་ལབ་དགོས་ཟེར་ན་བོད་པ་ཚོ་ལ་ཡང་དབུ་ཁྲིད་བླ་ན་མེད་པ་དེ་འདྲ་ཞིག་འདུག་ཟེར་རྒྱག་རོགས་བྱེད། རང་མི་མང་གི་ཆ་ནས་ད་ལྟ་མི་འདུག་ཟེར་ཡ་བཟོ་འདྲ་ཞིག་ཁོ་རང་ཚོ་མི་མང་ཡག་པོ་ཡོད། ཡིན་ནའི་འགོ་ཁྲིད་ཡག་པོ་མེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད། ད་དེང་སང་ང་ཚོ་ལ་དཔེ་ལྟ་བྱས་ནས་ཁོང་ཚོ་ཡིན་པ་ཡིན་ནའི་འོས་བསྡུ་བྱས། ཨ་ནི་ཡུ་གུར་གྱི་བཙན་བྱོལ་གཞུང་ཟེར་ནས་བཙུགས་བྱས་འདུག་བྱས། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ང་ཚོ་བོད་པ་ནང་བཞིན་བྱས་ནས་རྡ་རམ་ས་ལ་ལ་ཡ་ཅིག་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ཟེར་ཡ་དང་། ཨ་ནི་ཅིག་རང་དབང་ཅན་གྱི་སྡེ་ཚན་ཟེར་ཡ་དང་ལྷན་ཁང་ཁག་ཟེར་ཡ་དེ་ཁོང་ཚོ་ལ་ཡོང་ཡ་ཁག་པོ་ཞེ་དྲག་རེད། ཨ་ནི་དེང་སང་ང་ཚོ་ཕར་ཚུར་འགྲོ་བའི་སྐབས་ད་ཉེ་ཆར་ཧོང་ཀོང་ནས་བྲོས་བྱོལ་ཡོང་བཞག་མཁན་གྱི་གཞོན་སྐྱེས་མང་པོ་ཐུག་འདུག་ཁོང་ཚོ་ཆེད་མངགས་ཐུག་པ་ཡོང་འདུག་ངས་ཁོང་ཚོ་ལ་ལབ་ཀྱི་ཡོད། ཁྱེད་རང་ཚོ་སློབ་སྦྱོང་ཡོད་རེད། ནུས་པ་ཡོད་རེད། འཇོན་ཐང་ཡོད་རེད། དེ་ཡིན་ནའི་ང་ཚོ་བོད་པ་ནང་བཞིན་བྱས་རྗེས་ཨ་ནི་ཐོག་མ་དཔེར་ན་ང་ཚོ་བོད་པའི་ཉམས་མྱོང་བལྟས་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡིན་ན་ཨ་ནི་བོད་ནས་ཚུར་རྒྱ་གར་ནང་ལ་ཡར་བྲོས་བྱོལ་ཕེབས་ནས་ལོ་གཉིས་ནང་ལ་ཕར་ལོག་ཐུབ་པ་རེད་པ། 1910ནས་12བར་ཚུར་ལོག་ཐུབ་པ་རེད། ཕར་བོད་ལོག་ཐུབ་པ་རེད། ད་རྒྱལ་བ་སྐུ་ཕྲེང་14པའི་སྐབས་ལ་59ལ་ང་ཚོ་བཙན་བྱོལ་སླེབས་པའི་སྐབས་ལ་རྒན་རབས་ཚོས་ད་ཚང་མ་ལ་དྲན་གྱི་རེད། རྒན་རབས་ཚོས་ཀྱིས་བཙན་བྱོལ་ནང་ལོགས་ལོ་གཉིས་གསུམ་ཅིག་བསྡད་དགོས་ཐུག་གི་རེད། དེ་ནས་བོད་ལ་ཕར་ལོག་ཡ་རག་གི་རེད་བསམ་ཡོད་རེད་མ་གཏོགས་ཅིག་ང་ཚོ་དེ་ནས་ལོ་60ཙམ་བསྡད་དགོས་ཐུག་གི་རེད་སུ་གཅིག་གིས་བསམ་ཡོད་མ་རེད། ད་ཡིན་ནའི་ལོ་60གནས་པ་རེད། དེ་ཡིན་དུས་ཧོང་ཀོང་གི་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་རེ་བ་བཟང་ས་ནས་རྒྱག་དགོས་རེད། གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་རེད་ཞེས་ཁྱེད་རང་ཚོ་ང་ཚོའི་རྩ་ནས་སློབ་སྦྱོང་བླང་ཡ་དེ་འདྲ་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སྒྲིག་འཛུགས་འགྲོ་སྟངས་ཚོ་ཡོད་དུས་ཁྱེད་རང་ཚོ་ང་ཚོའི་རྩ་ནས་སློབ་སྦྱོང་བླང་ཡ་འདོད་པ་ཡོད་པ་ཡིན་ན་ང་ཚོ་ག་དུས་ནས་རོགས་བྱེད་ཆོག་གི་རེད་ཞེས་སྔོན་མ་ཡུ་གུར་ཚོ་ལ་ཞུ་གི་ཡོད། དེང་སང་ཧོང་ཀོང་ཚོ་ལ་ཞུ་གི་ཡོད། ཨ་ནི་རྒྱ་ནག་ཁོ་རང་ཚོའི་དམངས་གཙོ་དོན་གཉེར་བྱེད་མཁན་ཚོ་ལས་ཁྱེད་རང་ཚོ་རུབ་རུབ་བྱས་ནས་གནས་མ་ཐུབ་པ་ཡིན་ན་ཨ་ནི་འཐབ་རྩོད་ཟེར་མཁན་དེ་ཡོང་ཡ་ཁག་པོ་རེད་ད་ཞེས་ལབ་བསྡད་ཀྱི་ཡོད། འོ་དེ་བྱས་ནས་ཁྱོ་ག་ཅིག་མིང་སྒང་ལ་ཡང་ཚོགས་གཙོ་བྱེད། སྐྱེ་དམན་དྲུང་ཆེ་བྱེད། ཨ་ནི་འོ་དེ་འདྲའི་ཚོགས་པ་འདྲ་བོ་དེ་འདྲ་མང་པོ་ཅིག་བཙུགས་རྗེས་ཁོ་རང་ཚོ་ནང་ལོགས་ལ་གཅིག་འོག་གཅིག་ཏུ་མ་འདུས་པའི་དཀའ་ངལ་འདྲ་བོ་ཞིག་འཕྲད་བྱས་འདུག་བྱས་ནས་བསྡད་བསྡད་ཀྱི་འདུག་ད་དེ་འདྲའི་མང་པོ་དང་ཨ་ནི་སྒྲིག་འཛུགས་ཤིག་ད་ག་ཚོད་རེད། མི་རིགས་གཞན་པ་མང་པོ་མཉམ་དུ་བསྡུར་བ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲལ་ཕུགས་རྒྱང་གསུམ་གྱི་རླབས་ཆེན་གྱི་དགོངས་པ་ཚུར་བཞེས་པ་ལ་བརྟེན་ནས་ད་ང་ཚོ་སྒྲིག་འཛུགས་ཧྲ་ཏག་ཏག་གནས་ནས་མང་གཙོའི་གི་ལམ་སྲོལ་བཟོས་རེད་ན། བཙན་བྱོལ་ནང་ལོགས་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་དུས་ལ་ཡང་གནམ་གཤིས་དང་ཟས་བཅུད་མཐུན་མ་མཐུན་དེ་འདྲའི་གི་སྐབས་ལ་ད་སྦག་ས་ནས་བྱས་ནས་མི་ས་མ་རི་ནས་བྱས་ནས་སྦ་ལུག་ཀོང་ནས་བྱས་ནས་ཨ་ནི་ཅིག་ལམ་སྲོལ་བསྒྱུར་ཡ་དང་ད་གཞིས་ཆགས་རིམ་པས་རིམ་པས་མར་ཚུར་གནང་ཡ་དང་དེ་ཚོའི་ཐོག་ནས་ད་ང་རང་ཚོའི་མི་རིགས་ཀྱི་ངོ་བོ་སྐད་ཡིག་ཆོས་རིག་གཞུང་ཚང་མ་ལ་སྲུང་སྐྱོབ་བྱེད་ཡ་གི་ད་ཆ་ལག་ཡོངས་སུ་ཚང་པ་ཡོད་བསྡད་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ལ་བརྟེན་ནས་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་སྔ་ན་སྔ་མོ་ནས་བྱས་ནས་གྲ་སྒྲིག་གནང་ནས་ད་ལྟ་ང་ཚོའི་གནས་སྟངས་འདི་འདྲ་ཅིག་སླེབས་བསྡད་ཡོད། ད་འདི་ང་ཚོས་རྒྱུན་འཁྱོངས་ཡག་པོ་ཅིག་བྱས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ད་འདས་པའི་ལོ་60རིང་པོ་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཡར་སྤུངས་བཞག་པ་དེ་འདི་གཏོར་ཡག་གི་འགན་དེ་ང་ཚོ་འཁྱེར་བ་ཡིན་ན་ད་འདི་ང་ཚོ་ལས་སྡུག་པ་ཅིག་ད་ནག་ཉེས་ཅན་ལོ་རྒྱུས་ཀྱི་ནག་ཉེས་ཅན་གྱི་ད་ང་ཚོ་ལས་སྡུག་པ་ཅིག་ཆགས་ཡ་མེད་པ་རེད། དེ་ཡིན་དུས་ཙམ་པ་ང་རང་ཚང་མ་ལོ་ཨ་ནི་མང་གཙོའི་གི་སྒྲིག་འཛུགས་འདི་ལ་ཡ་གལ་ཆེན་པོ་ཞིག་བརྩི་དགོས་ཡ་དེ་གནད་འགག་ཆེན་པོ་རེད། མང་གཙོ་ཟེར་དུས་ཙམ་པ་ཨ་ནི་ཁོ་གང་ཟག་གཅིག་དབང་ཆེན་པོ་ཆགས་ཡ་ད་ཕར་བཞག་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཡ་ཀ་བ་གཅིག་གཅིག་ལས་གཅིག་དབང་ཆེ་ཡ་ཆགས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་དབང་ཆ་ཆ་བགོས་བྱས་ནས་མང་གཙོའི་ཀ་བ་གསུམ་ཟེར་ཡ་དེ་ཁྲིམས་བཟོ་ལྷན་ཚོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ལས་འགན་དེ་ཁྲིམས་གསར་པ་གཏན་འབེབས་བྱེད་དགོས་ཡིན་ན་འདྲ་འདུག་ཁྲིམས་གཏན་འབེབས་ཟིན་པ་གཅིག་ལ་ཡ་ཨ་ནི་བསྐྱར་བཅོས་བསྒྱུར་བཅོས་ག་རེ་གཏང་དགོས་ཡིན་ནའི་འདི་གཏང་ཡག་གི་འགན་དབང་ཡོངས་རྫོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། བྱས་ཙང་ངས་འོས་བསྡུའི་སྐབས་ལ་ཡ་སྤྱི་སྙོམས་དྲང་བདེན་ཞེས་བཤད་དུས་ཙམ་པ་སྤྱི་སྙོམས་དེ་ད་སྤྱི་ལ་ཁྱབ་པ་ཚང་མ་ལ་སྙོམས་པ་བྱས་ནས་ལྟ་རྟོག་བྱ་དགོས་ཡ་རེད། དྲང་བདེན་ཟེར་ཡ་དེ་ད་ནང་ཆོས་ཀྱི་ཐོག་ནས་ང་ཚོ་གོ་བ་ལེན་ཕྱོགས་མང་པོ་ཡོང་གི་རེད། འདུག་སྟེ། ཡིན་ནའི་དེང་སང་གི་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ད་ཁྲིམས་དང་སྒྲིག་གཞི་ལ་གཏུག་ཡོང་གི་རེད། ཁྲིམས་ཁང་ལ་འགྲོ་བ་ཡིན་ནའི་ཁྲིམས་དང་སྒྲིག་གཞི་འགལ་དང་མི་འགལ་གནས་སྟངས་ཀྱི་ཐོག་ནས་ཐག་གཅོད་ཀྱི་ཡོད་རེད། དྲང་བདེན་ཡོང་མི་ཡོང་བྱས། དེ་མ་གཏོགས་ཅིག་གི་གཞན་པ་སྒྲིག་གཞི་འདྲ་བོ་ཞིག་འཁྱེར་བྱས་དེ་ནས་འདི་བར་འདི་ཚང་བ་ཡིན་ན་དྲང་བདེན་རེད་ད། དེ་ནས་མ་ཚང་བ་ཡིན་ན་དྲང་བདེན་མ་རེད་ད་ཟེར་ནས་ཡོང་བྱས་ཅིག་ཡོད་མ་རེད། དེ་ཡིན་ཙང་ཁྲིམས་དང་སྒྲིག་གཞི་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་དུས། བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ད་ག་ནང་བཞིན་གལ་ཆེན་པོ་ཆགས་ཀྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་མི་འགྲོ་ཚོ་ཡིན་པ་ཡིན་ནའི་ཁྲིམས་དང་སྒྲིག་གཞིའི་སྒང་ལ་ཡང་དོ་སྣང་ཡོད་བསྡད་མཁན་དེ་འདྲའི་བཏང་བ་འདྲ་བོ་བྱེད་པ་ཡིན་ན་ཨ་ནི་ཁོ་འགྲོ་ལུགས་ཤིག་རོགས་མང་གཙོའི་ལྟ་གྲུབ་དེ་ངེས་པར་དུ་ཤེས་དགོས་པ་རེད། དེའི་གི་བག་ཆགས་འདྲ་བོ་བྱེད་དགོས་ཡོད་རེད། འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་དེ་མེད་པ་འདྲ་བོ་བྱེད་པ་ཡིན་ན་ཨ་ནི་ཅིག་རྐུབ་བཀྱག་ཅིག་སྒང་སླེབས་པ་དང་ངས་ག་རེ་བྱས་ནས་འགྲིག་གི་ཡོད་བསམ་བསམ་འདྲ་བོ་ཅིག་ག་རེ་བཤད་ནས་འགྲིག་གི་ཡོད་བསམ་བསམ་འདྲ་བོ་ཅིག་དྲན་བསྡད་པ་ཡིན་ན་ཨ་ནི་འདི་མང་གཙོའི་འགྲོ་ལུགས་དང་ཏག་ཏག་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཁྲིམས་བཟོ་ལྷན་ཚོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་ཁྲིམས་དང་སྒྲིག་གཞི་དང་དེ་ཚོའི་གི་འོག་ནས་ལས་དོན་བྱེད་མཁན་དེ་ད་འཛིན་སྐྱོང་བཀའ་ཤག་ཆགས་ཀྱི་ཡོད་རེད། འཛིན་སྐྱོང་བཀའ་ཤག་གིས་ཁྲིམས་དང་སྒྲིག་གཞི་ལ་ཡང་བཀའ་ཤག་གིས་གོ་བ་ཅིག་བླངས་པའི་ཐོག་ནས་ལས་དོན་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་འགའ་ཤས་ཀྱིས་ང་ལ་ཡང་ཟེར་མཁན་འདུག་ཁྱེད་རང་སྲིད་སྐྱོང་ལ་བསྐོས་ཚར་བ་རེད་ཟེར། ད་ང་ཚོ་ཟླ་བ་བཞི་ཞིག་ཨེ་གེ་རྡ་རམ་ས་ལ་ནས་ཡང་གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་འཕྲད་པའི་སྐབས་དེ་ད་ཁྱེད་རང་གིས་ཅིག་བྱེད་ཡ་ཡོད་མ་རེད་ཟེར་བྱས་དེ་འདྲ་ལབ་ཀྱི་འདུག་དེ་སྲིད་སྐྱོང་ལ་ཡང་འཁོད་པ་ཙམ་ཅིག་གིས་གང་བྱས་བྱས་ཆགས་ཀྱི་ཡོད་མ་རེད། འཛིན་སྐྱོང་ཡིན་པ་ཡིན་ན་འཛིན་སྐྱོང་གི་ས་མཚམས་ནང་ལོགས་ལ་ཏག་ཏག་བསྡད་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་འཛིན་སྐྱོང་གི་གྲོས་ཚོགས་ལས་དོན་དང་ཁྲིམས་ལུགས་དབང་འཛིན་གྱི་ལས་དོན་སྒང་ལ་ཡང་ཐེ་བྱུས་བྱས་ན་ཆོག་གི་ཡོད་མ་རེད། ཐེ་བྱུས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཨ་ལས་སྐབས་མཚམས་སྐབས་མཚམས་ལ་ཡང་དཀའ་ངལ་འདྲ་བོ་ཞིག་འཕྲད་བྱས་ཐེ་བྱུས་བྱས་ནས་སེལ་བའི་དབང་དུ་བཏང་བ་འདྲ་བོ་བྱས་པ་ཡིན་ནའི་ཕུགས་རྒྱང་རིང་པོའི་ཐོག་ནས་འདི་གནོད་གཞི་ཆགས་ཀྱི་རེད་མ་གཏོགས་ཅིག་གིས་ཕན་ཐོགས་ཡག་གི་རྒྱུ་ཅིག་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་ཡིན་དུས་འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་སྙན་སེང་ཞུས་ཡོད། ཁྲིམས་དང་སྒྲིག་གཞིའི་སྒང་ནས་བཀའ་ཤག་གི་གོ་བ་ལེན་ཕྱོགས་དེ་བརྟན་པོ་བྱས་ནས་ལེན་ནས་འགྲོ་གི་ཡིན་ད་ཟེར། ད་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱེད་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་བྱས། ལག་བསྟར་བྱེད་མཁན་དེ་བཀའ་ཤག་བྱས། ད་འདི་གཉིས་གཉིས་བར་ལ་ཡིན་ནའི་འདྲ་འདུག་ཡང་མི་མང་དང་འཛིན་སྐྱོང་བཀའ་ཤག་བར་ལ་སུ་དང་སུ་འདྲ་ཞིག་བར་ལ་ཡང་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་གོ་བ་ལེན་ཕྱོགས་ཀྱི་ཐོག་ལ་གནད་དོན་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཁྲིམས་དོན་ཅིག་ཆགས་ཀྱི་ཡོད་པ་ཡིན་ན་ད་དེ་ཁྲིམས་ལུགས་དབང་འཛིན་ཁྲིམས་ཞིབ་ཁང་འགྲོ་ན་མ་གཏོགས་ཅིག་སུ་གཅིག་གིས་ཐག་གཅོད་བྱེད་ཡ་གི་ཁྲིམས་ཀྱི་ནུས་པ་ལྡན་པའི་གི་ཐག་གཅོད་བྱེད་ཡ་གི་དབང་ཚད་དེ་གཞན་པ་སུ་གཅིག་ལ་ཡོད་མ་རེད། ཁྲིམས་ཞིབ་ཁང་འགྲོ་བ། རྒྱལ་ཁབ་གཞན་པ་དེ་འདྲ་ཡིན་པ་ཡིན་ན་ཀོན་སི་ཊི་ཊུ་ཤ་ནལ་ཀོར་ཊི་ཟེར་ནས་རྩ་ཁྲིམས་ཁྲིམས་ཁང་ཟེར་ཡ་དེ་འདྲ་ཡང་ཟུར་དུ་བཙུགས་བཞག་པ་དེ་འདྲ་ཡོད་རེད། ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་རྩ་ཁྲིམས་དང་ཁྲིམས་སྒྲིག་གཞི་གཞན་པ་ལ་ཡང་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་འདི་སུ་པྲིམ་ཀོར་ཊི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་གཅོད་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གཞན་པ་ཡོད་མ་རེད། ང་རང་ཚོའི་འགྲོ་སྟངས་འདིའི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་གཅོད་བྱེད་དགོས་པ་རེད་མ་གཏོགས་ཅིག་གཞན་པ་སུ་གཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་གཏན་འབེབས་བྱེད་མཁན་ང་ཚོ་ཡིན། ང་ཚོས་ཐག་གཅོད་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་དབང་ཆེ་དྲགས་པ་རེད། འདི་ཁྲིམས་ལུགས་དབང་འཛིན་གྱི་དབང་ཆ་དེ་ཚུར་འཕྲོག་ཡོང་དུས་ཙམ་པ་མང་གཙོའི་ཀ་བ་གསུམ་ཆགས་ཀྱི་ཡོད་མ་རེད། གཉིས་ཆགས་རེད། ཨ་ནི་ཁེར་ཁེར་ཆགས་ཀྱི་རེད། ང་ཚོ་རྙོག་དྲ་ག་དུས་ནས་རྫོགས་ཡས་མེད་པའི་ཆགས་ཀྱི་རེད། དེ་དུས་ཙམ་པ་སོ་སོ་སོའི་གི་དབང་ཆ་དེ་ས་མཚམས་དེ་ཏག་ཏག་ཟིན་པའི་ཐོག་ནས་ལས་དོན་བྱས་པ་ཡིན་ན་ཨ་ནི་དམངས་གཙོའི་ཀ་བ་གསུམ་གྱི་ནང་ལོགས་ནས་ང་ཚོ་རྩ་ཁྲིམས་ཀྱི་འགྲེལ་བཤད་རྒྱབ་པའི་ནང་དཀའ་ངལ་དེ་འཕྲད་དགོས་ཡ་ཡོད་མ་རེད། རྩ་ཁྲིམས་ཚོ་གོ་བ་ལེན་པའི་སྐབས་ལ་རྒྱ་ཆེ་ས་ནས་བསམ་བློ་བཏང་ནས་གོ་བ་ལེན་དགོས་རེད་མ་གཏོགས་ཅིག་གིས་དེའི་གཅིག་པུའི་གི་དོན་དེ་གཅིག་པོ་ཅིག་གོ་བ་བླངས་པ་ཡིན་པ་ཡིན་ན་ཨ་ནི་འགྲེལ་བཤད་ཀྱི་ཐོག་ལ་ཨ་ནི་དཔེ་མི་སྲིད་ཀྱི་རིང་པོ་ཞེ་པོ་ཅིག་དགོས་ཐུག་གི་རེད། ང་ཚོ་བཅའ་ཁྲིམས་དོན་ཚན་115་ཟེར་བ་ནི་ཡོད་མ་རེད། རྒྱལ་ཁབ་གཞན་པ་གི་བཅའ་ཁྲིམས་ཟེར་དུས་ཙམ་པ་དེབ་དེ་འདྲའི་མཐུག་པོ་དེ་འདྲ་ཡོད་རེད། འགྲེལ་བཤད་ཞིབ་པོ་དེ་འདྲ་ཞིབ་ཚགས་པོ་ཡོད་པ་དེ་འདྲ་ཡོད་རེད། ང་ཚོ་ད་ལྟ་འགྲེལ་བཤད་རྒྱས་པོ་དེ་འདྲ་ཞིག་བྲིས་ཐུབ་ཀྱི་ཡོད་མ་རེད། དེའི་གནས་སྟངས་ཀྱི་དབང་ནས། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་གནས་བབ་ལ་དཔག་པའི་གི་ཁྲིམས་དང་སྒྲིག་གཞི་ཚོ་ཡིན་ནའི་མི་མང་ལ་ཕན་ཐོགས་ཡས་དང་སྒྲིག་འཛུགས་དེ་ཡར་རྒྱས་འགྲོ་ཡས་ཀྱི་ཆེད་དུ་བཟོས་བཞག་པ་རེད་མ་གཏོགས་ཅིག་གི་སྒྲིག་འཛུགས་གཏོར་ཡས་ཀྱི་ཆེད་དུ་ཁྲིམས་དང་སྒྲིག་གཞི་བཟོ་བཞག་པ་མ་རེད་བ། དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་ཅིག་མང་གཙོ་དེ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པ་དེ་གལ་ཆེན་པོ་ག་ག་ཟིན་པ་ཅིག་མང་གཙོའི་ལྟ་གྲུབ་དང་མང་གཙོའི་གི་གོམས་གཤིས་དང་མང་གཙོའི་གི་ལེགས་བྱང་འདྲ་བོ་ཅིག་ཡག་པོ་ཅིག་ཡོང་བ་ཡིན་ན་ཨ་ནི་མང་གཙོ་ཚད་ལྡན་པ་ཅིག་སྒང་འགྲོ་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་ཕུགས་དམིགས་ཟིན་པ་ནང་བཞིན་བྱས་ནས་ང་ཚོ་མི་མང་ནང་ལོགས་ནས་མི་མང་གི་འགོ་ཁྲིད་བདམས་བྱས་ད་དེ་རིང་ང་རེད་མ་གཏོགས་ཅིག་མ་འོངས་པ་གཞན་པ་སླེབས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ། འདུག་བྱས་ནས་འགྲོ་ཐུབ་ཡག་གི་ཨ་ནི་བོད་པའི་རྩ་དོན་དེ་རྒྱུན་འཁྱོངས་ཐུབ་ཡག་གི་རེ་བ་ཅིག་ཡོད་དེ་རེད། ཨ་ནི་སྤྱི་ཚོགས་དེ་ང་ཚོ་སློབ་དཔོན་ཟམ་གདོང་རིན་པོ་ཆེས་སྔོན་མ་གསུང་གི་རེད། བོད་མིའི་སྒྲིག་འཛུགས་དེ་ད་མི་དགོས་ཡག་གི་མི་དགོས་ཡག་ཟེར་བ་ད་ཨིན་ཇིའི་ནང་necessity evil ཟེར། ནེ་སེ་སི་ཊི་ཟེར་ཡག་དགོས་མཁོ་ཅན་རེད། ཡིན་ནའི་evil ཟེར་ཡག་སྡུག་པ་ཅིག་དགོས་པ། དང་པོ་རིན་པོ་ཆེ་འདི་བཀའ་གནང་དུས་ཙམ་པ་ག་འདྲ་ཞིག་བཀའ་གནང་གི་ཡོད་ན་བསམ་བྱས་དེ་འདྲ་དྲན་ཡོང་། ཡིན་ནའི་རིན་པོ་ཆེ་གིས་མར་འགྲེལ་བཤད་སྐྱོན་ཡོང་དུས་ཙམ་པ་དངོས་གནས་བྱས་ན་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཆ་ནས་དུས་ཚོད་མང་བ་དང་ མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་གང་ཡོད་པ་དེ་གའི་ཚང་མ་ལོ་ཆབ་སྲིད་སྒང་ལ་སྤུངས་དགོས་ཀྱི་ཡོད་རེད་དེ། ང་ཚོ་དུས་ཚོད་མང་ང་དང་མིའི་ནུས་པ་མང་ང་དང་དཔལ་འབྱོར་གྱི་ནུས་པ་མང་ཆེ་བ་དེ་ང་རང་ཚོ་སྤྱི་ཚོགས་བདེ་དོན་རང་སྒང་ལ་ཡང་སྟབས་མ་བདེ་བྱས། རྡ་རམ་ས་ལ་གི་སྒྲིག་འཛུགས་ཚོ་ཡིན་པ་ཡིན་ནའི་ལྷན་ཁང་ཆེ་ཁག་གི་ནང་ལོགས་ལ་མི་50་60་དབུས་རང་ལ་ལས་བྱེད་ཡོད་རེད། དེ་གའི་ཚང་མ་ལོ་སྤྱི་ཚོགས་བདེ་དོན་རང་སྒང་འཕྲོད་བསྟེན་སྒང་ཤེས་ཡོན་སྒང་དཔལ་འབྱོར་སྒང་ཆོས་རིག་སྒང་འདུག་བྱས་བཏང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཡང་ལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ནའི་གལ་ཆེ་ཆུང་འདུག་པ་ཡིན་ན་ཨ་ནི་རྩ་དོན་གྱི་ཆབ་སྲིད་སྒང་ལ་ཡང་ལས་ཀ་བྱས་ཡ་སྒང་ནུས་པ་མང་ང་ཅིག་སྤུངས་དགོས་ཀྱི་ཡོད་རེད། ད་ད་ལྟ་ལོ་60་ཕྱིན་པ་རེད། ལོ་60་ཕྱིན་རྗེས་སྤྱི་ཚོགས་ཀྱི་གནས་སྟངས་འདུག་བྱས་ནས་བལྟས་ཡོང་དུས་ད་ལྟའི་བཀའ་ཤག་གི་ད་གལ་ཆེན་པོ་གཅིག་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་སྒྲོམ་གཞི་རེད་བ། དམ་བཅའ་ཕུལ་ཚར་ཟིན་ལ་ཨ་ནི་ང་ཚོ་ནད་ཡམས་དེ་ཁྱབ་གདལ་ཆེ་ཆུང་ཞིག་འགྲོ་དུས་ཙམ་པ་ནད་ཡམས་སྐོར་ལ་ལྟ་རྟོག་བྱེད་ཡ་དེ་གལ་ཆེ་ཞིག་བརྩིས། ཨ་ནི་དེ་ས་གནས་ནས་ཡིན་པ་ནས་ས་གནས་སོ་སོ་སོ་ནས་དགོན་སྡེ་གྲྭ་ཚང་བླ་མ་སྤྲུལ་སྐུ་སྒྲིག་འཛུགས་གང་ཟག་མང་པོ་ཅིག་མཐུན་འགྱུར་གནང་། ས་གནས་འགོ་འཛིན་དབུས་པའི་གི་ས་གནས་ཀྱི་ཛ་དྲག་ཚོགས་ཆུང་ལས་ཀྱི་སྣེ་མོ་བ་ཚང་མ་ལོ་མཐུན་འགྱུར་རོགས་རམ་གྱི་འོག་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཡར་ཐོན་ཅན་གྱི་རྒྱལ་ཁབ་ལས་ལྷག་ཞིག་གི་ང་ཚོའི་གི་ནད་ཡམས་འདི་ལ་ཡང་གདོང་ལེན་བྱེད་ཐུབ་སོང་བསམ་བསམ་འདྲ་ཞིག་ནི་རྒྱ་གར་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ང་ད་ལྟ་སྲིད་སྐྱོང་ཡིན་པའི་ཆ་ནས་རྒྱ་གར་གཞུང་གིས་ག་རེ་ག་རེ་གནང་གི་ཡོད་པའི་ཆ་ཚང་ཅིག་ང་རྒྱུས་ཡོད། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་མེད་པ་འདྲ་བོ་ཞིག་པ་ཡིན་ན་ང་ཚོ་སྒྲིག་འཛུགས་འདུག་སེ་གནས་ཐུབ་ཡ་མེད། འདི་ང་ཚོ་བཀའ་དྲིན་བསམ་ཤེས་དེ་དགོས་རེད། རྒྱ་གར་དབུས་གཞུང་ཡིན་པ་ཡིན་ནའི་རེད། ཀར་ནཱ་ཊ་ཀ་གཞུང་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ཨ་ནི་ཚང་མ་ལོ་ང་ཚོ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ད་ད་ལྟའི་གནས་སྐབས་ལ་གཞིས་ཆགས་ནས་མི་དེ་གའི་ཕྱི་རྒྱལ་ལ་ཕར་མང་འགྲོ་ཡ་དང་། ཨ་ནི་གྲངས་ཐོ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་ང་ཚོ། ཡང་གྲངས་ཐོ་ལེན་པའི་སྐབས་ལ་ཡང་འདི་བ་ལ་ང་ཚོ་འདི་བ་དཀྲུག་ཤིང་རྒྱག་མཁན་དེ་འདྲའི་ཡོང་མི་སྲིད་པ་མ་རེད། དེང་སང་སྤེན་པ་ཚེ་རིང་གིས་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་བར་ལ་དབྱེ་བ་ཞིག་ཕྱེ་གི་འདུག་ཟེར་ཡ་དེ་འདྲའི་ལབ་མཁན་ཡོང་མི་སྲིད་པ་མ་རེད། ང་ཚོའི་བསམ་བློ་ནང་ལོགས་དང་ཀུན་སློང་ནང་ལོགས་དེ་འདྲའི་རྩ་བ་ཉིད་ནས་མེད་ད། ཡིན་ནའི་གྲངས་ཐོ་ལེན་པའི་སྐབས་ལ་ཡང་ཞིབ་ཕྲ་དེ་ང་ཚོ་དགོས་ཀྱི་ཡོད་རེད། བོད་པ་རང་ག་ཚོད་ཡོད་མེད། ཧི་མ་ལ་ཡ་རི་རྒྱུད་ནས་ག་ཚོད་ཡོད་མེད། དེ་གའི་ཆ་ཚང་གཅིག་གྲངས་ཀ་བསྡུ་བའི་སྐབས་ལ་ང་ཚོ་བོད་པ་རང་གི་གྲངས་ཀ་བསྡུ་དུས་ཙམ་པ་ལ་བོད་པ་རང་གི་གྲངས་ཀ་བསྡུ་དགོས་བྱེད་ཀྱི་རེད་མ་གཏོགས་བྱེད་ཀྱི་དེའི་ནང་ལ་ཧི་མ་ལ་ཡ་རི་རྒྱུད་ཚང་མ་བླུག་པ་བྱས་པ་ཡིན་ན་གཞུག་མ་རྒྱ་གར་གཞུང་ང་ཚོ་ཚོགས་གཏམ་བཏང་ཡ་ཉེན་ཁ་ཡོད་རེད། རྒྱ་གར་གྱི་ཡུལ་མི་དེ་གའི་དེ་ཁྱེད་རང་ཚོ་བོད་པའི་ཡུལ་མི་དང་ག་འདྲ་སེ་བླུག་པ་ཟེར་ལབ་པ་ཡིན་ན་ཡང་དེའི་སྐབས་ལ་ཡང་ང་ཚོ་དེ་དགོན་སྡེ་ཁག་ནང་ལོགས་ལ་ཆོས་ཉམས་ལེན་བྱེད་པའི་སྒང་ལ་ང་ཚོ་གཅིག་མཚུངས་རང་བྱས་ནས་འགྲོ་ཡ་མ་གཏོགས་བྱེད་ཀྱི་དེ་ལས་དབྱེ་བ་བསམ་བློ་དེ་འདྲ་གང་ཡང་ཡོད་མ་རེད། ཡང་ཁ་སང་དེ་ནད་ཡམས་སྐབས་དེ་བ་ལ་ཡང་སྔོན་འགོག་ལས་གཞི་དེ་ཚོ་ཁབ་རྒྱག་ཡ་དེ་ཚོ་ཁག་ཅིག་སྦྱིན་བདག་རང་གིས་ཡང་བོད་པ་རང་བྱེད་དགོས་ཀྱི་ཡོད་ཟེར་ཡ་དེ་འདྲའི་གནས་སྟངས་འོག་ནས་ང་ཚོ་ཏོག་ཏོག་བྱུང་ཡོད་ན་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཅིག་བོད་པ་དང་བོད་རིགས་གཞན་པ་ཚོ་ལ་ཡང་དབྱེ་བ་ཕྱེ་ཡ་བསམ་བློ་དེ་འདྲ་རྩ་བ་ཉིད་ནས་མེད། སྔོན་མ་ཆུང་དུས་སྐབས་ལ་སོ་སོའི་བསམ་བློ་མ་བཏང་བྱས་འདུག་བྱས་ནས་འཁོར་མྱོང་། ཨོ་ད་དགོན་པ་ཚོ་བོད་པ་ཚོ་དཀའ་ལས་རྒྱབ་རྒྱབ་རྒྱབ་ད་ཧི་མ་ལ་ཡའི་རི་རྒྱུད་མང་པོ་ཞིག་འགྲོ་གཞུག་མ་ཧི་མ་ལ་ཡའི་རི་རྒྱུད་ཀྱིས་ཟིན་འགྲོ་ས་རེད་བསམ་པའི་དེ་འདྲ་སེམས་ནང་ལ་དྲན་མྱོང་། དེ་དངོས་ཡོད་གནས་ཚུལ་ཡིན། ད་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་ཡོང་དུས་ཙམ་པ་མ་འོངས་པའི་གི་བོད་བརྒྱུད་ནང་བསྟན་གྱི་བསྟན་པ་འཛིན་མཁན་དེ་ད་ཧི་མ་ལ་ཡའི་རི་རྒྱུད་ཆགས་ཀྱི་ཡོད་ད་ཟེར་ནས་བཀའ་ཚོ་དེ་བསམ་བློ་མང་པོ་ཅིག་བཏང་ཡོང་དུས་ཙམ་པ་དངོས་གནས་དྲང་གནས་རླབས་ཆེན་གྱི་དགོངས་པ་རེད་འདུག་བ། དེ་ཡིན་ཙམ་པ་ཧི་མ་ལ་ཡའི་རི་རྒྱུད་སུ་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་མི་རིགས་གཅིག་པ་རེད། ཆོས་གཅིག་པ་རེད། དེ་ཡིན་ཙམ་པ་ང་ཚོ་གཅིག་ཕན་གཅིག་གྲོགས། ད་ལྟའི་རིང་ལ་ང་ཚོ་བཙན་བྱོལ་བ་རེད། ཁྱེད་ཚོ་ཧི་མ་ལ་ཡའི་རི་རྒྱུད་ཚོ་རང་བཙན་ཡོད་མཁན་གྱི་མི་རིགས་རེད། དེ་འདྲའི་ཆེད་དུ་ཡང་ང་ཚོའི་གི་ཕར་སློབ་སྦྱོང་སློབ་གྲྭ་རེ་ནང་ལོགས་ལ་ཡིན་པ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་གྲངས་མི་ཉུང་བ་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་སློབ་སྦྱོང་སྤྲད་ཀྱི་ཡོད་རེད། དགོན་པའི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་བོད་པ་ཚོས་ཀྱི་ཧི་མ་ལ་ཡའི་རི་རྒྱུད་ལ་ཡང་སློབ་སྦྱོང་སྤྲད་ཀྱི་ཡོད་རེད། ད་ཁྱེད་རང་ཚོ་འདི་ནས་ཐོན་གནང་བྱས་སོ་སོའི་ས་ཁུལ་ལ་ཕེབས་སློབ་སྦྱོང་ཐོན་གནང་དུས་ཙམ་ཡང་ང་ཚོ་བོད་པ་ཚོ་ཚུར་རོགས་གནང་དགོས་ཡ་དེ་ཚོ་གིས་མ་བརྗེད་པ་བྱས་བྱས་གནང་རོགས་གནང་ཞེས་ཞུ་གི་ཡོད། དེ་ང་རང་ཚོ་ཐུན་མོང་མ་ཡིན་པའི་འབྲེལ་བ་དེའི་ཐོག་ནས་ཨ་ནི་ང་ཚོ་ལས་བོད་ལ་ཕར་མ་ལོག་བར་དུ་ཅིག་རོགས་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་ཧི་མ་ལ་ཡའི་རི་རྒྱུད་ཀྱིས་ང་ཚོ་ཚུར་རོགས་གནང་རོགས་གནང་ཞེས་ནས་དུ་ཞུ་གི་ཡོད། ད་གཞིས་ཆགས་སོ་སོའི་ནང་མི་ཚོ་གཏོང་དགོས་འདུག་གྲངས་ཀ་གལ་ཆེན་པོ་ཞེ་པོ་ཞིག་ཡིན་ཟེར་ནས་ང་ཚོ་བརྩི་ཡ་དེ་མི་འབོར་གྲངས་བཤེར་བཅས་ཚད་ལྡན་བྱེད་དགོས་པ་རེད། ད་ལྟ་རྒྱལ་སྤྱིའི་གི་འགོ་ཁྲིད་ཚོ་ང་ཚོ་ཐུག་ག་ཡོང་དུས་ཙམ་པ་ལ་བོད་པ་ག་ཚོད་ཡོད་རེད་ཟེར་ན་དགོངས་དག་ང་བཤད་ཡ་མེད་ཟེར་ལབ་ཀྱི་འདུག་དངོས་ཡོད་ལབ་ན་མ་ཅིག་ད་ག་ཚོད་རོབ་ཚོད་ག་ཚོད་བཟོས་ལབ་ན་འབུམ་གཅིག་དང་ཁྲི་གསུམ་ཡས་མས་ཤིག་ཡོད་རེད་ཟེར་ལབ་ཀྱི་ཡོད་རེད། གཞིས་ཆགས་ཁག་སོ་སོའི་ནང་མི་གཏོང་དགོས་འདུག་ཕྲུ་གུ་བཙའ་ཡོང་མཁན་གྱི་ལོ་ཚད་དང་ལས་ཀ་བྱེད་ཐུབ་མཁན་གྱི་ལོ་ཚད་དེ་ག་དེ་མང་ཆེ་བ་ཅིག་གཞིས་ཆགས་ནས་གཞིས་ཆགས་ཕྱི་ལོགས་ལ་ཕར་ཐོན་ཕྱིན། ཨ་ནི་ཕྲུ་གུའི་གྲངས་ཀ་དེ་ཚོ་ཉུང་རུ་ཉུང་རུ་ཕྱིན། དཔེར་ན་དབུས་ཀྱི་གཞིས་ཆགས་ཁག་གསུམ་ལ་ཁ་སང་ང་ཨ་མི་རི་ཀ་དང་མ་ཕྱིན་སྔོན་ནས་ཅིག་ཕྱིན་པ་ཡིན་ཏེ། བན་དྷ་ར་གཞིས་ཆགས་ལ་མི་1200་ཙམ་ཡོད་ལབ་ཀྱི་ཡོད་རེད། ཟླ་ཉིན་ལོ་ལ་ཕྲུ་གུ་གསར་པ་གཅིག་སྐྱེས་ཡོད་པ་རེད། ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཞིས་ཆགས་དེའི་ནང་ལོགས་ལ་ཡང་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་སློབ་གྲྭའི་གི། འོ་དེ་འདྲའི་དཀའ་ངལ་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་འཕྲད་ཡོང་ཡ་དེ་འདྲ་ཡོད་དུས་ཙམ་པ། ད་དེ་ཚོ་གདོང་ལེན་བྱེད་པ་ལ་ ཕུགས་རྒྱང་རིང་པོའི་གི་ང་ཚོ་གཞིས་ཆགས་དེ་ཚོ་ཚུར་ག་འདྲ་ག་འདྲ་ཟླ་སྒྲིལ་བྱེད་དགོས་ས་རེད། དེ་བསམ་བློ་བཏང་ཡ་རེད། སློབ་གྲྭ་དེ་ཚོ་ཚུར་ཟླ་སྒྲིལ་ག་འདྲ་བྱེད་དགོས་འདུག་མཐུན་རྐྱེན་ཡག་རུ་ག་འདྲ་བཏང་དགོས་འདུག་དེ་ཚོ་བསམ་བློ་བཏང་ཡ་རེད། ཨ་ནི་ད་ལྟའི་གི་ད་ལོ་60་ཕྱིན་པ་རེད་དེ། ཨ་ནི་ད་ལྟའི་བོད་ནས་ཚུར་སྔོན་མ་59་ནས་60་རན་པ་ཚུར་སླེབས། ཡིན་ནའི་ད་ས་ཐག་རིང་པོ་མ་ཕྱིན་པ་བྱས་ས་མཚམས་བརྒལ་ནས་རང་ད་ག་རང་གནས་བསྡད་པ། དཔེར་ན་ལ་དྭགས་བྱང་ཐང་ཁུལ་ལ་ཡིན་བསྡད་པ་བོད་པ་མང་པོ་ཡོད་རེད། ད་ལྟ་ཉོ་མ་དང་ཨ་ནི་སྐག་གཞུང་དང་གོ་ཡུལ་དང་ཧན་ལེ་དང་བསམ་ཡས་དང་ར་ཆུང་ཀ་རུ་ཟེར་ཡ་དང་ད་དེ་བྱས་རྗེས་མ་ཁྱུ་དང་ཨ་ནི་ཆུ་མུར་དང་དེ་ཚོའི་ད་འབྲོག་པ་དེ་ག་དེ་ད་མ་འོངས་པ་ལོ་10་15་རྗེས་གནས་ཐུབ་ཡ་ཁག་པོ་ཞེ་དྲག་རེད་ཤག་ཁོང་ཚོ་དེ་ག་དེ་སྤོ་ཡོད་ཟེར་མཁན་གསུང་མཁན་ཁག་ཅིག་ཡོང་གི་ཡོད་རེད། ཨ་ནི་ལ་ཆེན་ལ་ཆུང་ཁུལ་ལ་སྒང་ཏོག་ཁུལ་ལ་ཡང་ལ་ཆེན་ལ་ཆུང་ཁུལ་ལ་ས་ཆའི་བདག་དབང་མེད་པ་དེ་འདྲའི་གི་མི་མང་པོ་བཞུགས་ཀྱི་ཡོད་རེད། དེ་ཚོ་གྲས་ཀ་དེ་སྤོ་དགོས་ཡོད་ཟེར་གི་ཡོད་རེད། ཨ་ནི་དུ་བ་དེ་ཚོའི་གྲས་ཀ་མི་ཚང་གཅིག་པུ་གཅིག་བརྩིས་པ་ཡིན་ནའི་མི་ཚང་2000་ཞིག་བཏང་དགོས་འདུག་ཨ་ནི་བོད་ནས་89་97་2000་ལོ་དུ་བ་ནས་མར་ཕེབས་བཞག་མཁན་ཚོའི་གྲངས་ཀ་བརྩིས་པ་ཡིན་ནའི་མི་ཚང་1999་ཞིག་ད་ལྟ་ས་ཁང་གང་ཡང་མེད་པ། ད་ལྟའི་དགོན་སྡེ་གྲྭ་ཚང་ནང་ཡོད་མཁན་ཚོ་ང་ཚོ་བརྩི་གི་ཡོད་མ་རེད། ད་དགོན་སྡེ་གྲྭ་ཚང་ནང་ཡོད་མཁན་ཚོ་བརྩིས་པ་ཡིན་ན་ང་ཚོ་ཞེ་པོ་ཅིག་ལྟ་བ་ཆུག་རེད་པ། ད་རྣམ་པ་ཚོ་ཁྱིམ་ནས་ཁྱིམ་སྤང་ཚར་མཁན་དེ་ཚོའི་བསམ་བློ་དགོན་པ་རང་རང་བསྡད་བྱས་བཞུགས་བཞག་པ་ཡིན་ན། ཨ་ནི་དེའི་སྒང་ལ་ཁག་གཅིག་དེ་ང་ཚོ་དུ་བ་ཅིག་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་དང་སྒྲིག་འཛུགས་གཞན་པ་ནང་ཕྱག་ལས་གནང་མཁན་ཚོ་ད་ཁོ་སྒྲིག་འཛུགས་ནང་ལོ་20་ཙམ་ལས་ཀ་བྱས་པ་ཡིན་ན་ཐོབ་ཐང་ཞིག་ཡོང་གི་ཡོད་པ་སོང་ཙང་ད་ང་ཚོ་དེ་ནང་བརྩིས་ཡོད་མ་རེད། དེ་ཚོ་གཅིག་པུ་བལྟས་པ་ཡིན་ནའི་ཨ་མི་རི་ཀའི་ཌོ་ལར་ས་ཡ་30་ཞིག་ཨ་ལས་ཕྱེད་ཀ་བཟོ་བ་བྱས་པ་ཡིན་ནའི་ཨ་མི་རི་ཀའི་ཌོ་ལར་ས་ཡ་30་ཞིག་དགོས་ཀྱི་འདུག་ཨ་ནི་ང་ཚོ་ད་ལྟ་བར་དུ་བོད་པ་རང་གི་དངུལ་བསྡུས་བསྡད་དེ་9%་ཞིག་མ་གཏོགས་སླེབས་ཀྱི་ཡོད་མ་རེད། དེ་ནས་91%་ཞིག་ད་ལྟ་ཡིན་ནའི་ང་ཚོ་སློང་རྒྱབ་འགྲོ་བསྡད་དགོས་པ་རེད། ཕྱོགས་བསྐྱོད་ག་པར་ཕྱིན་པ་ཡིན་ནའི་དངུལ་ཏོག་ཙམ་ཡོད་ས་ཅིག་རེད་ཤག་བསམ་ན་ཨམ་བག་ནང་ལོགས་ལ་ཡང་འཆར་གཞི་འཛུགས་ལུགས་བྱས་འགྲོ་འགྲོ་བ་སོགས་ཅིག་འདུག་བྱས་འགྲོ་བསྡད་དགོས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་འདུག་འདི་ཚོ་ཆ་ན་འདི་ལ་ཡ་ད་སྔས་མ་ནས་ཡོད་བསྡད་པ་ཅིག་ད་ལྟ་ང་ཚོས་ལྟ་རྟོག་བྱས་འགོ་མ་བཙུགས་པ་ཡིན་ན་ད་འགོ་བཙུགས་ནས་བོད་ནས་གསར་དུ་ཕེབས་མཁན་ཚོ་ལ་ཡ་རོགས་པ་བྱས་པའི་བཀའ་ཤག་སྐབས་སྔས་མ་ནས་འགོ་ཅིག་བཙུགས་ཤག་ཡིན་ནའི་ས་གནས་སོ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 ་སྲིད་ཇུས་རེ་རེ་རེ་ཟིན་པ་མ་གཏོགས་ཅིག་གིས་སྤྱི་ཡོངས་ཀྱི་ང་ཚོ་སྤྱི་ཡོངས་ཀྱི་སྲིད་ཇུས་ཅིག་ཡོང་གི་མེད་དུས་ད་ཐོ་གཞུང་ཆ་ཚང་ཅིག་ཡར་བླངས་ཡོང་དུས་མི་ཚང་མ་དེ་ག་ཞིག་ཆགས་ཡོང་གི་འདུག་དེ་ཚོ་ལ་ལྟ་རྟོག་མང་པོ་ཞིག་བྱེད་དགོས་འདུག་གྲོང་སྡེ་སོ་སོ་སོའི་ནང་ལོགས་ལ་རེ་རེ་རེ་འགྲོ་དུས་ཚང་མ་ཡང་དཀའ་ངལ་ཤེས་མཁན་མང་པོ་འདུག་ད་ལྟ་རྐང་བཙུགས་ནས་གྲོང་སྡེ་སོ་སོ་སོ་སྒྲིག་འཛུགས་རེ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 ་བྱས་བྱས་བཅར་གྱི་ཡོད། འདི་བཅར་དགོས་པའི་རྒྱུ་མཚན་འདི་ང་ད་ལྟ་སྲིད་སྐྱོང་གི་ལས་འགན་གཅིག་པོ་མ་རེད། ནང་སྲིད་འགན་འཁྱེར་དགོས་ཡོད་རེད། འཕྲོད་བསྟེན་འགན་འཁྱེར་དགོས་ཡོད་རེད། དཔལ་འབྱོར་འགན་འཁྱེར་དགོས་ཡོད་རེད། ཆོས་རིག་འགན་འཁྱེར་དགོས་ཡོད་དུས་ཨ་ནི་འདི་གའི་འདི་ཆ་ཚང་བ་ཅིག་མ་མཐོང་བ་ཡིན་ན་ཨ་ནི་མ་འོངས་པ་འཆར་གཞི་སྒྲིག་ཡ་དང་འཆར་གཞི་གང་ཕུལ་བ་འདི་གའི་འདི་ཐག་གཅོད་བྱེད་ཡ་དེ་ཡ་ཁྱད་པར་ཅིག་བཟོ་གི་འདུག་དེ་ཡིན་ཙང་ཆེད་མངགས་འདུག་ཞིག་འགྲོ་གི་ཡོད། ལྷག་དོན་དུ་མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ལྟ་ང་ཚོའི་མི་རབས་ཚོས་ད་ཅིག་སྦྱིན་པ་རྒྱ་སྐྱེད་ཞིག་འགྲོ་ཡ་གི་གོ་སྐབས་དེ་ཡོང་གི་ཡོད་རེད། དེ་ཡིན་ཙང་མི་རབས་རྒན་པ་ཚོ་སྔོན་མ་ཕེབས་བསྡད་མཁན་ཚོ་ད་སློབ་སྦྱོང་དང་དེ་ཚོ་ཞེ་པོ་ཞིག་གལ་ཡོད་མ་རེད། ལྷག་བསམ་རང་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་དེ་འདྲ་ཅིག་ཡོད་པའི་ཐོག་ནས་ད་དཀའ་ལས་བརྒྱབ་བྱས་ང་ཚོ་སྤྱི་ཚོགས་ལ་འདུག་སེ་ནས་ཆགས་བསྡད་ཡ་དེ་ཚོའི་རྒན་རབས་ཚོའི་དཀའ་ལས་བརྒྱབ་ནས་བརྟེན་ནས་ཡིན་དུས་ཁོ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་གི་གོ་སྐབས་མཉམ་དུ་བླངས་ནས་འདུག་སེ་བཅར་བསྡད་ཀྱི་ཡོད། ད་ད་ལྟ་རིང་ལ་ངས་ཞུ་ཡ་དེ་དེ་འདྲའི་འདྲ་པོ་ཞིག་བྱས། ཨ་ནི་རྣམ་པ་ཚོའི་ནང་ལོགས་ནས་ཡང་དགོངས་ཚུལ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་གའི་དེ་ལ་ཡང་བཀའ་ལན་ཞུ་ཆོག་པ་བྱེད་ཅེས་ཞུ་ཡ་ཡིན། ཨ་ནི་འབྲས་སྤུངས་ཁྲི་པ་རིན་པོ་ཆེ་དང་ཨ་ནི་མཁན་རིན་པོ་ཆེ་རྣམ་པ་ཚོ་ནང་ལོགས་དེ་གལ་ཆེ་དོན་ཆེ་བརྩིས་གནང་བྱས་དེ་མཉམ་ཞུགས་གནང་བ་དེ་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་སྲིད་སྐྱོང་མཆོག་ལ་ཐོག་དང་པོ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། དེ་ནས་ངའི་མིང་ལ་འཇམ་དབྱངས་སྦྱིན་པ་ཟེར་གྱི་ཡོད། ད་ལྟ་འདི་ད་སོ་སོའི་དྲི་བ་དེ་ད་ལྟ་བོད་སྐད་ཡིག་སྒང་ལ་ཆེད་དུ་ཡོད། ཨ་ནི་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་བོད་རིགས་དེ་ཚོ་ཚད་དང་ལྡན་པ་ཞིག་གསོ་སྐྱོང་བྱས། དེ་འདྲ་ཅིག་གི་སྐོར་ཅིག་གསུངས་སོང་སྟེ། ད་ང་རང་ཡིན་པ་ཡིན་ན་ཚད་དང་ལྡན་པ་ཞིག་གསོ་སྐྱོང་བྱས་ལ་ཨ་ནི་སོ་སོའི་རིག་གཞུང་གི་གཞི་རྩ་ཡོད་པ་ཅིག་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་ད་འདས་པའི་ལོ་བཅུ་གྲངས་ཅིག་གི་ནང་ལ་བོད་ནང་ནས་ཡར་ཡོང་མཁན་དེ་ཉུང་རུ་ཆགས་ཡོད་རེད། སྤྱིར་བཏང་བཙན་བྱོལ་ནང་ལོགས་ཀྱི་བོད་སྐད་ཡིག་གི་རྒྱུན་འཛིན་བྱེད་མཁན་གཙོ་བོ་དེ་ད་བོད་ནང་ནས་ཡོང་མཁན་དེ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ཨ་ནི་བོད་ནང་ནས་ཡོང་བ་དེ་མཚམས་ཆད། ཨ་ནི་ཕྱི་རྒྱལ་ལ་འགྲོ་བ་དེ་མང་དུ་ཕྱིན་དུས་སྒང་ལ་ཨ་ནི་བཙན་བྱོལ་ཁོ་རང་གི་རང་མདོག་ངོ་མ་འདྲ་བོ་ཅིག་བསྟན་ཡོང་གི་ཡོད་རེད། དེ་དུས་ད་ཁ་སང་འགྲོ་ང་ཚོ་ཆ་བཞག་ན་འདི་ལ་གཏམ་གསར་དེ་ཚོ་གི་སྐུ་ངོ་སྲིད་སྐྱོང་མཆོག་འཚམས་འདྲི་བྱས་ཡ་ཡི་གེ་དེ་ཚོ་བལྟ་ཡོང་དུས་སྒང་ལ་མང་ཚོགས་ནང་ལ་བོད་སྐད་ཡིག་གི་གནས་སྟངས་དེ་ག་གི་ཟིན་པ་དེ་ད་ང་ཚོ་གསལ་གསལ་ཐིང་ཐིང་འདྲ་བོ་ཅིག་ཧ་གོ་གི་འདུག་དེ་དུས་སྒང་ལ་ང་རང་འདྲ་བོ་ག་དུས་ན་འདིའི་སྒང་ལ་སེམས་འཚབ་ཡོད་བསྡད་པ་ཅིག་ད་བོད་ནང་ལ་ད་ལྟ་སྐུ་ངོ་མཆོག་གིས་གསུང་གི་འདུག་དེ་ནས་རྒྱ་མི་གི་ཨ་ནི་སྒྲིག་འཛུགས་དང་འཆར་གཞི་ཡོད་པའི་སྒང་ནས་བོད་སྐད་ཡིག་དེ་རྩ་གཏོར་གཏོང་གི་ཡོད་རེད། ད་ ཁ་སང་དེ་བ་སྐུ་ངོ་མཆོག་གིས་གསུངས་པ་ལ་ལོ་ངོ་30ཅིག་ད་མི་གཞན་ནས་སྲིད་ཇུས་ཅིག་ཟིན་པ་ཡིན་ན་བོད་སྐད་གཙང་མ་བཤད་མཁན་ཅིག་ཕལ་ཆེར་ཨ་ནི་ཁག་པོ་ཅིག་ས་རེད་ཟེར་དེ་འདྲ་གསུངས་གི་འདུག་དེ་འདྲ་གི་ཉེན་ཚབས་རང་བཞིན་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་ད་ཕྱི་ལོགས་ནས་ཐོག་དང་པོ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྐོར་ང་ཚོ་ཅིག་སློབ་གྲྭ་དང་དེ་ཚོ་ཟུར་དུ་བཙུགས་དགོས་པ་དེ་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡིན་པ་སོང་ཙང་། ད་ལྟ་བོད་སྐད་ཡིག་གི་སྐོར་ལ་དམིགས་བསལ་གྱི་ཨ་ནི་དཔུང་སྡེ་དེ་འདྲ་ཅིག་གསར་འཛུགས་བྱེད་དགོས་འདུག་དཔེར་ཆ་བཞག་ན། ཨ་ནི་སློབ་གྲྭ་དེ་འདྲ་ཚད་ལྡན་རེད་བ། ཨ་ནི་ལོ་བཞི་ལྔ་དེ་འདྲ་གི་རིང་ལ་ཨ་ནི་བོད་ཡིག་ཆེད་སྦྱོང་བྱེད་ས་ལྟ་བུ་རེད་བ། ད་ལྟ་བར་དུ་སྒྲིག་འཛུགས་རང་གི་སྒང་ནས་བོད་སྐད་ཡིག་གི་སྒང་ནས་ལོ་རྒྱུས་ཡིན་ན་རེད། བརྡ་སྤྲོད་ཡིན་ན་རེད། རྩོམ་རིག་ཡིན་ན་དེ་འདྲ་སྒང་ནས་འབུམ་རམས་པ་བར་དུ་འགྲོ་བའི་ལམ་ཁ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་དེ་འདྲ་ཅིག་ཡོང་བ་ལ་བོད་སྐད་ཡིག་གི་སྒང་ལ་ཞབས་ཕྱི་བྱེད་མཁན་ཨ་ནི་ལས་བྱེད་ཡིན་ན་རེད། ཨ་ནི་རྩོམ་སྒྲིག་པ་ཡིན་ན་རེད། ད་ཅིག་དགེ་ལགས་ཡིན་ན་རེད། ཆ་ཚང་ལ་མཐོང་སྤྲད། ཨ་ནི་སློབ་ཡོན་དེ་ཚོ་སྤར་རེད་བ། ཨ་ནི་ངོ་མ་དེ་འདྲ་ལབ་དགོས་རེད་དེ། ས་རཱ་དང་དེ་བ་ཅིག་བོད་སྐད་ཡིག་སྦྱང་ག་སོང་ན་ཨ་ལས་ད་ཁོ་བོད་ཡིག་སྦྱང་མཁན་རེད་འདུག་ཟེར་དུས་ང་ལ་གནས་རིམ་རོ་ན་མ་ཤོད་གི་ད། དེ་འདྲ་གི་གནས་སྟངས་ཅིག་སྒང་ནས་ང་ཚོ་ཁྱོན་ནས་དཀའ་ངལ་སེལ་ཡོད་མ་རེད། མ་རྩ་རོ་དེ་འདྲ་ཅིག་བཞག་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་ལ་རྩོད་རྙོག་ཏོག་ཙམ་ཡོང་བསྡད་པ་དང་དེ་འདྲ་གི་གནས་སྟངས་མཚམས་མཚམས་བྱུང་གི་རེད་དེ། ཡིན་ནའང་ང་ཚོ་ལ་ཨ་ནི་རྒྱུན་གནས་ཐུབ་པ་གི་མ་རྩ་རོ་དེ་བསྡད་བསྡད་གི་རེད། ཨ་ནི་དེ་འདྲ་སྐོར་ལ་ཨ་ནི་ད་བཀའ་འདྲི་དགོངས་སྐོར་ཅིག་ཞུས་པ་ཡིན། གཉིས་པ་དེ་ལ་ང་ཚོས་ད་ཨ་ནི་ག་རེ་ལབ་དགོས་རེད། ད་མང་པོ་ཅིག་རོགས་སྐྱོར་དེ་འདྲ་རེད་དེ་སོང་དང་བརྒྱ་ཆ་99་གྲངས་དེ་འདུག་གོང་ལ་ང་ཚོའི་བཙན་བྱོལ་བོད་མིའི་དཔྱ་ཁྲལ་ལག་དེབ་དེ་སྤྱིར་བཏང་ནས་སྤྱི་ཡོངས་ནས་ད་ཅིག་ཨ་ནི་ཁ་སང་སྔོན་མ་གྲོས་ཚོགས་དང་དེ་བ་ནང་ལ་ཨ་ནི་སྐུ་ངོ་ཚོགས་གཞོན་མཆོག་གིས་གསུངས་སོང་། དེ་ནི་ཏན་ཏན་དེ་ཨ་ནི་སྤར་ཐུབ་ན་དཔེ་དགེ་མཚན་ཆེན་པོ་ཡོད་ས་རེད། འོ་དེ་ཅིག་ཞུས་པ་ཡིན། ཐུགས་རྗེ་ཆེ། དེ་ནས་ད་རེས་དྲི་བ་དེ་གཅིག་དང་ཞུ་བ་ཞིག་གནང་ན། ད་ལྟ་ག་རེ་ཞིག་ཡོད་རེད་ལབ་ན། ང་རང་ཚོ་ད་ལྟ་དེ་མང་པོ་ཞིག་ཅིག་ཕར་ཕྱོགས་ལ་རྩོད་རྙོག་ཚུར་ཕྱོགས་ལ་རྩོད་རྙོག་ཡོང་ས་གི་གཞི་ངོ་མ་དེ་ག་རེ་ལབ་ན། ཨ་ནི་གསང་བའི་འོས་ཤོག་བླུགས་ནས་ཁྲིམས་ཞིབ་ཁང་གསུམ་སྡེབ་གཅིག་ལ་ཨ་ནི་ད་མ་ཁོ་ཚོ་གནས་དབྱུང་བཏང་ཤག་དེའི་གནད་རྩ་དེ་ཐུག་ཡོད། ད་དེའི་གནད་རྩ་དེ་ཁོ་རང་ཚོ་ཁྲིམས་ཞིབ་ཁང་ལ་ནག་ཉེས་ཡོད་ལབ་གི་ཡོད་རེད། ཁྲིམས་ཞིབ་ཁང་གིས་ཁོང་ཚོ་ནག་ཉེས་མེད་གསུང་གི་ཡོད་རེད། ད་ང་ཚོས་བལྟས་ན་ཁྲིམས་ཞིབ་ཁང་ནག་ཉེས་དེ་ནམ་ཡང་ད་ལྟ་བར་མཐོང་ཡོད་མ་རེད། ཡིན་ནའང་ཁོ་རང་ཚོ་ད་ལྟ་ཡང་བསྐྱར་ཨ་ནི་སྤྱི་འཐུས་ནང་ལ་སླེབས་ན་ཡང་སྐབས་དང་སྐབས་སུ་ནི་དེ་མོ་ཡིན་གྱི་ཡང་སེ་ཡང་སེ་དེ་ལེན་པ་ཡིན་ན། ང་རང་ཚོ་ཁྲིམས་ཞིབ་ཁང་དེ་ཁས་ལེན་ཡང་མེད་ན་ཡང་། རྒྱ་གར་ལ་ཁྲིམས་ཁ་ལོ་བསྒྱུར་ཟིན། དཔེར་ན་མི་དུང་ཕྱུར་ཁ་ཤས་ཁ་ལོ་བསྒྱུར་ཟིན་ཁྲིམས་ཡོད་དེ་རྒྱ་གར་གྱི་ཁྲིམས་ལ་བརྟེན་ནས་དེ་གཙང་སེལ་བཏང་ཡ་ཡོད་རེད་ཡོད་མ་རེད། ད་ལྟའི་རྒྱ་གར་གྱི་ཁྲིམས་ཀྱིས་ཡང་གཙང་སེལ་བྱེད་ཐུབ་ཀྱི་མེད་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལ་བརྟེན་དགོས་ལ་བརྟེན་ནས་ང་ཚོ་དེ་གཙང་སེལ་མ་ཐུབ་ན། ང་རང་ཚོ་བོད་ནང་ཁུལ་གྱི་ད་ལྟ་ཧ་ཅང་གི་རིགས་རུས་ཆེན་པོ་དེ་ན་མཐོང་གི་ཡོད་རེད། ཧ་ཅང་གི་ཉེན་ཁ་ཆེན་པོ། དེ་གཙང་སེལ་ཐུབ་སོང་ན་ང་རང་ཚོ་དབང་ཆ་ཆེན་པོ་འདུག་བསམ་པའི་བསམ་ཚུལ་དེ་དང་མཉམ་དུ་ངས་དྲི་བ་དེ་ཡིན། ད་ནི་ད་ལྟ་དེ་རིང་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་བདེ་ཁང་ཁྲི་རིན་པོ་ཆེ་དང་གྲྭ་ཚང་གཉིས་ཀྱི་མཁན་རིན་པོ་ཆེ། དེ་ནི་ད་ག་ནང་བཞིན་གྱི་དགེ་འདུན་མང་དང་དེ་ནི་འདི་ནས་ཕེབས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནི་ད་ང་རང་གི་དྲི་བ་དེ་དྲི་བ་རང་ཆགས་བསྡད་ཡོད་རེད། སྤྱིར་བཏང་གི་སོ་སོ་མང་ཆ་མང་ཆ་རང་ཡིན། ད་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་སྐུ་ངོ་གི་ད་ཆོས་དོན་གི་འགན་འཁྱེར་ཡོད་རེད། ཆོས་དོན་བཀའ་བློན་འགན་འཁྱེར་ཡོད་དེ། སྤྱིར་བཏང་གི་ཆོས་ལུགས་དང་འབྲེལ་བ་ཡོད་རེད། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ན་ནིང་སྔ་མ་ད་མང་པོ་ཅིག་གསུངས་རེད། ད་ལྟ་བར་དུ་བོད་ཀྱི་མཁས་པ་གི་གསུང་བཤད་རྒྱུ། ད་དཔལ་ནཱ་ལེནྡྲ་ཆོས་བརྒྱུད་ནས་ནཱ་ལེནྡྲའི་པཎ་གྲུབ་17གི་གསུང་བཤད་རྒྱུ་དེ་ཆ་ཚང་བོད་དེ་ནི་གང་ལྟར་ཀྱང་བོད་ལ་བཀའ་འགྱུར་དང་བསྟན་འགྱུར་ཟེར་པོ་ཏི་300ཙམ་ཡོད་འགྱུར་ཡོད་རེད། དེ་ནང་ན་བོད་པ་རང་གི་ད་དེ་ཁྲི་གསུམ་ལྷག་ཙམ་དང་ཁྲི་བཞི་ད་རོབ་རྩིས་ཡིན་ས་རེད། དེ་ངས་ཏག་ཏག་ཙམ་ཤེས་མ་སོང་ར། དེ་ཡིན་དུས་དེ་འདྲ་ཅིག་ཡོད་ན། ཤེས་རིག་ལས་ཁུངས་ཡིན་ན་འདྲ། ཆོས་དོན་ལས་ཁུངས་ཡིན་ན་གཉིས་ཀ་འབྲེལ་བ་ཡོད་དེ། བོད་ཀྱི་རིག་གཞུང་གི་ཆ་དེ་ཐོག་ལ་ཅིག་ད་ལྟ་བར་དུ་བསྡུ་རུབ་བྱེད་ཡག་གི་ལས་གཞི་བཙུགས་ཡོད་རེད་ཡོད་མ་རེད། ཡང་ན་ལས་གཞི་དེ་འདྲ་བཙུགས་མེད་ན་དེ་ཡང་ཅིག་བཙུགས་ཡག་གི་འཆར་གཞི་འདྲ་བོ་ཡོད་རེད་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ད་ལྟའི་བར་དེ་ན་ད་ག་ལེ་ག་ལེ་ཅིག་ང་ཚོ་ཉི་མ་གཅིག་ག་ལེ་རྒྱབ་བཤད་ཅིག་མེད་འགྲོ་གི་ར། ད་ང་རང་ངོས་ནས་ན་དེ་ཟེར་རྩ་ཡིན། རྩ་ཡིན་ད། དགེ་ལུགས་པའི་ཤག་གི་དེ་མ་གཏོགས་གཞན་པ་ཅིག་རག་གི་ཡོད་མ་རེད། དེ་ཡིན་པའི་ཆ་ནས་དེའི་ཐོག་ནས་གཞུང་གི་ངོས་ནས་དེ་ཕྱོགས་ལ་ཅིག་ལས་གཞི་དང་དེ་ནས་མང་པ་འཆར་གཞི་དེ་འདྲའི་ག་རེ་ཡོད་ན་ཟེར་ཞུ་ཡས་དེ་དགོངས་དག་ཨོ་ལགས་སོ་དེ། ད་བོད་ཡིག་ཆེད་སྦྱོང་གི་ཆེད་དུ་ཟེར་ཡ་འདི་ད་ད་ལྟ་བར་དུ་བྱས་ཏེ་ད་ཝཱ་ར་ཎ་སི་ནས་དེ་བྱས་ཏེ་ཡོད་རེད། ཡིན་ནའི་ཝཱ་ར་ཎ་སི་ད་བོད་པའི་སློབ་མ་འཛུལ་མཁན་ཉུང་ཉུང་འགྲོ་གི་འདུག་བ། དེའི་གོ་སྐབས་བླང་མཁན་དེ་ཉུང་འགྲོ་གི་འདུག་ད་དེ་ཝཱ་ར་ཎ་སི་ལ་ཡ་འཛུལ་ཞུགས་ཀྱི་གོ་སྐབས་དེ་ཤུགས་ཆེར་བཏང་ཡ་དང་། ཨ་ནི་བོད་པ་རང་ཉིད་ག་ཚོད་ཞིག་དེའི་ནང་ལ་ཡ་འཛུལ་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་དེ་ད་ལྟ་དེ་ནས་གསུངས་པ་སོང་ཙང་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཡ་དེ་ཚོའི་སྐོར་ལ་གོ་རྟོགས་དེ་ཤུགས་ཆེར་སྤེལ་ཐུབ་པ་ཡིན་ན། བོད་ཡིག་རང་སྒང་ལ་ཡ་ད་ཆེད་སྦྱོང་གི་སློབ་གཉེར་བྱེད་ས་གཅིག་དེ་ཝཱ་ར་ཎ་སི་མཐོ་སློབ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ས་རཱ་མཐོ་སློབ་ནང་ལོགས་ལ་ཡ་ཕྲན་བུ་ཞིག་བྱས་བསྡད་ཡོད། ད་དགོན་སྡེ་ཁག་དེ་ཚོ་ཡོད་ཡོད་པ་བྱས། སྤྱི་བཏང་ང་ཚོ་སྐྱ་བོ་ཚོ་ལ་ཡ་དེ་འདྲ་ཡིན་པ་ཡིན་ན་ད་རིང་འདི་བ་ཕར་ཚུར་བཅར་བའི་སྐབས་ལ་དེ་སྒོ་མང་གི་སློབ་གྲྭའི་ནང་ལོགས་ལ་ཨ་ནི་སློབ་ཕྲུག་ཚོ་ལ་ཡ་སློབ་སྦྱོང་སྤྲད་ཡ། ད་ནང་བཞིན་ང་ཚོ་བོད་སྐད་དངོས་སུ་བྱེད་པའི་སྐབས་ལ་རྒྱུད་སྨད་གྲྭ་ཚང་གི་ཡང་ལས་གཞི་མི་འདྲ་གཉིས་ཤིག་ཐོག་ནས་ཨ་ནི་སྐྱ་བོ་ཚོ་ལ་ཡ་ནང་ཆོས་དང་འབྲེལ་བའི་སློབ་སྦྱོང་སྤྲད་ཡ་དང་བོད་ཡིག་དང་འབྲེལ་བའི་སློབ་སྦྱོང་སྤྲད་ཡ་དེ་ཚོ་ཅིག་གནང་བསྡད་ཀྱི་འདུག་ཨ་ནི་ང་ཚོ་ད་སློབ་གྲྭ་རང་གི་ངོ་བོ་ཐོག་ནས་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཨ་ནི་ཤེས་ཡོན་སྲིད་བྱུས་ཤིག་གཏན་འབེབས་གནང་ཡོད་རེད། ཨ་ནི་དེའི་ལག་བསྟར་ད་ལྟ་ད་སློབ་གྲྭ་གཅིག་གཅིག་པོ་མ་ཡིན་པ་སམ་བྷོ་ཊ་ཡིན་ན་སམ་བྷོ་ཊ་ཁྱོན་ཡོངས་ལ་ཡ་ལག་བསྟར་འདུག་བྱས་ནས་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཤེས་ཡོན་སྲིད་བྱུས་འདི་འགའ་ཤས་འགའ་ཤས་ཀྱིས་ཡང་ང་ཚོའི་ཕྲུ་གུ་ཨིན་ཇི་ཤེས་ཀྱི་མི་འདུག་ཅིག་ཤེས་ཀྱི་མི་འདུག་ཤེས་ཡོན་སྲིད་བྱུས་འདི་འགྲིག་གི་མི་འདུག་གསུང་མཁན་དེ་འདུག་ལས་འདི་ང་ཚོ་གང་ཡིན་མིན་མི་རེ་ཟུང་གི་འདོད་པ་ལ་མ་བསྟུན་པ་བྱས་བྱས་གང་ལྟར་བོད་སྤྱི་ཡོངས་ཀྱི་ཁེ་ཕན་གྱི་ཆེད་དུ་ཤེས་ཡོན་སྲིད་བྱུས་འདི་མུ་མཐུད་འགྲོ་ཡ་དང་། ཤེས་ཡོན་སྲིད་བྱུས་འདི་བརྒྱུད་ནས་ཅིག་ཟུར་བལྟས་ཀྱི་སློབ་དེབ་ཚོ་མང་རུ་བཏང་ཡ་དང་དེ་ཚོ་ད་སྒྲིག་འཛུགས་ཁག་དང་གང་ཟག་ཁག་སོ་སོ་ནས་གནང་བསྡད་མཁན་མང་པོ་ཞིག་འདུག་ཤེས་རིག་ལས་ཁུངས་ནས་ང་ཚོ་བསླབ་གཞི་ཚན་པ་ཞིག་ཡོད་པ་རེད། ཁོ་ཚོས་འདི་སྒང་ལ་ཡང་དཀའ་ལས་ཞིག་རྒྱབ་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་ཤུགས་རྒྱག་འབད་བརྩོན་བྱེད་ཡ་དང་། ད་བོད་ཡིག་ཆེད་སྦྱོང་རང་གི་ཆེད་དུ་ཤེས་རིག་ལས་ཁུངས་ཟུར་དུ་ཅིག་བཙུགས་དགོས་གནས་སྟངས་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་ཚོ་ང་ཚོ་རྟོག་ཞིབ་ཅིག་བྱས་པའི་བརྒྱུད་ནས་ཨ་ནི་མ་འོངས་པ་ཐག་གཅོད་ཡ་གནས་སྟངས་ཤིག་ཆགས་ཀྱི་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་དགེ་རྒན་ཚོ་ལ་ཡིན་ན་ད་གླ་ཆ་སྤར་ཡ་དང་མཐོང་སྤར་ཡ་དེ་རེད། ཨ་ནི་ཁ་སང་ཁ་ཉིན་དུ་བ་མ་ཅིག་ད་ལྟ་སམ་བྷོ་ཊ་ང་ཚོ་སློབ་གྲྭ་ཆ་ཚང་ཅིག་ཚུར་རྩིས་ལེན་ཚར་ཞིག་རེད། ད་2013 16 18 21་བྱས་ནས་རིམ་པ་བཞི་རྩིས་ལེན་བྱས་མཐའ་མ་2021་བཀའ་ཤག་སྐབས་16་སླེབས་པའི་རྗེས་ལ་ཨ་ནི་གཏན་འཇགས་སློབ་གྲྭ་དྲུག་དེ་ཚུར་རྩིས་ནས་ད་སློབ་གྲྭའི་སྒྲོམ་གཞི་དེ་གའི་ཨ་ལས་མ་ཡང་ཅིག་བལྟས། ད་སློབ་གྲྭ་ཁག་ཅིག་ནང་ལོགས་ལ་རྒྱ་གར་ཡུལ་མི་རང་མང་ང་ཡོད་རེད། དེ་ཡིན་དུས་དེ་ཚོའི་གི་གནས་སྟངས་ཚོ་ལས་ག་རེ་ཆགས་འདུག་ལྟ་དགོས་ཡ་དང་། ཨ་ནི་ཐེངས་དང་པོ་ད་རིང་ང་ཚོ་རྒྱ་གར་གཞུང་ལ་ཡ་སམ་བྷོ་ཊ་སློབ་གྲྭ་ཡོངས་རྫོགས་ཀྱི་སྔོན་རྩིས་ཐེངས་དང་པོ་ཕུལ་བ་རེད། ད་དེའི་སྔོན་རྩིས་ད་གཏན་འབེབས་མཐའ་མ་དེ་ག་འདྲ་ཆགས་ཡོད་མེད་དེ་ཚོ་ངས་ཤེས་མ་སོང་། ཡིན་ནའི་སམ་བྷོ་ཊ་ལ་ད་ལྟ་གསལ་བསྒྲགས་ཅིག་བཏང་ཡོད་ས་རེད། དེ་ཕལ་ཆེར་ད་ལྟ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། ཤེས་རིག་བཀའ་བློན་དེ་དང་པོ་ང་ཁ་པར་བྱུང་ཡོད་པ་འདུག་དེ་མ་ཡིན་པའི་ད་ཅིག་སློབ་ཡོན་རྩིས་གཞི་འདྲ་བོ་ཞིག་ཡིན་པ་ཡིན་ན་ད་བོད་ཡིག་རང་གི་ཆེད་སྦྱོང་གི་ཆེད་དུ་ད་ལྟ་སློབ་ཡོན་ཟུར་དུ་སློབ་སྦྱོང་བྱེད་ས་ཁོ་རང་ཟུར་དུ་ད་ས་རཱ་དང་དེ་བ་ལ་ཡོད་པ་ཡིན་ན་གཅིག་རེད། ཨ་ནི་སྨན་རྩིས་ཁང་དེ་བ་ལ་ཡང་སྨན་གྱི་སློབ་སྦྱོང་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ལས་སློབ་ཡོན་ཁག་ཅིག་སྤྲད་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་གཞན་པ་བོད་ཡིག་ཆེད་སྦྱོང་རང་གི་ཆེད་དུ་སློབ་ཡོན་སྔོན་མ་ཡིན་ན་སྒྲིག་ཞུགས་དང་སྒྲིག་ཞུགས་མ་ཡིན་པའི་གི་འབུམ་རམས་ཀྱི་ཚད་རེ་བ་ཅིག་གང་ཅིག་འགྲོ་ཡ་ཅིག་ཡོད་རེད། ད་དེ་ཚོ་དང་ད་ལྟ་དེ་ལས་འབྲེལ་བ་མང་པོ་ཆགས་འདུག་སློབ་གྲྭ་ག་ཚོད་རེད། འདུག་བྱས་ནས་སློབ་ཡོན་གྱི་སྒང་ལ་སྤྱི་ཡོངས་ཀྱི་ང་ཚོ་ཡང་སྲིད་བྱུས་ཅིག་ད་ལྟ་བོད་ཡིག་ཆེད་སྦྱོང་གཅིག་པུ་ཆེད་དུ་མ་ཡིན་པའི་གི་སློབ་ཡོན་སྒང་ལ་ཡང་སྲིད་བྱུས་ཅིག་ལོ་རྗེས་མ་བསྐྱར་ཞིབ་ཅིག་བྱེད་དགོས་པ་རེད། འོ་དེ་ཚོའི་སྒང་ལ་ད་ད་ལྟ་དེ་ནས་སྐུ་མདུན་ཕེབས་པ་ནང་བཞིན་བྱས་ནས་ང་ཚོའི་སེམས་ནང་ལ་ཡ་ཉར་གྱི་ཡིན་ཞེས་དེ་ཅིག་ཞུ་ཡ་ཡིན། ད་ལྟ་གཞན་པ་དེ་དཔྱ་ཁྲལ་ལག་དེབ་སྐོར་དེ་རེད། འདི་སྤྱི་འཐུས་རྣམ་པ་ཚོའི་ངོས་ནས་སྤར་དགོས་འདུག་ཞེས་ནས་སྤྱི་འཐུས་ཁ་ཤས་ཅིག་གིས་དགོངས་ཚུལ་གསུངས་སོང་། དེ་སྔ་ད་ལོ་མང་པོ་ཞེ་པོ་ཅིག་སྤར་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་དངུལ་བསྡུ་དེ་ཟླ་བ་རེ་རེ་སྒོར་མོ་44་རེད། ལོ་གཅིག་སྒོར་མོ་48་རེད། དེའི་སྒང་ལ་ཟས་བཅད་ཀྱི་དོད་སྒོར་མོ་10་ཞིག་བསྡུ་གི་ཡོད་རེད། ཟས་བཅད་ཀྱི་དོད་བསྡུ་ཡས་དེ་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལོ་གཅིག་ནང་ལོགས་ལ་ཡང་ངས་ཉི་མ་གཉིས་ཁ་ལག་མ་ཟས་པ་བྱས་བྱས་བོད་སྤྱི་པའི་རྩ་དོན་འགྲོ་སོང་ཕན་ཡ་ཆེད་དུ་ཕུལ་གྱི་ཡོད་ཟེར་ལབ་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཟས་བཅད་དོད་སྒོར་མོ་10་རེད། ཉི་མ་གཉིས་ཀ་དེ་སྒོར་མོ་10་རེད། ཉི་མ་རེ་རེ་རེ་སྒོར་མོ་55་རེད། ད་དེང་སང་སྒོར་མོ་55་ལ་ཞོགས་ཀས་ཞོགས་ཇ་ཟ་ག་འགྲོ་ན་སྒོ་ང་བཙོས་ཡོད་ཅེས་རག་ཡ་ཁག་པོ་ཆགས་འགྲོ་བ། དེ་ནང་བཞིན་ད་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་ད་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་གཞུང་ལ་ཡག་ཅིག་ཕུལ་དགོས་རེད་ལབ་དུས་ཙམ་པ་ལ་དཔེ་ཨ་མ་དང་རྨོ་ཡ་ཁག་པོ་ཞེ་པོ་ཅིག་འདུག་བ། དང་ལ་དཔེ་སྒོར་མོ་58་དེ་བསྡུས་པ་དེ་གིས་བོད་གཞུང་ཡར་གསོ་གི་ཡོད་པའི་བཟོ་འདྲ་བྱས་བསྡད་ཀྱི་འདུག་བ། ཤས་སུ་རག་སོང་ངས་གཞན་པ་ཚོར་བུ་ལོན་གཡར་ནས་སོ་སོ་ཉམ་ཐག་ནང་ཐོ་རྒྱབ་ནས་དེ་འདྲ་ཡོང་གི་རེད། ངས་ཁོ་ཚོ་ལ་བརྙས་ཙང་ལབ་གི་ཡོད། ང་ཚོ་ཆུང་ཆུང་ཡིན་པའི་སྐབས་སུ་སེ་ར་དུ་བ་འགྲོ་དུས་ཙམ་པ་ཨ་ནི་དགོན་པའི་གི་ཁ་ལག་ཚོ་མར་སྤྲད། ཁྱི་ཚོས་ཟས་ཟས་ཟས་བྱས་ནམ་དུས་གཅིག་ལ་ཁོང་ཚང་མ་སྔོ་རྒྱབ་བསྡད་ཀྱི་རེད་ཟེར། ད་ང་ཚོ་བོད་པ་ཚོ་སྔོ་མ་རྒྱབ་ཟེར་མ་རྒྱབ་ཟེར་བསྔོ་བ་སྨོན་ལམ་བྱེད་ཤེས་ཀྱི་ཡོད་ཟེར། ཞིག་མ་ཎི་འདྲ་ཞིག་བགྲང་ཤེས་ཀྱི་ཡོད་རྒྱུ་མཚན་གཏན་ནས་མེད་རེད་ཟེར། དེ་མ་གཏོགས་ཅིག་ང་ཚོ་ཟ་བསྡད་མཁན་ཚང་མ་ལོ་མིའི་ག་ཅིག་ཕལ་ཆེར་ཡང་ཟ་བསྡད་ཀྱི་ཡོད་རེད། ཨ་མི་རི་ཀའི་གཞུང་གནང་གི་ཡོད་པ་ཡིན་ནའི་ཨ་མི་རི་ཀ་མིའི་ཁྲལ་རྒྱབ་བྱས་དངུལ་དེ་ང་ཚོ་ཚུར་སྤྲད་ཀྱི་ཡོད་རེད། རྒྱ་གར་གཞུང་གནང་གི་ཡོད་པ་ཡིན་ནའི་རྒྱ་གར་མིའི་དཀའ་ལས་རྒྱབ་བྱས་ཁྲལ་རྒྱབ་སྡོད་ཀྱི་ཡོད་དུས་ང་ཚོར་སྤྲད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་དངུལ་ག་རེ་རག་གི་ཡོད་པ་དེ་བེད་སྤྱོད་ཚད་ལྡན་བྱས་ནས་བཏང་མ་ཐུབ་པ་འདྲ་ཞིག་ཡིན་པ་ཡིན་ན། ད་དངོས་གནས་དྲང་གནས་ང་ཚོའི་ལས་རྒྱུ་འབྲས་འགྲོ་གི་མ་རེད་ད་ཟེར་ནས། དེ་འདྲའི་ཡིན་རྗེས་ནས་ད་སྐབས་རེ་ལག་པ་ཐུག་གི་འདུག་ཨ། ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་བསྡུ་ཡས་དེ་གི་དཔྱ་ཁྲལ་རང་མི་མང་གི་བསྡུ་ཡས་དེ་དངུལ་ཉུང་ཉུང་འདྲ་ཞིག་རེད། ད་ཡིན་ནའི་དམག་སྒར་ནང་ཡོད་དེ་ག་དམག་མི་དང་སློབ་གྲྭའི་དགེ་རྒན་དང་གཞུང་ཞབས་ལས་བྱེད་དང་ད་རང་དབང་ལས་བྱེད་ཡིན་ནའི་སུ་ཡིན་པ་དེ་ཚོ་སྤྲད་པ་དེ་ཕོགས་ཀྱི་བརྒྱ་ཆ་གང་ཕོགས་བརྒྱ་ཆ་2། རྩ་ཕོགས་བརྒྱ་ཆ་4་གང་མང་བ་དེ་ཕུལ་དགོས་པ་དེ་ང་ཡི་ཡིན་མིན་ཟེར་གལ་ཡོད་མ་རེད། ད་དེ་ནས་ལྕགས་ཆེད་དུ་འགྲོ་གི་ཡོད་ས་མ་མང་ང་དེ་ནས་ཡིན་དགོས་རེད་མ་གཏོགས་ཅིག་དཔྱ་ཁྲལ་རང་ནས་ཞེ་དྲག་ཡོང་ཡང་ཁག་པོ་རེད། ད་ཕྱི་རྒྱལ་ལ་ཡོད་དེ་ངས་བོད་པ་ཚོ་ད་ཌོ་ལར་དང་དེ་ཚོ་ནང་ཕུལ་དགོས་ཡོད་དུས་ཙམ་པ་ལ་ལོ་ཞིག་སླེབས་ཀྱི་ཡོད་རེད། ད་ད་ལྟ་འདྲ་བོ་ཞིག་པ་ཡིན་ན་ཁྱོན་བསྡོམས་པའི་གི་ང་ཚོ་ཌོ་ལར་ས་ཡ་2་མན་ཞིག་བོད་པ་རང་གི་སླེབས་བསྡད་ཀྱི་ཡོད་རེད། ད་འདིའི་འགྲོ་སོང་གི་ཆ་ནས་བརྩིས་པ་ཡིན་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བརྒྱ་ཆ་8་དང་གྲངས་ཆུང་81་མ་གཏོགས་སླེབས་ཀྱི་ཡོད་མ་རེད། དེའི་ལྷག་མ་གི་བརྒྱ་ཆ་91་དང་གྲངས་ཆུང་10་དེ་ག་དེ་ད་ལྟ་ཡིན་ནའི་ང་ཚོ་སློང་ལ་རྒྱག་མ་ཚར་བྱས་བསྡད་དགོས་ཀྱི་ཡོད་དུས་ཙམ་པ་ལ་ད་སྤར་ཡ་དེ་ཕལ་ཆེར་གཏན་འཁེལ་བ་རེད་ཅེས། ཡིན་ན་ཡང་ག་ཚོད་སྤར་དགོས་རེད་ཟེར་ཡ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུང་རོགས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ངས་ད་མང་གཙོའི་འགྲོ་སྟངས་ལ་བྱས་ཏེ་དཔལ་འབྱོར་ལས་ཁུངས་མ་རིམ་པ་ག་རེ་ཅིག་མ་བཏང་བྱས་བརྒྱ་ཆ་10་སྤར་དགོས་དུས་20་སྤར་དགོས་དུས་30་སྤར་དགོས་དུས་40་སྤར་དགོས་དུས་ག་རེ་སྤར་དགོས་དུས་འདི་རིམ་པ་རེ་རེ་མི་མང་གི་རྟགས་རྒྱག་ཡས་བཟོས་བཞག་པ་ཡིན་ན་ཨ་ནི་མི་མང་གི་མངོན་འདོད་དང་མཐུན་པ་ཞིག་སྤར་ཡ་གཞི་རྩ་རུ་ཆགས་ཀྱི་མེད་འགྲོ་བསམ་བྱས། ད་ལྟ་འདི་ལས་རིམ་འདི་ད་དུང་རིམ་པ་འགྲོ་དགོས་ཀྱི་ཡོད། ཨ་ནི་འདི་སྤར་ཆ་དེ་འཁྱེར་བ་ཡིན་ན་ལོ་རྗེས་མའི་ཕྱི་ཟླ་3་པའི་ནང་འཁྱེར་དགོས་པ་རེད། འདི་ཡང་གྲོས་ཚོགས་ཀྱི་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞིའི་འགྲོ་སྟངས་ཤིག་ཡོད་རེད། སྤར་ཆ་མ་འཁྱེར་སྔོན་ལ་སྒྲིག་གཞི་བསྐྱར་བཅོས་བྱེད་དགོས་རེད། ག་རེ་ཟེར་ན་སྒྲིག་གཞིའི་ནང་ལོགས་ལ་ག་ཚོད་བསྡུ་དགོས་ཡོད་མེད་གསལ་ཡོད་སོང་ཙང་འདི་དང་པོ་བསྐྱར་བཅོས་བྱས་ཨ་ནི་གཞི་ནས་སྤར་ཆ་འཁྱེར་དགོས་པ་རེད་ཟེར་ནས། དེ་གཅིག་རེད། ད་དེ་ནས་ད་ལྟ་དེ་སྤྱི་འཐུས་གཅིག་དང་འབྲེལ་བའི་ཐོག་ནས་བཀའ་ལན་གནང་སྟངས་ཚོ་སྐོར་རེད། ད་འདི་མི་སོ་སོ་སོའི་འགན་འཁྱེར་ཡ་རེད། མི་སོ་སོ་སོའི་འགན་འཁྱེར་དགོས་རེད་མ་གཏོགས་ཅིག་ཨ་ནི་འདི་གཞན་པ་ཅིག་གིས་གཅིག་གིས་བཤད་བཤད་པ་དེ་གཞན་པ་ཅིག་གིས་དག་སེལ་བཏང་ཡ་ཡོད་མ་རེད། དེ་ཡིན་དུས་སོ་སོ་སོའི་འགན་འཁྱེར་བྱས་ལན་རྒྱབ་མཁན་དེ་གིས་སོ་སོ་སོའི་གི་ལན་ག་འདྲས་རྒྱབ་ཀྱི་ཡོད་མེད་དེའི་རྒྱབ་ལོགས་བསམ་བློ་ག་རེ་ཡོད་མེད་ཀུན་སློང་ག་རེ་ཡོད་མེད་དེ་སོ་སོས་ཤེས་ཀྱི་རེད་མ་གཏོགས་ཅིག་གཞན་པ་ཅིག་གིས་ལབ་ཐུབ་ཡ་ཁག་པོ་རེད་པ། ད་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་ཡིག་རྫུན་མ་རེད། དེ་འདྲའི་སྐད་ཆ་བཤད་ཡོད་ན་རྩ་ཆེན་རེད། བཀའ་ཡིག་དེ་མི་ཡར་ཞུས་བྱས་མར་གནང་བཞིན་ཡོད་རེད། ཁ་སང་གྲོས་ཚོགས་ནང་ལོགས་ལ་གནས་ཚུལ་དེ་བྱུང་བ་འདྲ་བོ་ཞིག་ཡིན་པ་ཡིན་ན། གྲོས་ཚོགས་ཉི་མ་དང་པོ་ནས་བྱས་ནས་མཇུག་མ་སྒྲིལ་བར་དུ་ཅིག་གི་རྒྱལ་བ་རིན་པོ་ཆེ་གི་ཤོག་ལྷེ་གཉིས་བཀའ་ཡིག་དེ་ངས་ཧམ་པ་ནང་འཁྱེར་གྱི་ཡོད་ཚུལ་བཞིན། གྲོས་ཚོགས་ནང་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ན་ཚིག་རེ་རེ་རེ་བཞིན་བྱས་ནས་འགྲེལ་བཤད་རྒྱག་དགོས་བསམ་བསྡད་ཡོད། ད་ཡིན་ནའི་རྒྱག་དགོས་ཐུག་མ་སོང་། སྤྱི་འཐུས་ཁོ་རང་ཚོའི་བཞུགས་མོལ་ཚོགས་འདུ་ཚོགས་བྱས་གནས་ཚུལ་འདི་དང་འབྲེལ་བ་གྲོས་ཚོགས་ནང་ལ་ཡང་སླེབས་ཡོད་མ་རེད། དེ་ཡིན་དུས་ངས་ནམ་རྒྱུན་ནས་ཞུ་གི་ཡོད། སྤྱི་འཐུས་དེ་ནི་སོ་སོ་སོའི་ཁོངས་ནས་བདམས་ཡོང་དགོས་པ། དེ་བདམས་མཁན་གྱི་མི་ཚོས་ཡག་པོ་ཞིག་ཐག་གཅོད་དགོས་རེད་མ་གཏོགས་ཅིག་ཨ་ནི་ཡ་གི་ལ་ཡ་སོ་སོ་ང་རྐུབ་བཀྱག་ལ་བསྡད་ཀྱི་ཡིན་ཟེར་ནས་སླེབས་ཀྱི་ཡོད་མ་རེད། མི་མང་གི་འོས་བླུགས་བྱས་ཡ་སླེབས་ཀྱི་ཡོད་ཟེར་བ་ཁོངས་སོ་སོ་སོའི་གི་སུ་བདམས་ཀྱི་ཡོད་པ་ཡིན་ནའི་དེའི་ཚད་དང་ལྡན་པ་ཅིག་བདམས་དགོས་ཡ། དེ་ངས་ལན་ངས་ཞུས་པ་ཡིན། སྤྱི་འཐུས་ཟེར་དུས་ཙམ་པ་མང་ཅིག་ཁྲིམས་དང་སྒྲིག་གཞི་འགྲོ་སྟངས་ཤེས་མཁན་ཅིག་དགོས་རེད་མ་གཏོགས་ཅིག་ཁ་བདེ་པོ་ཡོད་གཅིག་པོ་ཕན་གྱི་མ་རེད་པ། དེ་ཡིན་ཙང་འདི་ཚོ་རྒྱུས་ལོན་ཡོད་མཁན་ཅིག་བླུགས་ཐུབ་པ་རེད་ཅེས་འོས་ན་དེ་ཅིག་ཁྱེད་ཚོས་བདམས་ཐུབ་པ་རེད་བྱས་པ་ཡིན་ན་སྤྱི་ཚོགས་ལ་ཕན་ཡ་ཆགས་ཀྱི་རེད་ཞེས་འདི་ཞུ་ཡ་ཡིན། རྩོད་རྙོག་འདིའི་སྐོར་དེ་སྐད་ཆ་རིང་པོ་རེད། དེ་ཚོ་ང་རེ་རེ་རེ་བཤད་མ་དགོས་བྱས་ཚང་མ་ལོག་མཁྱེན་གྱི་ཡོད་རེད། ད་ལྟ་བཀའ་ཤག་གི་ངོས་ནས་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་ཚོ་ཁྲིམས་མཐུན་རང་བརྩི་གི་ཡོད་མ་གཏོགས་ཅིག་ད་ལྟ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དབུ་བཞུགས་ཐོག་ནས་ཁྲིམས་དཔོན་དང་ཚང་མ་ལོག་དེ་འགྲོ་བསྡད་ཚོགས་འདུ་འགྲོ་བསྡད་ཡོད། ད་དེ་ཁྲིམས་མཐུན་རེད་དང་མ་རེད་སྐད་ཆ་ཚང་མ་ལྷག་ཡོད་མ་རེད། བཀའ་ཡིག་འདི་མར་ཕེབས་པ་ནས་བྱས་ནས་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་བ་ནས་བྱས་ནས་ད་ཚང་མ་ལོག་ཁྲིམས་མཐུན་ཆགས་པ་རེད་མ་གཏོགས་ཅིག་འདི་གི་རྩོད་རྙོག་ཅིག་དང་ལྷག་ས་ཅིག་ད་ཡོད་མ་རེད། ད་ང་ཚོ་ད་དུང་རྙོག་དྲ་ད་ག་རང་ནང་ལ་མུ་མཐུད་བསྡད་མཁན་བྱུང་འདུག་ན་དེ་ལ་དཔག་པའི་ང་ཚོ་དགོངས་པ་བཞེས་ཡ་རེད་མ་གཏོགས་ཅིག་ད་འདས་པའི་གནས་ཚུལ་འདི་འདས་ཟིན་པ་རེད། རྙོག་དྲ་མུ་གེ་ཡ་དེ་འདྲ་བྱུང་བ་རེད། བསམ་བློའི་ནང་ལོགས་ལ་ཡང་འཁོར་མ་མྱོང་བ་དེ་འདྲ་ད་དེ་འདྲའི་ད་ག་འདྲ་ཞིག་ཡོང་བ་ཡིན་ རིགས་དེ་མ་འོངས་པ་མི་ཡོང་ཡག་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་ད་ལྟ་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡང་དྲི་བ་ཡག་ཉེས་ག་འདྲ་ཞིག་སླེབས་པ་ཡིན་མ་འདོད་པའི་གི་འགན་འཁྱེར་ཡ་ལན་འགེལ་ཡ་རྩིས་རྒྱག་ཡ་དེ་བཀའ་ཤག་གི་འགན་ཆགས་བསྡད་ཀྱི་ཡོད་དུས་དེ་ཚང་མ་ལ་ཡང་ཅིག་ཚད་དང་ལྡན་པ་ལན་འགེལ་ཡ་དང་མ་འོངས་པ་ཁ་ཕྱོགས་བཟང་ས་ཅིག་ལ་ཁྲིད་ཡ་གི་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད། རེ་བ་བཅས་འདུག་དེ་ཡིན་དུས་ད་ཁ་ནས་སྐད་ཆ་མང་པོ་བཤད་བསྡད་པ་དེ་ལས་ཀ་རང་བྱས་བྱས་ཁུངས་སྐྱེལ་ན་གལ་ཆེ་ཡ་འདུག་བསམ་བྱས་ལས་ཀ་རང་ལ་ཡང་འབད་བརྩོན་བྱས་ནས་བསྡད་ཀྱི་ཡོད་ཞེས་ནས་ཞུ་ཡ་ཅིག་དེ་ད་ད་ལྟ་གསུང་ཡ་དེ་རྒྱ་གར་ཁྲིམས་དང་མཉམ་འབྲེལ་རྒྱལ་ཚོགས་ཁྲིམས། ད་དེ་རྒྱ་གར་ཁྲིམས་དང་མཉམ་འབྲེལ་རྒྱལ་ཚོགས་ཁྲིམས་ལུགས་འབྲེལ་བ་ཞིག་ཡོད་མ་རེད། ང་རང་ཚོ་དེ་ཡོད་བསྡད་པ་དེ་ང་རང་ཚོའི་འགྲོ་ལུགས་འགྲོ་སྟངས་ཤིག་གི་འོག་ནས་ཐག་གཅོད་འགྲོ་དགོས་པ་མ་ཞིག་དེ་ལས་བརྒལ་བའི་གི་འགྲོ་ཡ་ཡོད་མ་རེད་ཞེས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཆོས་དོན་ལ་འབྲེལ་བ་ཡོད་པའི་ཐོག་ནས་དྲི་བ་ཐོག་མ་དེ་རེད། དེའི་ཐོག་ལ་ཡ་ད་ཆོས་རིག་ལས་ཁུངས་ལ་ཡང་ད་ལྟ་བར་དུ་དེ་འདྲའི་ནུས་པ་ཡོད་པ་ཅིག་མཐོང་ཡོད་མ་རེད། ཆོས་རིག་ལས་ཁུངས་རང་གིས་ཅིག་འགན་འཁྱེར་བྱས་དེ་འདྲའི་ཅིག་ད་ཅིག་བཀའ་དང་བསྟན་བཅོས་ཡོད་བསྡད་པའི་ཐོག་ལ་ཡ་བོད་ལ་ད་རིས་སུ་མ་ཆད་པའི་ཆོས་བརྒྱུད་སོ་སོ་སོའི་གི་བླ་བརྒྱུད་མང་པོ་ཡོད་རེད། བསྟན་འཛིན་སྐྱེས་བུ་དམ་པ་མང་པོ་ཡོད་རེད། པོ་ཏི་མང་པོ་རྩོམ་གནང་ཡོད་རེད། ད་དེ་གའི་ཚང་མ་ལ་ཕྱོགས་བསྡུས་བྱེད་ཡ་གི་ལས་འགན་ཡོད་དེ་ཆོས་རིག་ལས་ཁུངས་ཀྱིས་ད་ལྟ་བར་དུ་ནུས་པ་ཡོད་པ་འདྲ་བོ་ཅིག་མཐོང་ཡོད་མ་རེད། དེ་ཡིན་ཙང་ཆོས་རིག་ལས་ཁུངས་ཀྱིས་ཆེད་ཞིག་སྒྲིག་ཐུབ་ཡོད་མ་རེད། ཡིན་ནའི་ཆོས་བརྒྱུད་སོ་སོ་སོའི་གི་ད་ཕྱག་དཔེ་ཡོད་བསྡད་པ་དེ་གའི་ཚང་མ་ལ་དེང་སང་རིམ་པས་རིམ་པས་འཕྲུལ་རིག་གི་ཐོག་ནས་གྲངས་འཛིན་གྱི་ནང་ལ་ཡང་བླུག་ཡ་གི་ལས་རིམ་ཅིག་འགོ་བཙུགས་བསྡད་ཀྱི་ཡོད་རེད། ཕྱི་རྒྱལ་ནང་ལ་ཡིན་པ་ཡིན་ནའི་ཕྱི་རྒྱལ་ལ་ཡ་དེ་འདྲ་བོ་སི་ཊོན་ལ་སྔོན་མ་པྲོ་ཕེ་སར་ཇིན་ཤཱར་ཕ་ཟེར་མཁན་ཅིག་ཁོ་རང་གི་དཔེ་མཛོད་དེ་ནང་ལ་ཡ་ Buddhist དང་Digital Buddhist Resource Centers ལབ་ནས་དེའི་ནང་ལོགས་ལ་བོད་ཀྱི་དཔེ་ཆ་རྙིང་པ་ཡོད་ཚད་ཚང་མ་ཁོ་ཚོས་ཨ་ནི་གྲངས་འཛིན་ནང་བླུགས་ཌི་ཇི་ཊའི་ཛི་བྱས་ནས་ཨ་ནི་འཇིག་རྟེན་མ་སྟོངས་བར་དུ་ཨ་ནི་ཧར་ཝརཌ་ཡུ་ནི་ཝར་སི་ཊི་ཉར་གྱི་ཡིན་ཟེར་བྱས་ཡིག་མཛོད་དེ་ཡོད་པ་རེད། ད་དེབ་གཟུགས་རང་གི་ངོ་ཐོག་ནས་བཤད་ཀྱི་ཡིན་ན་ཕལ་ཆེར་ཨ་མི་རི་ཀའི་གི་གཞུང་གྲོས་ཚོགས་ཀྱི་དཔེ་མཛོད་དེ་Library of Congress ཟེར་བའི་ནང་ལ་བོད་ཀྱི་དེབ་མང་ཤོས་དེ་སྟོང་ཕྲག་16་ལྷག་ཡོད་པ་དང་། དེབ་གཟུགས་རང་ཡོད་བསྡད་པ་བོད་ཡིག་ནང་ཡོད་བསྡད་པ་འདི་ཨ་མི་རི་ཀའི་དཔེ་མཛོད་ནང་ཡོད་རེད། ད་འདི་བསྡུ་རུབ་བྱེད་ཡ་ལ་ཡང་ལོ་མང་པོ་བཅུ་ཕྲག་མང་པོ་དཀའ་ལས་བརྒྱབ་བྱས་60་རེ་ནས་བྱས་ནས་དཀའ་ལས་བརྒྱབ་བྱས་བསགས་བཞག་པ་རེད། ཡིན་ནའི་ད་ཨ་མི་རི་ཀ་དཔེ་མཛོད་འདི་ལ་ཡང་དེབ་དང་པོ་ཕུལ་མཁན་འདི་ཨ་མི་རི་ཀ་མི་སེར་ཡིན་པ། 1889་ལོ་ལ་ཡང་བོད་ལ་སླེབས་མྱོང་མཁན། ཨ་ནི་91་ལོ་ལ་ཡང་བསྐྱར་བོད་ལ་སླེབས། དེ་བཞིན་ཝི་ལི་ཡམ་ཝུཌ་ཝིལ་རོག་ཧིལ་ཟེར་མཁན་ཅིག་ད་ཁོ་རང་སྐོར་ལ་གོ་རྟོགས་ཡོད་མཁན་དཔེ་ཉུང་ཉུང་རེད་ཤག་ཡིན་ནའི་བོད་པ་དཔེ་མི་སྲིད་བཀའ་དྲིན་ཆེན་པོ་བརྩི་གི་ཡོད་མཁན། ག་རེ་ཟེར་ན་ཁོ་རང་སྐབས་དེ་དུས་བོད་ལ་ཕྱི་རྒྱལ་ཡོང་མཁན་མང་ཆེ་ཅིག་ཡེ་ཤུ་ཆོས་སྤེལ་མཁན་རེད། ཡིན་ནའི་ཁོ་རང་ཡེ་ཤུ་ཆོས་སྤེལ་མཁན་རེད་མི་འདུག་ཁོ་རང་པས་བོད་སྐོར་དོ་སྣང་བྱས་1854་ལ་སྐྱེས། དེ་ནས་ཨ་མི་རི་ཀ་ལ་ཡ་ཅིག་ནང་ཁུལ་དམག་འཁྲུག་དེ་གཡོལ་ཐབས་བྱས་ནས་ཨ་མ་ཚོ་ཧྥ་རན་སི་ལ་ཡོང་། ཁོ་ལོ་13་14་ནས་བྱས་ནས་བོད་ཡིག་སྦྱང་ཡག་འགོ་ཚུགས་བྱས་ཧྥ་རན་སི་ལ་1800་ནང་ལོགས་ལ་ད་འགོ་ཚུགས་བྱས་པའི་སྟོན་པའི་གི་མཛད་པ་ཚོ་ཨིན་ཇི་ནང་བསྒྱུར། སོ་སོ་ཐར་པའི་གི་མདོ་ཚོ་ཧྥ་རན་སི་ནང་བསྒྱུར་བྱས་ཡང་ཨ་མི་རི་ཀ་ཕར་ཕྱིན། ལེགས་སྦྱར་སྦྱངས། རྒྱ་ཡིག་སྦྱངས། འདི་སྦྱངས་པ་དེ་བོད་སྐོར་མང་ང་ཤེས་ཡག་ཆེད་དུ་སྦྱངས། ཨ་ནི་1885་ལོར་པེ་ཅིང་ཕྱིན། ཕ་གིར་ལས་ཀ་ལོ་བཞི་ཞིག་ནང་ཞིག་གཞུང་ཚབ་ལས་ཀ་བྱས། ཨ་ནི་89་ལོར་བོད་ནང་ཚུར་ཡོང་། ཨ་ནི་དེ་ནས་ལྷ་ས་བར་དུ་ཡོང་མ་ཐུབ་རེད། ནག་ཆུ་ནས་མར་དེ་དུས་ལྷ་སར་བཏང་མི་འདུག་བ། སྡེ་པ་གཞུང་ས་མཚམས་སླེབས་ཡོང་དུས་ཙམ་པ་ལ། ཁོ་རང་འདྲ་བོ་ཞིག་མེད་ནས་ཁོས་ཀྱི་ཨ་མི་རི་ཀའི་དཔེ་མཛོད་ནང་དེབ་སྡེ་དགེ་བཀའ་འགྱུར་ཡོངས་རྫོགས་ཅིག་ཁོས་ཕུལ་བ་རེད། དུས་དེ་ནས་ཕྱིན་ནས་ཨ་མི་རི་ཀ་དཔེ་མཛོད་ནང་ལོགས་ལ་ཡང་དེབ་གསར་དེ་ད་སྟོང་ཕྲག་16་ལྷག་ཞིག་བསྡུ་རུབ་བྱས་བཞག་པ་ཡོད་རེད། ད་ཆོས་བརྒྱུད་སོ་སོ་སོའི་གི་ད་བརྒྱུད་པའི་བླ་མ་སོ་སོ་སོའི་ལྗགས་རྩོམ་གནང་བཞག་པ་དེ་ཚོ་ད་ཆོས་བརྒྱུད་སོ་སོ་སོའི་དོ་སྣང་ཅིག་བྱེད་ཀྱི་ཡོད་རེད་བསམ། ད་འདི་ད་ལྟ་ཡོངས་རྫོགས་ང་ཚོས་བྱེད་ཐུབ་ཡག་གི་ནུས་པ་འདྲ་བོ་ཅིག་ད་ཆོས་རིག་ལས་ཁུངས་ལ་ཡང་དེ་འདྲའི་གི་ནུས་པ་ཅིག་ཡོད་མ་རེད། ཡང་ཆོས་རིག་ལས་ཁུངས་ཀྱིས་བཀོད་འདོམས་བྱས་བྱས་དེ་འདྲའི་གི་ཅིག་ལས་གཞི་ཞིག་སྤེལ་བ་ཡིན་ན་ཡང་ཉིས་ལྡབ་དང་སུམ་ལྡབ་དེ་འདྲའི་ཆགས་ཀྱི་འདུག་མི་འདུག་དེ་བལྟ་དགོས་ཡ་གལ་ཆེན་པོ་རེད། ག་ད་ལྟའི་ཆ་ལ་ཡང་ཁྱད་གཞི་གཅིག་དེ་འཛམ་བུ་གླིང་གི་དཔེ་མཛོད་བོད་པའི་སྐོར་ལ་དཔེ་མཛོད་ཡོངས་རྫོགས་དེ་ཡང་སྒྲོམ་གཞི་གཅིག་གི་འོག་ལ་ཡང་གནས་ཐུབ་པའི་འཆར་གཞི་དེ་འདྲ་ཡོད་རེད། ད་དེ་ཚོ་ཆ་ན་དེ་ལམ་ལྷོང་ག་ཚོད་འགྲོ་གི་ཡོད་མེད་མི་ཤེས་ཏེ། དེ་ཚོའི་དཔེ་ དཔེ་མཛོད་ཡོངས་རྫོགས། བོད་པའི་དཔེ་མཛོད་ཡོངས་རྫོགས་ཨ་ནི་ང་ཚོའི་སྒྲོམ་གཞི་གཅིག་གི་འོག་ལ་གནས་བྱས་ཚང་མ་ལ་ལྟ་ཀློག་བྱས་ཡོད་པའི་ང་དེ་འདྲའི་གི་བཟོ་ཡ་འཆར་གཞི་དེ་ཡོད་རེད། དེ་ཡིན་དུས་ཙམ་པ་ད་དེང་སང་གི་དུས་ཚོད་དེ་ཨ་ནི་གྲངས་རྩིས་ཀྱི་དུས་ཚོད། འཕྲུལ་རིག་གི་དུས་ཚོད་དེ་ཡིན་དུས་ཙམ་པ་དེ་དང་རྗེས་ཟིན་པ་ཅིག་ང་ཚོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོས་ཅིག་ག་རེ་བསམ་བློ་བཏང་བསྡད་ཀྱི་ཡོད་ཟེར་ན། ད་དགོན་སྡེ་སོ་སོའི་ནང་ལོགས་ནས་སྐུ་དང་རྟེན་མང་པོ་ཞིག་ཡོད་རེད། སྐུ་རྟེན་དེ་གའི་དེ་ད་ཡུལ་མི་དེ་གའི་དེ་དེ་བ་ཡུལ་སྐོར་སྤྲོ་འཆམ་དེ་འདྲ་ཡོང་དུས་ཙམ་པ་ཨ་ནི་མི་རེ་རེ་རེ་འགྲེལ་བཤད་རྒྱག་དགོས་བྱུང་ན་ནི་ཁག་པོ་ཞེ་པོ་ཅིག་རེད། དེ་ན་ལྷག་པར་དུ་དགེ་འདུན་པ་ནང་ལོགས་ནས་ཡུལ་སྐད་ཤེས་མཁན་དེ་ཁག་པོ་ཡིན་དུས་ཙམ་པ་ད་ཀ་ན་ཌ་སྐད་ནང་འགྲེལ་བཤད་རྒྱག་དགོས་བྱུང་ན་ཡང་དེ་འགྲེལ་བཤད་ཚད་ལྡན་བྱུང་མ་བྱུང་རེད་ཟེར་ན་རྙོག་དྲ་རེད་པ། ཡང་དེའི་ནང་ནས་ཆོས་དང་འབྲེལ་བ་ཡོད་པ་དེ་ཁོ་ཚིག་གཅིག་གོ་བ་ལེན་སྟངས་ནོར་བ་ཡིན་ནའི་ཨ་ནི་ནོར་འཁྲུལ་ཆེན་པོ་དེ་འདྲ་ཡོང་སྲིད་ཀྱི་རེད་པ། དེ་འདྲ་ཡིན་དུས་ད་ང་ཚོས་ག་རེ་བསམ་བསྡད་ཡོད་ཟེར་ན། ཡུལ་སྐོར་སྤྲོ་འཆམ་ཡར་རྒྱས་གཏང་ཡ་དང་ཨ་ནི་ནང་ཆོས་སྐོར་ལ་ཡང་གོ་རྟོགས་འཕེལ་བའི་ཐོག་ནས་ཨ་ནི་ཅིག་བོད་པའི་གི་ཆབ་སྲིད་ཀྱི་གནད་དོན་ལ་ཤ་ཚ་ཡོང་ཡ་དེ་འདྲའི་འདྲ་བོ་བྱས་ནས་ད་སྔོན་མ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཞུ་གི་ཡོད་པ། ང་ཚོ་དགོན་པའི་གི་ལྡེབས་རིས་ཚོ་ཡིན་པ་ཡིན་ནའི་གསང་སྔགས་ཀྱི་རི་མོ་འདི་འདྲའི་ཞེ་དྲག་མ་ཡིན་པ་བྱས་བྱས་བྱུང་བ་ཡིན་ན་པཎ་གྲུབ་17ནང་བྲིས་ཐུབ་པ་ཡིན་ན་ཡག་པོ་ཞིག་བཀའ་གནང་གི་ཡོད་རེད་པ། པཎ་གྲུབ་17དེ་ལྡེབས་རིས་སྒང་བྲིས་བཞག་ཡོད་ན་རེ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 ་ལ་སྐུ་རྟེན་རེ་རེ་ལ་ང་ཚོ་དེང་སང་QR code ལབ་ཡ་ཞིག་འདུག་པ། འདི་རེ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 ་བཟོས་ཐུབ་པ་ཡིན་ན་ཨ་ནི་སྟོན་པའི་ཁྲི་ལ་སླེབས་པ་ན་QR code དེ་སི་ཀེན་བྱས་བཞག་པ་ཡིན་ན་མཉེན་ཆས་དེ་མར་ཕབ། ཨ་ནི་QR code སི་ཀེན་བྱས་པ་ཡིན་ན་སྟོན་པའི་སྐོར་ལ་ཡང་སོ་སོ་སྐད་ཡིག་ག་རེ་སྒང་ལ་འགྲེལ་བཤད་དགོས་ཀྱི་ཡོད་པ་ཡིན་ནའི་ཀ་ན་ཌ་ཡིན་ནའི་རེད། ཏ་མིལ་ཡིན་ནའི་རེད། མ་ལ་ཡ་ལི་ཡིན་ནའི་རེད། ཨོ་རི་ཡ་ཡིན་ནའི་རེད། རྒྱ་གར་ནང་ལོགས་སྐད་གང་མང་ཞིག་ནང་ལ་ང་ཚོས་བསྒྱུར་ཐུབ་པ་ཡིན་ན་དེ་ཙམ་གྱིས་ཉན་ཡོད་རེད། ཡང་ན་གཞན་གཅིག་ཕྱི་རྒྱལ་གྱི་སྐད་གང་མང་མང་ཞིག་ནང་བསྒྱུར་ཐུབ་པ་ཡིན་ན་གདམ་ག་བྱས་ཏེ་སོ་སོ་སོའི་གི་ཡུལ་སྐད་ནང་ལོགས་ལ་ཡང་ཨ་ནི་སྐུ་རྟེན་ཚོའི་འགྲེལ་བཤད་ཚོའི་ཉན་ཡོད་པ་བཟོ་འདྲ་ཅིག་བཟོ་ཐུབ་ན་བསམ་ད་ལྟ་ང་ཚོ་བསམ་བློ་ནང་ཡོད། ད་ནི་ཀམ་པུ་ཊར་མཁས་པ་ཚོ་མཉམ་དུ་གོ་བསྡུར་བྱས། ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་སོ་སོ་སོའི་གི་བླ་བརྒྱུད་སོ་སོ་སོའི་གི་ཡང་མཛད་པ་འཕྲིན་ལས་ནས་དེ་ལོ་རྒྱུས་སྙིང་བསྡུས་ཚོ་ཡང་ཕྱོགས་སྒྲིག་བྱེད་དགོས་པ་དེ་ཡང་ལས་ཀ་རྒྱ་ཆེན་པོ་རེད་ཞེས་དེ་ང་ཚོ་ཆོས་རིག་ལས་ཁུངས་བྱེད་དགོས་བསམ་གྱི་ཡོད། ཨ་ནི་གཞིས་ཆགས་སྲ་བརྟན་ལ་ཕན་ཐོགས་ཡ། ད་ང་ཚོ་ལས་ཀ་རྒྱ་ཆེན་པོ་ཅིག་ད་ང་ཚོ་འཆར་གཞི་གཅིག་གཅིག་པོ་མ་རེད། འཆར་གཞི་འདི་གཞིས་ཆགས་ཁོ་རང་སྲ་བརྟན་གནས་ཐུབ་ཡ་ལ་ག་རེ་བྱེད་དགོས་འདུག་ཟེར་ཡ་དེ་ད་གཙོ་བོ་གལ་ཆེ་ཤོས་དེ་སྒྲིག་འཛུགས་གང་མང་མང་ཡོད་རེད། དཔེར་ན་དགོན་སྡེ་ཆེན་པོ་གཅིག་ཡོད་མོན་གྷོ་རུ་དེ་ག་ཞིག་གི་སྲ་བརྟན་གནས་ཐུབ་ཡ་དེ་དགའ་ལྡན་དང་འབྲས་སྤུངས་བརྟེན་ཡོང་གི་ཡོད། ད་ལྟ་ང་ཚོ་འདི་ལ་ཡ་ག་ག་གཟུགས་པོ་ག་ག་ཡོད་པ་ནང་བཞིན་གཅིག་གི་དེ་ག་ཞིག་ཁ་མང་པོ་ཡོད་རེད། ཁ་དེ་ག་མང་པོ་ཡོད་པ་ནང་བཞིན་གཅིག་གི་གྲོད་ཁོག་མང་པོ་ཡོད་རེད། ད་ལྟ་ཉི་མ་རྟག་པར་རྒྱགས་འགྲོ་བ་དེ་ག་མང་པོ། ཨ་ནི་གཟུགས་པོ་ག་ག་མང་པོ་ཡོད་པ་ནང་བཞིན་གཅིག་གི་གོན་ཡ་བྱེད་དགོས་རེད། ཡང་དཔལ་འབྱོར་རིག་པའི་ཐོག་ནས་བལྟས་པ་ཡིན་ན་འདི་ཚང་མ་ལོ་དཔལ་འབྱོར་གྱི་སྐོར་རྒྱག་སྟངས་ཐོག་ནས་ང་ཚོས་ད་མང་པོ་ཅིག་རྒྱ་གར་རང་ལ་བརྟེན་ནས་ཁང་པ་ཞིག་རྒྱག་དགོས་ཡིན་ནའི་ད་འདུ་ཁང་དེ་མང་པོ་ཞིག་བརྒྱབ་ཚར་རེད། ང་ཚོ་ཆེད་ལས་ཆེད་ལས་དེ་འགྲོ་སོང་ཞེ་པོ་ཞིག་བཏང་ཚར་བ་རེད་དེ། བོད་པའི་ནང་ལོགས་ལ་ཡང་ཅིག་རྡོ་འདིང་མཁན་ཡག་པོ་ཅིག་གིས་བཏོན་ཡོང་བ་དང་མི་འདུག་གློག་བཟོ་མཁན་ཡག་པོ་ཅིག་གིས་བཏོན་ཡོང་བ། ཐོག་བཀབ་མཁན་ཡག་པོ་ཅིག་གིས་བཏོན་ཡོང་བ། འདི་ཚང་མ་ང་ཚོ་འཐུས་ཤོར་མང་པོ་རེད། དེ་ད་དེང་སང་ང་ཚོ་ཡོད་སྦག་སྦག་དེ་ལུང་པ་གང་དུ་ད་གཞིས་ཆགས་རེ་རེ་ནང་ཨ་ནི་འཁོར་ལོ་བཞི་ཅན་དེ་མང་མང་འདུག་འདུག་ཡང་བཟོ་བཅོས་རྒྱག་དགོས་ཡིན་ན་རྒྱ་གར་ཙམ་དུ་ན་མ་ཞིག་བོད་པ་བཟོ་མཁན་ཅི་ཡོད། ད་དེ་ཚོ་ཆ་ལ་དེ་ང་ཚོས་རིམ་པས་རིམ་པས་ཀྱི་ལག་རྩལ་དུ་བསླབ་ཡ་དང་དེ་ཚོ་གི་བརྒྱུད་ནས་ཨ་ནི་གཞོན་སྐྱེས་དེ་ཚོ་གཞིས་ཆགས་སོ་སོའི་ནང་ལོགས་གནས་ཐུབ་ཡ་འཚོ་ཐུབ་ཡ། དེ་ཚོའི་ཕྲུ་གུ་ཚོ་དེ་ག་རང་ནང་སྐྱེས་ཨ་ནི་སློབ་གྲྭ་དེ་ག་རང་ནང་འགྲོ་ཐུབ་བྱས་པ་ཡིན་ན་ཨ་ནི་གཞིས་ཆགས་གང་དག་ཅིག་སྐོར་ར་ཞིག་ཐེབས་ཐེབས་ཡ་ཡོད་ཅེ་ན་སྒྲིག་འཛུགས་གང་མང་མང་གཞིས་ཆགས་ནང་གནས་ཐུབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ། སྒྲིག་འཛུགས་གཅིག་ཡོད་པ་ཙམ་གཅིག་གིས་འདི་ལ་འགན་འཁྱེར་མཁན་དགོས་རེད། ལས་ཀ་བྱེད་མཁན་དགོས་རེད། དེ་དུས་ཁོ་ལས་ཀ་བྱེད་མཁན་ཡང་ལས་ཀ་སྤྲད་ཡ་རག་གི་ཡོད་རེད། ཨ་ནི་རྒན་འཁོགས་བདག་སྐྱོང་བྱེད་ཡ་ཚོ་ཡིན་པ་ཡིན་ནའི་ཁ་ཤས་དངུལ་ལེན་ཡིན་དང་ཁ་ཤས་དངུལ་མ་ལེན་ཡིན་ཞིག་ཡོད། དེ་ཚང་མ་མང་པོ་ཅིག་འབྲེལ་བ་ཆགས་བསྡད་ཡོད། དེ་ན་ད་བསམ་བློ་ནང་འཆར་གཞི་མང་པོ་ཅིག་ཡོད། ཡིན་ནའི་དེ་གའི་ཚང་མ་ལོ་ནང་མ་ས་སྟེང་ལ་ཕབ་དགོས་པ་རེད། ད་ད་ལོའི་ལོ་དེ་ང་ཚོ་གང་མང་མང་མཚམས་མཚམས་ཁ་སང་དེ་བ་སྲིད་སྐྱོང་ཞིག་འགྲོ་གི་མི་འདུག་ཟེར་ནས་ཚོར་སྣང་རག་གི་འདུག་ད་ནད་ཡམས་དེ་སྐབས་དེ་ལ་སྲིད་སྐྱོང་ག་པར་རྒྱུགས་བསྡད་པ་ད། ཨ་མི་རི་ཀ་འགྲོ་ནས་མི་ཐུག་ཡ་ཡོད་མ་རེད། ཨ་ནི་བྱེད་མཁན་ཡོད་མ་རེད། འགྲོ་ཡ་དུས་ཚོད་མེད་དུས་ཚང་མ་འགྲོ་གི་མི་འདུག་ཟེར་འདུག་བ། ངས་ཁ་སང་གྲོས་ཚོགས་ལ་ཞུས་ན་མ་འོངས་པར་འགྲོ་དྲག་གི་འདུག་ཟེར་ནས་ཡང་སྐད་རྒྱག་པ་ཡོང་བ་ཟེར། ང་ཚོ་འགྲོ་ཡ་འགྲོ་གི་རེད། ང་ཚོ་འགན་ག་པར་འཁྱེར་དགོས་འདུག་ག་རེ་བྱེད་དགོས་འདུག་ད་ལྟ་ཡིན་ནའི་སྐབས་རེ་ང་ཚོ་ཡར་མར་རྒྱུག་བསྡད་དུས་ཚང་མ་ཁྱི་སྨྱོན་པའི་དེད་ཤ་བཏང་གི་ཡོད་པའི་བཟོ་འདྲ་འགྲོ་བསྡད་ཀྱི་འདུག་ཉི་མ་རེ་རེ་རེ་ལ་ཁ་སང་ཀོ་ལི་གྷལ་ཆ་བཞག་གི་ཡིན་ནའི་ཉི་མ་གཉིས་ནང་ལོགས་གྲོང་སྡེ་གཉིས་ས་གཉིས་སྐོར་ར་བརྒྱབ་རེད། དགོན་སྡེ་ཁག་བརྒྱད་མཆོད་མཇལ་ཞུས་རེད། ཚང་མ་རེ་རེ་རེ་བལྟས་པ་རེད། ད་དེ་ནང་བཞིན་ས་གནས་ཚང་མ་ལ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་འགྲོ་དགོས་ཡག་རྒྱུ་མཚན་དེ་ག་རེ་ཟེར་ན། ད་གང་མགྱོགས་མགྱོགས་ཅིག་མི་མང་གི་དཀའ་ངལ་དང་བདེ་བ་སྡུག་བསྔལ་དེ་ཤེས་པ་ཡིན་ན། དེ་གས་ཚང་མ་ལ་ཡར་སྤུངས་བྱས། མ་འོངས་པའི་ལོ་3་གྱི་འཆར་གཞི་བཟོ་ཡ་འདི་ལ་ཡང་ཕན་ཐོགས་རོགས་བྱེད་ན་བསམ་ནས། ད་ལྟ་ཕྱི་ཟླ་7་པ་8་པ་དེ་མང་ཆེ་བ་ཅིག་དུས་ཚོད་དང་རྡ་རམ་ས་ལ་བཏང་ཐུབ་པ་ཡིན་ན། ཨ་ནི་ལྷན་ཁང་སོ་སོ་སོའི་ནང་སྲིད་ཀྱི་ཆ་ཚང་ཅིག་ཡར་བསྡུས་བསྡད་ཡོད་རེད། འཕྲོད་བསྟེན་ཡིན་ན་ད་འཕྲོད་བསྟེན་གྱི་ནང་དོན་ཆ་ཚང་ཅིག་ངས་ཤེས་མ་རེད། ག་ས་ང་འཕྲོད་བསྟེན་ལ་ཡང་དམིགས་བསལ་གྱི་སློབ་སྦྱོང་བྱས་ཡོད་མེད་དུས་ཙམ་པ། སྡེ་བ་ཕྱིན་པ་ཡིན་ན་ཁང་པ་དུ་ལྟ་ལྟ་བྱས་པ་ཡོང་མ་རེད། ད་འཕྲོད་བསྟེན་གྱི་ཆ་ལག་ཆ་ཚང་ཅིག་མཐུན་རྐྱེན་ཆ་ཚང་ཅིག་ཚང་གི་འདུག་ཚང་གི་མི་འདུག་ས་གནས་ཀྱི་གནས་བབ་ལ་དཔག་པའི་དེ་ཚོ་ཞིབ་འཇུག་བྱས། འཕྲོད་བསྟེན་ལས་ཁུངས་རང་ནས་མི་བཏང་། ཨ་ནི་ཆོས་རིག་ལས་ཁུངས་ག་ཚོད་མི་བཏང་། ཆོས་རིག་ལས་ཁུངས་མི་བཏང་བྱས། ཨ་ནི་ཞིབ་འཇུག་བྱས་བཏང་བ་ཡིན། ཨ་ནི་ཤེས་རིག་ཁོ་རང་ཚོ་བྱེད་ཀྱི་ཡིན་ཟེར་གྱི་འདུག་དེ་ནང་བཞིན་བདེ་སྲུང་དང་ཕྱི་དྲིལ་ཁོ་རང་ཚོ་བྱེད་དགོས་རེད། དེ་གའི་དེ་གཞི་བཞག་པའི་ཐོག་ནས་ང་ཚོ་ལ་ཡང་འགན་འཁུར་བཞིན་ཡོད། 2026་བར་དུ་རེད། དེ་ཡིན་དུས་2026་ནང་ལོགས་ལ་ཡང་ད་འཆར་གཞི་ག་རེ་གང་སྒྲིག་དགོས་འདུག་དེ་གའི་ཚད་དང་ལྡན་པ་ཅིག་སྒྲིག་ཐུབ་པའི་རེ་བ་ཅིག་གི་ཐོག་ནས་འདུག་སེ་རྒྱུགས་བསྡད་ཀྱི་ཡོད། ཨ་ནི་མ་འོངས་པ་བཅར་བའི་སྐབས་ལ་ཡང་ཏོག་ཙམ་ཅིག་དུས་ཚོད་བྱུང་བ་འདྲ་ཞིག་ན། ཨ་ནི་ང་ཚོ་སྦྱང་བཤད་བྱས་ཡིན་ནའི་རེད། གོ་བསྡུར་བྱས་ཡིན་ནའི་རེད། གང་ཅིའི་ཐོག་ལ་ཡང་དུས་ཚོད་ཏོག་ཙམ་ལྷོད་པ་ཡོང་ཡག་རེ་བ་རྒྱག་གི་ཡོད། ཨ་ནི་དེ་རིང་ཉི་མ་15་ནང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཚང་མ་ལོག་སྐོར་ར་ཞིག་རྒྱག་དགོས་པ་རེད། ཨ་ནི་ད་རེས་13་རྡ་རམ་ས་ལ་ཡང་མ་འབྱོར་ན་ཡང་ཡ་གིའི་ལས་རིམ་བང་བསྒྲིགས་བཞག་ཡོད་རེད། ཨ་ནི་ཉི་མ་གཉིས་ལས་ཕྱེད་ཀ་ཡ་གིའི་ལས་ཀ་བྱས་ཡང་ཨ་མི་རི་ཀ་ཕར་ཐོན་དགོས་རེད། ལས་བྱེད་ཚང་མ་ད་ལྟའི་དུས་ཚོད་དེ་ཏོག་ཙམ་བྱ་ལ་འདྲ་ཞིག་འདུག་དེ་ཡིན་ཙང་ཨ་ནི་དུས་ཚོད་འདང་ངེས་ཤིག་བྱས་ནས་བཏང་ཐུབ་ཀྱི་འདུག་དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན། ཨ་ནི་དེ་རིང་དེ་རིན་པོ་ཆེ་རྣམ་པ་དབུས་པའི་གི་ཨ་ནི་དེ་ད་གདན་ས་ཆེན་པོ་འབྲས་སྤུངས་པའི་གི་ཨ་ནི་འདུས་མང་ཡོངས་ལ་ཡང་མཇལ་གོ་སྐབས་དང་། ཨ་ནི་བཀའ་ཤག་སྐབས་16་གི་བསམ་ཚུལ་ག་རེ་ཡོད་དེ་གའི་ཞུ་ཡའི་གོ་སྐབས་བྱུང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བྱས་ནས་འགྲོ་ཡ་ཡིན། ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། སོ་སོ་སོའི་ལས་ཀ་དེ་ལྷག་བསམ་རྣམ་དག་ཐོག་ནས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བྱིན་རླབས་དང་ཨ་ནི་གཟིགས་པ་དེ་ཡོད་ཡོད་པ་རེད། ད་ལྟའི་གནས་སྐབས་འདྲ་བོ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་གཟིགས་པ་ཡག་ཐག་ཆོད་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཟིགས་པ་ཡག་པོ་ཡོད་ཟེར་དུས་ཙམ་པ་ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་གྲོགས་བྱེད་མཁན་དེ་ཡོད་ཡོད་པ་འདྲ་བོ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ད་ལྟ་བར་དུ་ལས་ཀ་བྱེད་དུས་ཙམ་པ་ལ་བ་ཏིག་ཙམ་འགྲིག་མ་འགྲིག་གནས་སྟངས་འདྲ་བོ་བྱུང་དུས་ཙམ་པ་ཡང་རང་བཞིན་གྱིས་ཅིག་འགྲིག་འགྲོ་མཁན་དེ་ཡོང་གི་འདུག་ལྷ་ཆོས་སྐྱོང་སྲུང་མའི་གྲོགས་བྱེད་མཁན་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། སོ་སོའི་གི་ལས་ཀ་མང་པོ་བྱས་པའི་སྐབས་ལ་ཕྲན་བུ་ཕྲན་བུ་ནོར་སྲིད་པ་རེད། དེ་འདྲའི་དངོས་གནས་ནོར་ཡོད་ན་དགོངས་དག་ཞུ་ཡ་འདོད་པ་ཡོད། ཡང་ནོར་མེད་པ་ཅིག་ལ་ཁྱོད་ནོར་བཞག་ཟེར་ནས་ཨུ་ཚུགས་རྒྱབ་ནས་བཤད་ཡོང་དེ་ཚོ་ངས་འགྲིག་གི་མ་རེད་པ། འོ་འདུག་བྱས་བྱས་འགྲོ་བསྡད་ཀྱི་ཡོད། བྱས་ཙང་བླ་མའི་གི་ཐུགས་རྗེ་བྱིན་རླབས་དང་གཟིགས་པ་ཡོད་པ་བྱས། ལྷ་ཆོས་སྐྱོང་སྲུང་མའི་གྲོགས་བྱེད་མཁན་ཡོད་པ་བྱས། སོ་སོ་སོའི་ལྷག་བསམ་རྣམ་དག་གི་ཐོག་ནས་ལས་ཀ་བྱེད་ཡ་གི་འདུན་པ་འདི་ཆོད་སེམས་འདི་བརྟན་པོ་བྱས་ཡིན། ཨ་ནི་རྣམ་པ་ཚོ་ངོས་ནས་དུས་ནམ་ཏོག་ཙམ་ཅིག་བྱེད་རོགས་བྱེད། ང་ཚོ་ཅིག་ཆོས་པ་དང་ཆོས་བརྒྱུད་དང་དེ་འདྲའི་གི་གནས་ཚུལ་ཆུང་ཆུང་ཡོད་ཕར་འཐེན་ཚུར་འཐེན་བྱས་ནས་དགེ་མཚན་སུ་ལ་འདུག་འདི་ཚང་མ་གཟིགས་དགོས་པ་དང་། རྣམ་པ་ཚོ་གཞུང་ཆེན་པོ་གཟིགས་མཁན་ཡིན་ཟེར་བ་རེད། གཞུང་ཆེན་པོ་གཟིགས་མཁན་གྱི་ཆབ་སྲིད་ཀྱི་གནད་དོན་ཆུང་ཆུང་དེ་འདྲ་མགོ་མ་ཚོས་རྩ་བ་ཉིད་ནས་ཡོད་མ་རེད། མགོ་མ་ཚོས། དེ་ཚོ་ལ་ཏོག་ཙམ་རིག་པ་སྒྲིམ་གནང་བ་རེད་བྱས་པ་ཡིན་ན། རྩ་བའི་ཆོས་ཕྱོགས་གལ་ཆེ་བ་རེད། ཆབ་སྲིད་འདི་དེ་འདྲའི་གི་གནས་སྟངས་གཞན་པ་ཞིག་རེད་དེ། ཡིན་ནའི་དེའི་སྐོར་ལ་ཡང་དགོངས་པ་ཏོག་ཙམ་བཞེས་ནས་ངས་འདི་འདྲའི་ཞིག་བྱས་པ་ཡིན་ན་སུ་ལ་ཕན་ས་རེད། སུ་ལ་ཕན་